ཨོ་ལགས་སོ། ད་དགེ་ལེགས་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན། ཆོས་བཞིན་སྤྱོད་པའི་ཐོས་བསམ་སྒོམ་པ་ཡིས། ངེས་དོན་བཤད་སྒྲུབ་བསྟན་པ་སྤེལ་མཛད་པ། ལེགས་བཤད་སྨྲ་བའི་ཉི་མར་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་ཚིག་གིས་མདུན་བསུས་ནས། དེ་ནས་དེ་རིང་གི་སྐབས་འདིར། དེ་ནས་ད་དམིགས་བསལ་གྱི་དེ་ནས་ད་རང་རེ་རྣམས་ཀྱི་དེ་གི་ཁྱབ་བདག་འཁོར་ལོའི་མགོན་པོ། དེ་ནས་མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། དེ་ནས་ཨ་རིག་མཁན་ཆེན་ད་པདྨ་ཚེ་དབང་ལྷུན་གྲུབ་དཔལ་བཟང་པོ་མཆོག་དེ་ནས་དགོངས་པ་ཆོས་དབྱིངས་སུ་བསྡུས་པའི་དུས་ཆེན་དང་འབྲེལ་བའི་ཐོག་ནས། དེ་ནས་ད་གླེང་མོལ་ཞུ་ཡ་དེ་འདྲ་ཞིག་ཡིན། དེ་ཡང་སྤྱིར་བཏང་གི་སྔོན་ཆད་དེ་གི་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གིས་ད་གནས་གཞན་དུ་སྐྱེས་པ་ལས་ས་ཆ་འདིར་འཆི་བ་དགའ་གསུངས་ས། དེ་འདྲའི་གི་དེ་གི་ད་ཁྱད་དུ་འཕགས་པའི་དཔལ་གྱི་གསང་བའི་དང་། འོ་དཔལ་གྱི་གསང་བའི་མཆིམས་ཕུ་དང་འབྲེལ་བའི་གནས་ཁྱད་པར་ཅན་ཞིག་ཏུ། ད་ཡབ་རྗེ་མཁན་ཆེན་བླ་མ་མཆོག་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ནས། དེ་ནས་དེ་བགྲང་བྱ་མང་པོ་ཞིག་འདས་པའི་དེ་རིང་དེ་ལ་ཡང་བསྐྱར་ཡང་ང་ཚོ་གི་ད་བློ་བཏགས་པ་བཞིན་དུ། དེ་ནས་ད་དོན་དམ་ངེས་པའི་བླ་མ་དེ་རང་སོ་སོ་གི་ནང་སེམས་ཀྱི་གནས་ལུགས་ཀྱི་གཉུག་མའི་གཤིས་སུ་ཡོད་པ་ཅིག་ཡིན་ན་ཡང་། ད་ཅིག་མཚོན་པ་རྟགས་ཀྱི་བླ་མ་ཟེར་བ་དེ་ཁོ་རང་གི་དེ་གི་འཇིག་རྟེན་གྱི་ཆོས་ཉིད་དང་བསྟུན་ནས། དེ་ནས་དེ་གི་གཤེགས་པ་དང་བཞུད་པ་ལ་སོགས་པའི་ཚུལ་བསྟན་པ་ཡིན་དུས། འོ་དེ་དག་ལ་ང་ཚོ་གི་ཡང་ཅིག་སྣང་ཚུལ་དང་མཐུན་པའི་བླ་མ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་རྣམ་ཐར་ཆེ་བ་ལ་སོགས་པ་དང་འབྲེལ་བའི་དེ་ནས་བཀའ་མོལ་རེ་ཞུ་ཡ་བཏང་ན་དེ་འདྲ་ཡིན་ན། ད་ཁོང་རྣམ་པ་ཡིན་ན་ས་ཆེན་པོ་ལ་གནས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་དུས། དེ་ཅིག་མཐོང་ཐོས་དྲན་རེག་གི་སྐྱེ་བོ་ཚང་མ་ལ་ཡང་དེ་ཐར་པའི་ས་བོན་བསྐྲུན་པ་དང་ནི། དེ་ནས་དེ་གི་དོན་ཆེན་པོ་དང་ལྡན་པ་ཡིན་པ་འདི་ད་རྡོ་རྗེ་ལུང་གིས་གྲུབ་པ་ཞིག་རེད། ད་ཡིན་ན་ཡང་ང་ཚོའི་འཇིག་རྟེན་ལ་ཅིག་ཏུ་ཁ་དཔེ་ཞིག་ཟེར་ན་འདྲ། རྫ་དཔལ་སྤྲུལ་གྱི་གསུང་ཞིག་ལ། ལྷ་ཆོས་ལ་ཤེས་གལ་ཆེ། མི་ཆོས་ལ་དེ་གི་གོམས་གལ་ཆེ། དེ་གི་ལོ་རྒྱུས་ལ་ཞིབ་གལ་ཆེ་ཟེར་བ་ནང་བཞིན་གྱི། དེ་ནི་ང་ཚོ་གི་གལ་འགངས་ཆེན་པོ་གི་ཐོག་ནས་བརྗོད་གཞི་འདི་དག་གི་ཐོག་ནས་གླེང་དགོས་ཀྱི་ཡོད་ན། སྤྱིར་བཏང་གི་མཁས་པ་ཡིན་པ་དང་མིན་པ། དེ་འདྲའི་གི་སྐད་ཆ་ཞིག་མ་ཡིན་པར་དོན་གྱི་དེ་ནི་དེ་བརྗོད་གཞི་དང་འབྲེལ་བ་ཡོད་པའི་དེ་གི་མི་སྣ་གལ་ཆེན་པོ་དེ་ཚོ་ལ་དེ་གི་གླེང་མོལ་བྱེད་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། དེ་ཡིན་དུས་ད་ཐེངས་ང་ཚོ་གི་ད་རོང་ཟོམ་བརྙན་འཕྲིན་གི་བརྒྱུད་ལམ་འདིའི་ཐོག་ཏུ་དེ་ནི་ད་མཁན་ཆེན་བླ་མ་རིན་པོ་ཆེ་གི་དེ་གི་དེ་ཐུགས་སྲས་བུ་ཆེན། དེ་ནི་དེ་མཁན་རིན་པོ་ཆེ་ཆོས་དགའ། མཁས་དབང་ཆོས་དགའ། རྫོགས་ཆེན་མཁན་པོ་ཆོས་དགའ། ད་ང་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་དེ་གི་མཚན་གྱི་རྣམ་གྲངས་འབོད་ཚུལ་མང་པོ་ཞིག་ཡོད་རེད། ཁོང་ལྟ་བུ་ཞིག་ཡིན་ན་སྤྱིར་བཏང་གི་ཁོང་ད་ཅིག་གནའ་དེང་གི་རིག་གནས་ཡོངས་རྫོགས་ལ་མཁས་པ་དེ་འདྲ་རེད། དེ་བཞིན་དུ་ནི་ད་ཅིག་དེ་གི་ཁྱད་པར་དུ་ནི་ད་མཁན་ཆེན་བླ་མ་རིན་པོ་ཆེ་གི་སྔོན་ཆད་ཀྱི་དེ་གི་ད་ཅིག་སློབ་མ་རྙིང་པ་རྒན་པ་དེ་འདྲའི་གི་དེ་གི་ད་ལོ་གི་ལག་སྐྱེས་ཟེར་བ་ང་ཚོ་འབྲོག་པ་གི་བཤད་སྟངས་ནང་བཞིན་བྱས་ནས་ཡར་འཚར་ལོངས་ཡོང་བ་དེ་གི་དེ་འདྲའི་གི་དེ་གི་སློབ་མ་ཡིན་དུས། ད་ཁོང་ལ་བརྟེན་ནས་ཨ་ནི་ང་ཚོ་གི་མཉམ་དུ་བླ་མ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྣམ་ཐར་གྱི་ཆ་ཤས་ངེས་ཅན་ཞིག་ལ་དེ་རིང་དུས་ཡུན་ཐུང་ཐུང་གི་གླེང་མོལ་ཅིག་ཞུ་གི་ཡིན། དེ་རེད། དེ་འདྲ་ཡིན་དུས་ད་ཐོག་མར་མཁན་རིན་པོ་ཆེ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། འོ་བཀའ་དྲིན་ཆེ། དེ་ནས་ད་དེའི་གཞུག་ལ་དེ་རིང་ང་ཚོ་གི་ད་ཅིག་དྲི་བ་དྲིས་ལན་གྱི་ཚུལ་དུ། དེ་ནས་དེང་སང་གི་མི་ཚང་མ་དེ་འདྲའི་རེད། ད་ཅིག་ཧ་ཅང་མང་དྲགས་ན་ཡང་ཚང་མ་གི་ཅིག་ལྟ་མཁན་མེད་པ་འདྲ་བོ། ཡང་མི་གཅིག་རྐྱང་པ་གི་ཅིག་ཕར་ཅིག་བཤད་གི་བསྡད་ན་ཡང་དེ་འདྲ་ཡིན་དུས། ད་དེང་སང་གི་མིའི་གི་བརྒྱུད་ལམ་འདིའི་ཐོག་ལ་ཕྱོགས་གཅིག་ནས་སྟབས་བདེ་བོ་རེད། དྲ་ལམ་འདི་ཚོ་བརྒྱུད་ནས་ཡང་ང་ཚོ་གི་ཅིག་དོན་སྙིང་ལྡན་པའི་དེ་གི་དེ་ད་བཀའ་མོལ་དང་སྐད་ཆ་དེ་འདྲའི་ཞིག་བཤད་ཐུབ་པ་ཡིན་ན་ཡང་མང་པོ་ཞིག་ལ་ཕན་ཐོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གི་ད་ང་ཚོ་གི་དེ་རིང་བརྒྱུད་ལམ་འདི་བརྒྱུད་ནས་དེ་ནས་ད་ལྟ་གི་གོང་དུ་ཞུས་པའི་བརྗོད་གཞི་འདིའི་ཐོག་ཏུ་གླེང་མོལ་བྱེད་ཡ་ལ། ད་ཐོག་མར་སྤྱིར་བཏང་གི་ཡིན་ན་ད་མཁན་ཆེན་བླ་མ་རིན་པོ་ཆེ་དེ་སྤྱིར་ས་དགེ་བཀའ་རྙིང་གི་ད་ཅིག་དེ་དེང་སང་ད་ཉེ་བའི་དུས་རབས་ཀྱི་ནང་ལ་ཟེར་ན་འདྲ། དུས་རབས་20་ཐམ་པ་གི་མཇུག་གི་དུས་རབས་འདིའི་ནང་ལ་ད་བོད་གངས་རིའི་ལྗོངས་ལ་ཡོངས་སུ་གྲགས་པ་དེ་གི་མཁས་བཙུན་བཟང་གསུམ་དང་དེ་འདྲའི་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཞིག་ཆགས་ཀྱི་ཡོད་རེད། ད་ཁྱད་པར་དུ་དེ་ནས་བསྟན་པ་ཡང་དར་ཟེར་ན་འདྲ་འདྲ། ད་ལོ་རབས་70་པའི་མཇུག་ནས་གངས་ལྗོངས་བསྟན་པ་ཡང་དར་གྱི་དུས་ཀྱི་དེ་གི་དེ་སྔ་འགྱུར་རྙིང་མ་དང་དེ་བཞིན་དུ་ནི་འགྲོ་མགོན་བཀའ་བརྒྱུད་དཔལ་ལྡན་ས་སྐྱ་གཙོ་བོར་གྱུར་པའི་དེ་གི་གྲུབ་མཐའ་རིས་མེད་ལ་ཁྱད་པར་དུ་དེ་གི་ད་ཆོས་དང་རིག་གནས་གཉིས་ཆར་ལ་ཧ་ཅང་བཀའ་དྲིན་ཆེན་པོ་བསྐྱངས་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཐོག་མར་ང་ཚོ་འདིའི་ནང་ནས་སྤྱིར་བཏང་གི་ད་མཁན་རིན་པོ་ཆེ་འདྲ་བོ་ཡིན་ན་འཁྲུངས་ས་དེ་ཞིང་སྡེ་ཉི་མ་རྫ་ཆུ་ཁ། དེ་ནས་ད་དེ་གི་རྫ་དཔལ་སྤྲུལ་དང་འཇམ་མགོན་མི་ཕམ་རས་ལ་སོགས་པའི་དེ་གི་དེ་འཁྲུངས་ས་དང་གདན་ས་དང་འདབས་འབྲེལ་དུ་ཡོད་པའི་ད་རྫ་དེ་གི་དེ་ ག་རེ་ཟེར་གི་དེ་གི་ཨ་རིག་རྫ་སྡེ་བ་གི་ནང་ལ་འཁྲུངས་རྒྱུ་དང་། རྩ་བའི་ཆ་ནས་ཡིན་ན་ཁོང་དེ་གི་རྫ་ཕུ་གུང་དགོན་པ་ནས་ཡིན་པ། དེ་བཞིན་དུ་ཁོང་གི་རྩ་བའི་བླ་མ་ཡིན་ན་ཡང་ད་གཙོ་བོ་བ་ཐུར་མཁན་པོ་ཐུབ་དགའ་དང་། དེ་བཞིན་དུ་ད་ལྟ་རྫ་རྒྱུད་མཁན་པོ་རྣམ་འཇུག་ལ་སོགས་པ་ཡིན་པ། རྫ་རྒྱུད་དེ་གི་དཔལ་སྤྲུལ་རྣམ་འཇུག་ལ་སོགས་པ་ཡིན་པ། ཁྱད་པར་དུ་ད་དེ་གི་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་དང་། དེའི་ནང་བཞིན་གཅིག་དེ་གི་དེ་མཁན་པོ་ཆོས་ཆུ་ཟུར་ལྟ་མཁན་ཆེན་དེ་གི་དེ་ཞབས་དྲུང་རྣལ་འབྱོར་གྱི་དབང་ཕྱུག་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་ལ་སོགས་པ་དང་། དེ་ནི་སློབ་གྲོགས་ཡིན་པ་ད་ཀུན་མཁྱེན་བོད་པ་སྤྲུལ་སྐུ་ལ་སོགས་པ་མང་པོ་ཞིག་གི་སློབ་མ་ཡིན་པ་ལ་སོགས་པ་ཁོང་གི་རྣམ་ཐར་རྒྱས་པ་ཡོད་པ་དེ་དག་གི་ནང་ན་ཡོད་པ་ལྟར་དུ་རེད། ད་སྐབས་འདིར་གཙོ་བོ་དེ་དེ་རིང་ནི་ད་དེ་མཁན་པོ་ཆོས་དགའ་ཚང་ཁྱེད་ཀྱི་དེ་གི་ད་འབྲེལ་ཡོད་ཀྱི་ཐོག་ནས་ཁྱེད་རང་རང་གི་དངོས་སུ་ད་མཐོང་ཐོས་མྱོང་གསུམ་ཟེར་ན་འདྲ་འདྲ་དངོས་ཡོད་ཀྱི་ཐོག་ནས་དེ་ག་རེ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་བཀའ་འདྲི་དེ་ཞུ་གི་ཡོད། ང་འདི་ད་དེ་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་རྫ་ཚེ་རིང་བཀྲ་ཤིས་ཡིན་ཟེར་ཞུ་གི་ཡོད། དེ་ནས་ད་ཐོག་མར་དྲི་བ་དང་པོ་དེ། ད་ཁྱེད་དང་པོ་དེ་གི་ད་མཁན་རིན་པོ་ཆེ་དང་མཇལ་ཡག་གི་དུས་ཚོད་དེ་ག་དུས་རེད། དེའི་སྐབས་སུ་ད་ཁྱེད་རང་གི་ཅིག་ཐུགས་ལ་ད་མཁན་རིན་པོ་ཆེ་གི་ཅིག་བཞུགས་སྟངས་དང་ཆོས་གསུང་སྟངས་དང་། དེ་བཞིན་དུ་ནི་དེ་གི་ཅིག་འཁོར་སློབ་ཀྱི་གནས་སྟངས་ལ་སོགས་པ་ག་འདྲ་ཅིག་ཡོད་ད་རེད། དེའི་ཐོག་ལ་ཁྱེད་ཅིག་གསུང་རོགས་གྱིས། ཨོ་སྐུ་གཟུགས་ཞབས་པད་བརྟན། བཀའ་དྲིན་ཆེ། དེ་ནས་སྐྱབས་རྗེ་ཆོས་ཀྱི་རྒྱལ་པོ་ད་མཁན་ཆེན་པདྨ་ཚེ་དབང་རིན་པོ་ཆེ་གི་རྣམ་ཐར་ཟེར་ན་འདྲ། ད་དེ་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་ཚང་མ་ད་བསམ་གྱིས་མི་ཁྱབ་པ་རེད། སྔ་མ་ཡིན་ན་ཁོང་གི་སྐུ་མདུན་ནས་ད་བོད་ཀྱི་གོ་རིག་དང་གོ་བདུན། དེ་ནས་གོ་བརྒྱད་དེ་འདྲ་གསུམ་གི་ད་ལོ་གསུམ་ཚར་ཡི་དང་ཁོང་ལ་བཀའ་འདྲི་ཞུས་ནས་ཁོང་གི་རྣམ་ཐར་དེ་ཚོ་དེ་འདྲ་ཞུས་ནས་ཐོ་བརྒྱབ་ནས་དེ་འདྲ་བཟོས་ལེ་ཡིན། དེ་སྐབས་ལ་ད་ཁོང་གི་ཅི་ཟེར་གི་མཛད་པ་འཕྲིན་ལས་ཁ་ཤས་ཅིག་ཧ་གོ་སོང་། ད་རྒྱ་ཆེན་པོ་དུ་གསུང་རོགས་བཟོ་གི་མི་འདུག་དེ་ཁ་ཤས་ཧ་གོ་སོང་། ད་ང་རང་ཡིན་ན་82་ཡིན་དང་83་ཡིན་དེ་ཏན་ཏན་མི་ཤེས་གི།83་ཡིན་མིན་འདྲ་ཅིག་དེ་འདྲ་ཅིག་ལ་ང་ཕྱིར་སོང་གི་དེ་ནས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ལ་ཡར་ཞུགས་ནས་ཡིན་ན་ལ། སྐབས་དེ་དུས་དེ་ནས་བླ་མ་དགེ་བའི་བཤེས་གཉེན་མང་པོ་གྲངས་མང་ཅིག་གདན་འདྲེན་ཞུས་ཡོད་རེད། དེ་ནས་འདི་གི་ས་དགེ་བཀའ་རྙིང་གི་ད་དངོས་གནས་མཁས་པ་དང་དེ་འདྲ་གི་ད་མཁན་པོ་མང་པོ་ཅིག་གདན་འདྲེན་ཞུས་ཡོད་རེད། དེ་དུས་དེ་ནས་ང་དེ་ནང་ལ་ཡར་ཞུགས་རྒྱུ་བཟོ་ནས་ང་གི་བླ་མ་ཨ་ཐུར་ཟེར་མི་ཆོག་དེ་ངའི་བླ་མ་ད་ལོ་མང་པོ་བཀའ་དྲིན་ཤིན་ཏུ་ཆེན་པོ་བླ་མ། བླ་མ་ཨ་ཐུར་གི་ད་ཡིན་ན་འགྲོ། བླ་མ་ཅིག་ང་གཉིས་རྩ་ཁ་འགྲོ། བླ་མ་སུ་དགའ་ས་རེད་ཟེར་གསུངས་ལ་ཡིན། དེ་འགྲོ་ནས་དུས་དེ་ན་དེ་ནས་ཕྱིར་སོང་ཡང་དེ་དུས་གུར་རྒྱག་མ་གཏོགས་ཆེ་ཟེར་གི་ཁང་པ་དེ་འདྲ་བྱེད་ཡོད་ལེ་མ་རེད། གུར་རྒྱག་ཡོད་ཡོད་རེད། གུར་རྒྱག་ཡོད་དུས་གུར་དེ་ཚོ་ཆེ་ཟེར་གི་ཏི་པོག་གུར་ཟེར་ཡོད་རེད། ང་ཚོ་སྐད་ལ་ཏི་པོག་གུར་ཟེར། རས་མཐུག་པོ་གུར་རྒྱག་ཡོད་ས་དེ་འདྲ་ཡོད་རེད། དེ་འདྲ་ཅིག་ག་ལ་སོང་ལ་ཡིན། དེ་ནས་ཁྱེད་བླ་མ་འདི་འདྲ་ཁྱེད་མཇལ་མ་སོང་། དེ་འདྲ་བླ་མ་འདི་མཁན་པོ་ཚོ་རྩ་ཆེན་པོ་དེ་འདྲ་མཇལ་མ་སོང་། དེ་ནས་ཕྱི་ལོགས་ནས་འགྲོ་འདི་དུས་མ་ཎི་ཆོས་ར་དེ་མ་ཎི་སྐོར་ར་འོ་ས་དེ་ན་བླ་མ་ཅིག་དང་ར་ཅན་ཅིག་གཟུགས་ཆུང་ཆུང་ཅན་ཅིག་འཛིན་སྟངས་ཁུར་འདུག་མཁན་ཅིག་འདུག་དེ་ཟེར་འདི་བླ་མ་འདི་ཅན་གོ་དེ་ཟེར་འདི་བླ་མ་འདི་མ་འདྲ་བ་ཞིག་འདུག་ང་གཉིས་ཀྱིས་དྲི་དགོས་ཟེར། དེ་ཁྱོད་སུ་ཡིན་ཟེར་ཨ་ཐུར་གི་ཁོང་ལ་དྲིས་སོང་། ཁྱེད་སུ་ཡིན་ཟེར་ནས། ད་འབྲོག་སྐད་རྒྱག་འདི་ངས་ཞེ་དྲག་མི་གོ་གི། འབྲོག་སྐད་རྒྱག་འདུག་འདི་ཁོང་དེ་ནས་ཀྱང་བན་ཚེ་ཡིན་ཟེར་ཡིན་འདི། རྫ་ཞིག་ཁ་ནས་ཡིན་ཟེར་དེ་འདྲ་གསུངས་ཤིག་དེ་ཟེར། དེ་ནས་ཁྱེད་འདི་ན་དགེ་རྒན་ཡིན་པས་དེ་འདྲ་ཞུས་དང་དགེ་རྒན་ཟེར། དེ་འདི་འདི་རང་སློབ་གྲྭ་ཞུགས་ལ་ཁྱེད་ཅན་གོ་དེ་ནས་ཁྱེད་ཟེར་ཁྱེད་ཟེར་གི་རེད། ད་ཐུགས་ཁུར་གནང་རོགས་ཟེར་འདྲ་འདྲ་ཅིག་ད་ཕ་ཁྱེད་ཟེར་རེ་བ་དེ་འདྲ་ཞུས་སོང་། དེ་ནས་བཟུང་སྟེ་བླ་མ་སྐུ་མདུན་ལ་ད་བཅར་འདྲི་བྱུང་ལ་རེད། དེ་དུས་བླ་མ་དེ་འབྲོག་སྐད་རེད་ཞེ་དྲག་མི་གོ་གི། ད་དང་པོ་ཁོང་སྐུ་མདུན་ནས་དེ་འདྲ་བཟོ་ཆོས་ཞུ་དུས་ཀ་རང་ལ་ང་ཚོ་མཁན་པོ་ཤེས་རབ་བཟང་པོ་དང་གཡག་ཟེ་སྤྲུལ་སྐུ་ཟེར་འདྲ་དེ་འདྲ་ང་ཚོ་ཁ་ཤས་ཀྱིས་ནི་སྤྱོད་འཇུག་ཞུས་ལ་དེ་ཞབས་གྲྭ་བོར་ས་རང་འགྲོ་ཟེར་འཇུག་ང་ཚོ་སྤྱོད་འཇུག་དེ་འདྲ་ཞུས་ལ་དེ་སྤྱོད་འཇུག་ཞུ་དུས་དེ་ན་འབྲོག་སྐད་མི་གོ་ནི་རེད་ལེ། དེ་ནས་ཤེས་རབ་བཟང་པོ་གིས་ཚུར་སྐད་སྒྱུར་བཟོས་པ་ནང་བཞིན་བཟོས་ནས་སྤྱོད་འཇུག་དེ་མ་འདི་འདྲ་བཟོ་ཡོད་རེད། ད་སྤྱོད་འཇུག་མཆན་འགྲེལ་དེ་དེ་འདྲ་ཞུས་རེད། དེ་བཟོ་དུས་དེ་ན་ལ་ད་ཁོང་གིས་མ་གསུངས་འདུག་དུས་དེ་ན་ལ་བཀའ་མོལ་གསུངས་འདུག་ད་དགའ་བཞིན་སྤྲོ་བཞིན་དུ་དེ་ཆོས་དྲང་མོ་གསུངས་ལེ་རེད། དགའ་བཞིན་སྤྲོ་བཞིན་དུ་གསུངས། དེ་ལ་ད་མཁན་པོ་ཕན་ཚུན་ཆོས་གསུང་སྟངས་དེ་མ་འདྲ་བ་ཧ་ལས་པ་དྲང་མོ་རེད། དེ་ནས་ངོ་མ་ཁྱེད་ཀྱིས་ཡང་བྲིས་ན་ཡང་ཟབ་ཏུ་འགྲོ་བ། ཡང་འགྲེལ་བཤད་བརྒྱབ་ན་རྒྱ་ཆེ་རུ་འགྲོ་བ་དེ་འདྲ་རེད། ད་ཁོང་གིས་འགྲེལ་བཤད་དེ་འདྲ་རྒྱག་དུས་སྤྱོད་འཇུག་གི་མཆན་དང་ད་མཚན་དེ་ཚོ་ཐམས་ཅད་ཡང་ངས་ཞིབ་པོ་ཅིག་འགྲེལ་སོང་དུས་ཧ་ལས་པ་ཅིག་རྒྱ་ཆེན་པོ་འགྲེལ་སོང་། ངས་ལྡེབ་མ་ཁ་ཤས་ཤིག་འགྲོ་ཚར་བ་དང་ལྡེབ་མ་བཞི་ལྔ་ཞིག་འགྲོ་ཚར་བ་ཟེར་དེ་སོང་དུས་ལྡེབ་མ་ངོ་ལས་གཅིག་མ་གཏོགས་འགྲོ་མི་འདུག་རེད། ལགས་སོ། ཉི་མ་ཁ་དེ་འདྲ་རེད། དེ་མཁན་པོ་པན་ཚེ་རིན་པོ་ཐོག་མ་མཇལ་དུས་དེ་འདྲ་སུ་མཇལ་སོང་། དེ་ནས་བཟུང་སྟེ་དེ་ནས་ཁོང་ལ་ཅི་ཟེར་གི་རེད། ཨ་ཐུག་འདི་ལ་དད་པ་བཟོས་ན་ད་ཡག་པོ་འདུག་ སུ་ང་རང་གི་དོན་རྗེས་མ་ཐག་བླ་མ་ཅི་ཟེར་གི་རེད་གོ། ཐུགས་གཤིས་འཇམ་པོ་གད་མོ་ཤོར་འདུག་མཁན་འཛུམ་ཁུར་འདུག་མཁན་དེ་འདྲ་ཡོད་དུས་དེ་ལ་སྤྲང་མོ་དགའ་ནས་དེ་ནས་བཟུང་སྟེ་ད་ཅི་གོ་ཕལ་ཆེར་ད་ལོ་21ལ་ད་ཁོང་སྐུ་མདུན་ལ་བཅར་རྒྱུ་ཞིག་ཡོང་གོ་བསོད་ནམས་བྱུང་བ་རེད་ལགས། ལགས་སོ། ད་དེ་བླ་མ་སངས་སྤྱིར་བཏང་གི་ད་ལྟ་ཁོང་གི་རྣམ་ཐར་གི་ནང་ལ་འཁོད་དེ་གི་དེ་གི་དགུང་གྲངས་52པ་ཕྱི་ལོ་1982གི་ལོ་རབ་བྱུང་16པའི་ད་ལྟ་ཆུ་ཕོ་ཁྱི་གི་ལོ་དེ་ནས་ཤར་སང་ལ་ད་མཁས་འཇུག་ཐོག་མར་སོང་བའི་སྐབས་དེ་དེ་འདྲ་ཡིན་གསུངས་བཞག་དེ་འདྲ་ཡིན་དེ་གི་དེ་མཁས་འཇུག་ཐོག་མར་སོང་བའི་སྐབས་དེ་ཁྱེད་ཡོད་རེད་བས་ལགས། མཁས་འཇུག་འགོ་བཙུགས་པའི་སྐབས་ལ་ང་མེད། འགོ་བཙུགས་ནུས་པའི་སྐབས་ལ་མེད། བར་ལམ་ཕྱེད་ཀ་ཚར་གཅིག་སོང་བའི་སྐབས་ལ་ང་ཡོད་རེད། ལགས་སོ་ལགས་སོ། ཕྱེད་ཀ་ཚར་གཅིག་སོང་། འགོ་བཙུགས་པའི་སྐབས་ལ་མེད། ཡིན་ན་ཡང་དེ་ནས་དེ་ཕྱེད་ཀ་ཚར་ལ་དེ་འདྲ་སོང་འདུག་པའི་སྐབས་ལ་ད་དེ་མཁས་འཇུག་དེ་ལོ་ཁ་ཤས་ཀྱི་དེ་འདྲ་སོང་རེད་གོ། ལགས་སོ། ཁ་ཤས་ཀྱི་སོང་རེད། ཡང་ན་དེ་ཕལ་ཆེར་མཁས་འཇུག་ཐེངས་མ་ཁ་ཤས་ཀྱི་སོང་བ་ན། ཐེངས་མ་གཉིས་གསུམ་གྱི་སོང་བ་ན་མི་ཤེས། ཡིན་ན་ཡང་དེ་ཡུན་རིང་པོ་དྲག་མོ་སོང་གི་ཡོད་རེད། དེ་ནས་སྤྱིར་བཏང་གི་དེ་དུས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་དེ་ང་ཚོ་ནང་བཞིན་ཆོས་ཟུར་དེ་འདྲ་བཟོ་ཅིག་ཆོས་ཟུར་གསུམ་བཞི་རེ་བཞི་ལྔ་བཟོ་དེ་འདྲ་སོང་། སྔན་ཨ་རིག་རྫ་བཤད་གྲྭ་ནང་ཡིན་ན་མཁན་པོ་གི་ཆོས་ཟུར་ཡུན་རིང་པོ་སོང་ལེ་རེད། ཆུ་ཚོད་གཉིས་རེ་ཙམ་གསུམ་རེ་ཙམ་སོང་ཡོད་ལེ་རེད། ཡིན་ན་དེ་དུས་ཆུ་ཚོད་རེ་ཐང་ནས་ཡང་ཏིང་ཏིང་ཟེར་དྲིལ་བུ་བརྡུང་འོང་དུས་མཚམས་བཞག་དགོས་ར། དེ་བཟོ་དུས་གཞན་དག་གི་ཡང་འཛིན་གྲྭ་ཚོགས་འགྲོ་དུས་ཁོང་ཡུན་རིང་པོ་སོང་ལོ་ལེ་མ་རེད། དེ་བཟོ་དུས་ཕལ་ཆེར་ལོ་གཅིག་གཉིས་ཀྱི་འགོར་ཟེར། ང་མཁས་འཇུག་གི་དེ་ཅི་ཟེར་གི་རབ་བྱེད་ཟེར་གི་ན་ལེའུ་དེ་འདྲ་གསུམ་པ་ཚར་གཅིག་ཡིན་ས་ཡོད་དོ། བཞི་པ་ཚར་གཅིག་དེ་འདྲ་རེད། གསུམ་པ་ཚར་རེད་དོ། ལོ་ཐེངས་དང་པོ་དེ་ང་བཅར་རྒྱུ་བྱུང་མ་སོང་ལགས། ལགས་སོ། དེ་འདྲ་ཡིན་དུས་ད་ཕལ་ཆེར་ཕྱི་ལོ་1982གི་ལོ་ཐོག་མར་སོང་བ་ཡིན་ན་ཕལ་ཆེར་དེ་གི་ཁྱེད་སྐུ་མདུན་དང་བཅར་བ་དེ་ད་83ཡར་མར་དེ་འདྲའི་ཞིག་ཡིན་ས་རེད། དེ་འདྲ་ཡིན་དུས་ད་ངའི་དྲི་བ་གཉིས་པ་དེ། འོ་རེད། ད་སྤྱིར་བཏང་གི་བླ་མ་ཚང་གི་ད་ལྟ་གསུངས་པ་ནང་བཞིན་རེད། ཆོས་གསུང་སྟངས་དེ་ཅིག་ད་མ་འདྲ་བ་ཞིག་ཡོད་རེད། དམིགས་བསལ་ཞིག་ཡོད་རེད། དེ་དམིགས་བསལ་དེ་གང་རེད་ཟེར་ན། དཔེར་ན་པདྨ་བཀའ་ཐང་གི་ནང་ན་ཅིག་ཐ་མར་སོང་ནས་ཡེ་མི་འབྱོན་པ་ཡིན་ཟེར། གུ་རུ་རིན་པོ་ཆེ་གི་གསུང་ཚང་མ་དེ་ཅིག་རྡོ་རྗེ་གི་ཚིག་ཆོས་དང་འབྲེལ་བའི་ཚིག་དོན་དང་ལྡན་པའི་ཚིག་འབའ་ཞིག་ལས་ཅིག་ངག་འཁྱལ་དང་ཆགས་སྡང་དང་ཅིག་འབྲེལ་བ་ཡོད་ལ་མེད་ལ་དང་ཡོད་བཤད་མེད་བཤད་རྩ་བ་ནས་མེད་པ་དེ་འདྲ་ཞིག་ཡིན་གི་ཡོད་ས་རེད་བ། དེ་འདྲ་འདི་བླ་མ་ཚང་གི་གསུང་དེ་ཡང་ད་ང་ཚོ་ཡང་ང་འདྲ་བོ་ཡིན་ན་ཡང་ད་བླ་མ་ཚང་གི་བཀའ་དྲིན་ཐོབ་མྱོང་མཁན་དང་ཆོས་ཞུ་མྱོང་མཁན་ཅིག་ཡིན་པའི་ཆ་ནས་དེ་ག་རང་རེད། ད་དེ་ལྟ་བུ་དམིགས་བསལ་ཡོད་རེད། དེ་ནས་གི་ཇི་ཙམ་ཕར་ཅིག་གཏིང་ལ་འཛུལ་ན་ཁྱོན་ཡོངས་ནས་ཟེར་ན་འདྲ་ཕྱོགས་ཡོངས་ལ་ཧ་ཅང་གི་དེ་གི་ད་གཏིང་ཟབ་པོ་གི་ཡང་གསུང་རྒྱུ་ཡོད་པ་དེ་འདྲའི་ཞིག་རེད་དུ་ཡོད་ས་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་གི་འདིའི་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ཁྱེད་ཀྱི་ད་བླ་མ་ཚང་གི་སྐུ་མདུན་ནས་དེ་གི་ད་ཆོས་མང་པོ་ཞུས་རེད། དཔེར་ན་དང་པོ་ད་89ནས་བཟུང་སྟེ་ད་ཁྱེད་འཕགས་ཡུལ་ལ་མ་ཕེབས་གི་བར་དུ་དང་། དེའི་རྗེས་ནས་ཡང་ད་དེ་གི་དེ་འཕགས་ཡུལ་ལ་སོགས་པ་དེ་ཅིག་བླ་མ་རིན་པོ་ཆེ་ཕྱི་ལོགས་གི་དེ་གི་རྒྱལ་ཁབ་ཚང་མ་ལ་ཕེབས་པའི་སྐབས་སུ་ཡང་ད་ཅིག་སྐབས་མང་པོ་ཞིག་ལ་སྐུ་མདུན་ལ་བཅར་ཡ་དང་ཆོས་བཤད་ཡ་དང་ཚང་མ་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ད་མི་ལོ་20ལ་ཉེ་བ་ཞིག་ལ་གཙོ་བོ་བསྟེན་ཐུབ་ཡོད་རེད། ད་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ངས་རིན་པོ་ཆེ་ལ་དེ་རིང་བདམས་ནས་བཀའ་འདྲི་ཞུ་དགོས་པ་དེའང་གཙོ་བོ་དེ་རེད་མ་གཏོགས། གཞན་པ་བླ་མ་ཚང་ཅིག་དད་པ་ཡོད་མཁན་གུས་པ་ཡོད་མཁན་ཞལ་མཇལ་གསུང་ཐུག་ཡོད་མཁན་མང་པོ་ཡོད་རེད་དེ། ད་ཡིན་ན་ཡང་དེ་ལྟ་བུའི་གི་ཧ་ཅང་ཆ་རྒྱུས་ཆེན་པོ་ཡོད་པ་དང་ནི་དེ་འདྲའི་ཞིག་གི་དེ་གི་ཉེ་བའི་ཐུགས་རྗེ་ཞིག་ལ་དེ་གི་བཀའ་འདྲི་ཞུ་ཐུབ་པ་དེ་ང་རང་གི་ངོས་ནས་ཡང་ཧ་ཅང་གི་དེ་གི་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་དེའི་དྲི་བ་གཉིས་པ་དེ་གང་རེད་ཟེར་ན། ད་ལྟ་ཁྱེད་ཀྱི་ངོས་ནས་དེ་བླ་མ་ཚང་གི་སྐུ་མདུན་ནས་ད་ཆོས་མང་པོ་ཐོབ་ཡོད་རེད་དེ། ཆོས་གཙོ་བོ་གཙོ་བོ་དེ་ག་འདྲ་ཐོབ་ཀྱི་ཡོད། ག་འདྲ་ག་ཚིག་ག་ཚིག་ཅིག་ག་རེ་ཟེར་དགོས་རེད། ད་ཅིག་དཔེ་མཚོན་འདྲ་བོ་ཅིག་གི་ཐོག་ནས་ཅིག་གསུངས་ན། སྤྱིར་བཏང་གི་ཅིག་གང་ཐོབ་པ་ཚང་མ་ཅིག་གསུང་དགོས་མ་རེད་དེ་གཅིག་གཉིས་པ་དེ་ད་གཙོ་བོ་དེ་དང་པོ་རྫོགས་ཆེན་ཤྲཱི་སིང་ཧ་ནི་ད་བོད་ཡིག་སློབ་གྲྭ་ཡིན་དུས་སློབ་གྲྭ་གི་རྣམ་པ་འདྲ་བོ་ཡོད་རེད། རྗེས་ནས་ཁྱད་པར་དུ་ཨ་རིག་རྫ་གི་བཤད་གྲྭ་རང་ལ་ཡོང་བའི་སྐབས་སུ་ཅིག་ལོ་འཁོར་མོ་ཡིག་གི་བླ་མ་ཚང་གི་ཆོས་ཁྲིད་གནང་སྟངས་ཤིག་ཡོད་རེད་བ། ད་ཁོ་རང་སྲོལ་རྒྱུན་གྱི་སྔོན་བྱོན་གྱི་བསྟན་པ་གོང་མའི་ཕྱག་བཞེས་གཞིར་བཟུང་གི་གསུང་སྟངས་འགྲོ་སྟངས་ཤིག་ཡོད་རེད་བ། དེ་ག་འདྲ་ཡོད་རེད་ཟེར་ཅིག་ཤོད་ཀྱི་ཡོད་ལགས། ད་ལྟའི་མཁན་པོ་བན་ཚོའི་སྐུ་མདུན་ནས་ཆོས་བསམ་གྱིས་མི་ཁྱབ་པ་ཐོས་ཡོད་རེད། དཔེར་ན་ད་ལྟ་ཞུས་པ་མཁས་འཇུག་དེ་ཐེངས་མ་གཉིས་གསུམ་གྱི་ཏན་ཏན་སོང་བ་ཟེར། ངས་རྗེས་ལ་མཁས་འཇུག་ཆ་ཚང་ཅིག་ཐོབ་སོང་། དེ་ནས་ད་མཁན་པོ་བན་ཚོ་རིན་པོ་ཆེ་གི་ཆོས་གསུང་རྒྱུ་དེ་དེ་ནས་གང་ཟག་གཅིག་ལ་ཡིན་ན་ཡང་གསུང་དགོས་རེད། དཔེར་ན་ཚད་མ་རྣམ་འགྲེལ་དེ་ཞབས་དྲུང་འོད་གསལ་རང་གྲོལ་གཅིག་པུ་ལ་དེ་འདྲ་གསུངས་སོང་། ལོ་གཉིས་ཚར་ཞིག་ལ། དེ་ནས་ཚོགས་པ་ཟེར་ན་མྱི་ལྔ་དྲུག་དྲུག་བདུན་ལ་དེ་འདྲ་གསུངས་ཡོད་རེད། དེ་ནས་སློབ་གྲྭ་གི་གཏན་འབེབས་བྱས་པའི་སློབ་ཚན་ལྟར་དུ་ཡང་གསུངས་ཡོད་རེད། དེ་ནས་བླ་མ་དེ་འདྲ་དེ་ཚེ་ སྤྲུལ་སྐུ་རྡོ་རྗེ་དགྲ་འདུལ་ཟེར། སྤྲུལ་སྐུ་རྡོ་ལོ་ཟེར་འདྲ་འདྲ། ད་འདི་ནས་བླ་མ་རྩ་ཆེན་པོ་དེ་འདྲ་གནང་པ། ཁོང་རྣམ་པ་གི་ཡང་དེ་འདྲ་བཟོ་ཅི་ཟེར་གི་རེད་གོ། དམིགས་བསལ་གི་དེ་འདྲ་ཆོས་དེ་ཚོ་ཟབ་མོ་དེ་འདྲ་གསུང་བའི་སྐབས་ལ་ཡང་དེ་འདྲ་འདུག། མདོར་ན་མཁན་པོ་ཕུན་ཚོགས་ཀྱི་ཆོས་ཀྱི་གསུང་ཡོད་ཚད་ཐམས་ཅད་ལ་བཅར་གང་ཐུབ་ཙམ་གཅིག་ཀྱང་མ་ལུས་པར་བཅར་དགོས་བསམ་ཡོད་ནས། མཚམས་མཚམས་བཅར་ཐུབ་ལེ་མ་རེད། ཅི་རེད་ན་མཁན་པོ་ཕུན་ཚོགས་རིན་པོ་ཆེ་མཚམས་མཚམས་ལ་ཉི་མ་གཅིག་ལ་ཁོང་གི་ཞལ་ཤེས་ཀྱི་རེད་སློབ་བུ་ཟེར། དེ་རིང་མཁན་པོ་ཕུན་ཚོགས་རིན་པོ་ཆེ་ཆོས་ཐུན་12་ཐམ་པ་གསུངས་སོང་ཟེར། དེ་འདྲ་རེད་འདུག། ཆོས་ཐུན་12་གསུངས་པའི་གོ་སྐབས་ཡོད་རེད། ད་གཉིས་གསུམ་དེ་འདྲ་གསུངས་རྒྱུ་དེ་དང་རྒྱུན་ཆད་བཞི་ལྔ་མི་གསུངས་པ་ཅིག་ཡོད་ལེ་མ། ཆོས་གསུངས་རྒྱུ་དེ་ད་སོ་སོ་བཅར་ཐུབ་ན་དེ་འདྲ། ང་དེ་དུས་བྲག་ཕུག་ལ་བསྡད་དུས་རེད། ཡིན་ན་མར་རྒྱུག་ཡར་རྒྱུག་དེ་འདྲ་བཟོ་ཡོད། ད་དེ་དུས་དེ་རང་མཁན་པོ་ཕུན་ཚོགས་རིན་པོ་ཆེ་དེ་དེ་ནས་སྤྲུལ་སྐུ་གཟན་དཀར་རིན་པོ་ཆེ་དང་། དེ་སྤྲུལ་སྐལ་བཟང་རིན་པོ་ཆེ་རྣམ་པ་གི་མར་གདན་འདྲེན་ཞུས་ནས། ཤེས་རབ་སེང་གདན་འདྲེན་ཞུས་སྐབས་ནས་དེ་ནས་ཀྱི་རྫོགས་ཆེན་བཤད་གྲྭ་དེ། རྫོགས་ཆེན་གྱི་བོད་ཡིག་སློབ་གྲྭ་དེ་ད་མཁན་པོ་ཕུན་ཚོགས་རིན་པོ་ཆེ་ཁོང་གི་གསུང་གི་གདན་ས་འདྲ་པོ་རེད་འདུག་རེད་བསམ་འདུག། ང་རང་གི་གསུང་དཔེ་དེ་ལ་བོད་ཡིག་སློབ་གྲྭ་ནང་སློབ་མ་80་ཆ་ཞིག་ཡོད་རེད། དེ་དག་ཐམས་ཅད་ལ་རིག་པའི་གནས་ཚང་མ་དེ་འདྲ་གསུངས་པ་རེད། ད་དེ་ནས་ག་རེ་གསུངས་པ་རེད་ཟེར་ན། དཔེར་ན་གདན་ཞུ་རིན་ཆེན་འབྱུང་གནས་ལྟ་བུ་ན་ཡང་གསུངས་པ་རེད། ངས་གོ་ཐེངས་མ་ཁ་ཤས་ཕར་ཁྲིད་མྱོང་། དེ་ཐེངས་མ་མང་པོ་གསུངས་པ་རེད། རྩིས་ནི་ཡིན་ག་ཅིག་ཏུ་ད་རྩིས་ལ་དེ་ནི་སུ་གི་ང་ཚོ་སྨིན་གླིང་གི་ལོ་ཆེན་གི་རྩིས་དེ་ཚོ་ཐམས་ཅད་རྩིས་ནི་ཉིན་བྱེད་སྣང་བ་དེ་ཚོ་ཐེངས་མ་གཉིས་ནི་དེ་འདྲ་གསུངས་པ་ཟེར་ཡོད། དེ་ནི་སྙན་ངག་ཡིན་ན་ཡང་དེ་འདྲ་ཟེར། དཔེར་ན་སྙན་ངག་སུ་མི་ཕམ་གི་སྙན་ངག་དེ་གསུངས་པ་རེད། སྔ་མ་དེ་བོད་མཁས་པའི་སྙན་ངག་དེ་ཨ་ཁུ་བློ་ཤུགས་ཀྱི་འདི་མཁན་པ་མོང་གི་ད་མཁན་པོ་ཟེར་བླ་མ་སློབ་དཔོན་ཆེན་པོ་དེ་ཀུན་ནས་ཞུས་ལེ་རེད། དེ་དུས་ཞེ་དྲག་བྲི་མི་ཤེས། དེ་ནས་རྗེས་མ་ལ་ཡང་ཁོང་གི་དེ་སྙན་ངག་དེ་གསུངས། དེ་ནས་ཚོང་ཟེར་བཞི་སྒྲ་དེ་ཚོ་སྙན་ངག་ཡང་ཧ་ལས་པ་སྤྲང་མོ་དེ་ནི་མཁས་པ་སྤྲང་མོ་རེད་འདུག། དེ་སྙན་ངག་དེ་འདྲ་གསུངས་ཡོད་རེད། དེ་ནས་སྒྲ་དེ་དགེ་རྩེ་སྒྲ་ཊིཀ་དེ་ཡང་ཁོང་བྲིས་ཡོད་རེད། དེ་དགེ་རྩེ་སྒྲ་ཊིཀ་བྲིས་ཡོད་རེད། དབྱངས་ཅན་སྒྲ་མདོ་བྲིས་ཡོད། སྒྲ་ཡང་དེ་ནི་མཁས་པ། དེ་འདྲ་ཅི་འཇོན་རེད། ད་ཅི་འདི་དེ་ནས་བློ་གསར་མགུལ་རྒྱན་འཛིན་འདི་འདྲ་སི་ཏུ་གི་འགྲེལ་ཆེན་སུམ་རྟགས་དེ་ཚོ་ཡང་ཁོང་གིས་གསུངས་པ་རེད། ད་དེ་ཚོ་ཐམས་ཅད་གསུངས། དེ་ནས་སྔ་མ་ཡིན་ན་ངས་སྒྲ་ཞེ་དྲག་སྦྱོང་འདོད་མེད། སྨན་འདྲ་སྦྱོང་དེ་ཚོ། ད་ཁྱོད་སྒྲ་སྦྱོང་ན་ཡག་པོ་ཡོད་རེད་གསུངས་སོང་། སྒྲ་སྦྱོང་སོང་། དེ་སྒྲ་དེ་ཚོ་ཞིག་ད་རྩིས་དེ་ཚོ་གསུངས་ཏེ་དེ་སྔ་མ་ཅི་ཟེར་གི་རེད་གོ། རིགས་ལྡན་སྙིང་ཐིག་ཟེར་གི་དང་རྩིས་འདི་ཚོ་ཁོང་གིས་གསུངས་ཡོད་རེད། ད་ལོ་ཐོ་གཅིག་གི་དེ་ཕུ་ཨ་ཤི་ཏེ་ལེན་དེ་ལོ་ཐོ་གཉིས་ཕུ་ལེན་དེ་ཚོ་ཐམས་ཅད་ཁོང་རུ་ཧ་ལས་པ་མཁས་པ་སྤྲང་མོ་ཞིག་ཡོད་ལེ་རེད། ད་དེ་ནི་དེ་འདྲ་གསུངས་འདི་ལྟར་ག་རེ་གསུངས་ན་ཁོང་དེ་ཆེད་མཁས་པ་རེད་རེད་བསམ་བསམ་འདྲ་ཅིག། རྩིས་གསུངས་འདི་ཐམས་ཅད་རྩིས་མཁས་པ་འདི་འདྲ་གི་ཁོ་རྩིས་མཁས་པ་སྤྲང་མོ་ཅན་ཟིག་འདི་བསམ་བསམ་འདྲ་ཅིག་དེ་འདྲ་ཡོད་རེད། དེ་སྒྲ་དེ་འདྲ་གསུངས་འདི་འདི་ངོ་མ་ཅིག་རྒྱ་གར་ལ་ཕེབས་མྱོང་ས་ཕེབས་འདྲ་མྱོང་འོང་རྒྱུ་རེད་མི་རེད་བསམ་ངོ་བསམ་སོང་། ད་འདི་ངས་བསམ་གི་ང་རང་ཡིན་ན་ཅིག་སྦྱོང་མྱོང་མ། དེ་ནི་ད་ནང་བསྟན་གི་རིག་པ་གི་ཐོག་ནས་བཤད་ན་ད་དུང་མངོན་པ་རེད། མངོན་པ་འདི་ན་མངོན་པ་འགྲེལ་པ་བཞི་སྦྲགས་དེ་འདྲ་ཐེངས་མ་གཅིག་གཉིས་གསུངས་རེད། དེ་ནི་ད་རེ་བ་གཉིས་སྦྲགས་དེ་འདྲ། དེ་ནི་ང་རང་ཅན་གི་སྐྱིད་པོ་ལ་ད་ལོ་18་ད་དེ་འདྲ་ཡིན་ས་ཡོད། 18 19 ཁོང་རུ་སྐུ་མདུན་ལ་དགུན་ཁ་ད་སུ་བོད་ཡིག་སློབ་གྲྭ་གུང་སེང་སྐབས་ལ། དེ་ནས་དབུ་མ་འགྲེལ་ཆེན་དེ་དབུ་མ་འཇུག་པའི་རང་འགྲེལ་གྱི་འགྲེལ་ཆེན་མཆན་དེ་གཞན་དགའ་ཁོང་གི་འགྲེལ་ཆེན་དེ་ལ་དེ་མི་ཕམ་རིན་པོ་ཆེ་དང་རེད་མདའ་བ་གི་འཇུག་འགྲེལ་གཉིས་ཀ་ཟུར་བརྒྱབ་ནས་ཟླ་བ་གཉིས་ལྷག་ཅིག་ལ་ཞུས་ལེ་ཡིན། ད་དེ་ངོ་མ་སྤྲང་མོ་ཅིག་ང་རང་སྐྱིད་པོ་རེད། སྤྲང་མོ་དགའ་སོང་། དེ་ནས་གསང་བ་སྙིང་པོ་གི་དེ་གི་ང་སོང་གི་ཕྱོགས་ཀྱི་མུན་སེལ་ཡང་དང་ཤེས་ལྡན་འོད་གསལ་སྙིང་པོ་འོ་བདུད་སྡེ་མ་རིག་མུན་སེལ་དེ་ཚོ་ཐམས་ཅད་དེ་འདྲ་ཚོ་མཁན་པོ་བསོད་རྩེ་སྐུ་མདུན་དབང་དེ་ཞུས་ཤོག་ཟེར། ང་མཁན་པོ་བསོད་རྩེ་སྐུ་མདུན་ནས་དབང་ཡག་པོ་ཐོབ་སོང་། དེ་ནས་ཁྱོད་གི་དེ་ཞུས། དེ་ནས་རྗེས་མ་ལ་ད་ཁྱོད་གི་གསང་སྙིང་ཞག་གཅིག་མ་གི་དེ་ནས་འོ་ཅེ་ཟེར་གི་འགྲེལ་བཤད་དེ་ཚོ་ཐམས་ཅད་མཁན་པོ་རིག་ལོ་ཟེར་འཇིགས་ཡོང་མཁན་པོ་རིག་ལོ་ཟེར་ནས་སོང་ནས་སྦྱོང་ཤོག་ཟེར། དེ་ཚོ་ཐམས་ཅད་བཟོས་ལེ་ཡིན། དེ་འདྲ་ཚོ་གསུང་འོང་དུས་དེ་ན་ཧ་ལས་པ་སྤྲང་མོ་ཅིག་རེད། ད་ཤི་སྟོང་སོང་སྟོང་མ་འདྲ་བ་སྤྲང་མོ་རེད། དེ་རེད། ང་དེ་ན་ལ་དབུ་མ་འཇུག་པ་ཞུ་འདུག་འདུག་སྐབས་ལ། ང་རང་གི་དུས་དུས་ཅི་ཤེས་ལེ་མ་རེད། ང་སྐྱིད་པ་ལ་སློབ་མ་རོགས་པ་འདྲ་གཞན་དག་ཡོད་ན་ཅི་མ་རུང་བསམ། མཚམས་དང་འགྲོ་སྐད་དང་མི་བོ་ཅི་རོགས་པ་འདྲ་ཡོད་ན་བསམ། དེ་འདྲ་རེད། ད་བླ་མ་གི་ནི་དཀའ་ལས་སྤྲང་མོ་རྒྱག་ལེ་རེད་ཡ། སློབ་མ་གཅིག་གི་དོན་དག་ལ་དཀའ་ལས་རྒྱག་ཐུབ་ལེ་རེད། དེ་བརྩོན་འགྲུས་ཆེན་པོ་སྤྲང་མོ་བྱོས་ལེ་རེད། དེ་ནས་ད་མཁན་པོ་ཕན་ཚུན་ཡིན་ན་ཉི་མ་གཅིག་ལ་སེམས་སུན་འགྱུར་ལ་མ། ད་དེ་ངོ་མ་དཀའ་ལས་ཁག་པོ་རེད། ང་ཉི་མ་གཅིག་ལ་ཁོ་རང་སྣ་ཁ་བཞག་ནས་དཀོན་མཆོག་དཔང་དུ་བཙུགས་ན་ངས་ཉི་མ་གཅིག་ལ་ད་མཁན་པོ་སེམས་སུན་ནས་སྐྱ་ཟིན་སོང་བསམ་དེ་མཐོང་མ་སོང་། དེར་སེམས་མི་སུན་པ་དེ་སྤྲང་མོ་ཕན། ང་ཡིན་ན་སེམས་སུན་རྒྱུ་ལ་དགའ་རེད་ལེ། དེ་ཅི་སྤྲོ་ལོང་རྒྱུ་དང་དགའ་ལེ་རེད། ཡིན་ན་ཁོང་ཅི་ལོག་ལྟ་ཡང་ཆེ་ལེ་རེད་དེ། ཁོང་ན་སེམས་སུན་རྒྱུ་ལ་མ། དེ་ཁོང་སྐུ་མདུན་ལ་ཅི་ཟེར་སྐད་ཆ་ཡག་པོ་ཅིག་བཤད་ན་འདྲ། སྡུག་པོ་ཅིག་བཤད་ན་འདྲ། ད་ཅི་ནི་ཕ་ཅི་ནམ་མཁའ་ལ་བཤད་བསྡད་ཟིན་འདྲ་བོ་ཅིག་ངོ་མ། ཧ་ལས་པ་སྟོང་ཉག་ཆེན་པོ་ཟེར་གྱི་དེ་འདི་འདྲ་ཡིན་ས་སོང་ཟེར་གྱི་རེད། ཁྱད་པར་དུ་ད་ཅི་ཟེར་གི་རེད་གོ། སྡུག་གི་སྡུག་རེད་དེ་ཚོ་ད་ཅི་གཞན་དག་བཤད་པ་ན་ངོ་མ་ཁོང་གི་ཅི་ཟེར་གི་རེད་བདེན་པ་བདེན། ཕ་ཅི་ཅི་ཟེར་གི་རེད་གོ། དེ་འདྲ་སྨན་ལ་ད་ཁྱོད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཤོག་ཟེར་སོ་མི་འདྲ་ཅིག་ད་འདུག་དེ་འདྲ་རེད། དེ་ནི་ནང་རྐྱེན་ལ་དེ་ནི། ད་བླ་མ་ཀུན་ནས་ཆོས་མང་པོ་སྤྲང་མོ་ཅིག་དེ་འདྲ་ཐོབ་ཡོད་རེད། ད་དེ་གཞུང་ཆེན་13་ཆ་ཚང་ཅིག་ད་སོ་གི་ང་སོང་གི་དེ་ནང་རྒྱུན་ལ་ཆོས་གསུང་མཁན་མང་པོ་གི་ད་འགྲེལ་བཤད་ཆེན་པོ་རྒྱག་དགོས་རེད། ཧ་ལས་པ་རྒྱག་དཔེར་ན་སོ་རྗེ་བླ་མ་གི་རྡོ་རྗེ་ཆོས་བདུན་ལྟ་བུ་དེ་ཚོ་འགྲེལ་བཤད་རྒྱག་དེ་ལས་སོ་གི་ཤེར་ཕྱིན་མངོན་རྟོགས་རྒྱན་དེ་སྤྲང་མོ་དཀའ་ལས་ཁག་ད་རྒྱ་ཆེ་བོ་སྤྲང་མོ་དེ་གཞུང་ང་རང་དེ་འདྲའི་འགྲེལ་ཆེན་རྒྱས་སོ་འགྲེལ་བ་མང་པོ་བཏགས་ནས་རྒྱ་ཆེ་དྲགས་ནས་སུ་རུ་བཟོ་མ་ཐག་འདི་འོང་ག་ལ་འོང་། སུ་རུ་བཟོ་འོང་དུས་ད་ཧ་ལས་པ་ཅིག་ད་ཁོང་ཚོ་སྡུག་བདེན་འདྲ་བོ་དེ་སོང་འོང་དུས་ངོ་མ་ཅིག་ཐོབ་འོང་རྒྱུ་འདྲ་བོ་ཅིག་ད་ང་ཅིག་ཐོབ་སོང་སོང་ཤི་སོང་སོང་སོང་འདྲ་ཅིག་ངོ་མ་དེ་འདྲ་རེད་སོང་། དེ་འདྲ་རེད་འདུག་ད་བླ་མ་འདི་ནི་ངོ་མ་ང་རང་ངོས་ནས་བཤད་ན། དེ་ནས་གཞན་གཅིག་གིས་མཐོང་གི་མེད་མཁན་གྱི་དོན་རེད། དེ་ནས་སྐུ་ཚེ་ཞབས་པད་བརྟན་ཅིག་ད་ཁོང་སྐུ་ནི་ཆོས་སྤྲང་མོ་ཐོབ་རེད། བཤད་ན་ངོ་ཚ་ཟིག་འདྲ་ཞིག་ཡོད་རེད་གོ། ཆོས་མང་པོ་སྤྲང་མོ་ཐོབ་རེད། དེ་ཐོབ་ནས་ད་ཅི་ཟེར་གི་རེད་གོ། གཞན་ལ་གང་ལ་གང་འཚམ་བཤད་ཡོད་རེད། ད་ཁོང་གསུངས་བསྡད་པ་དེ་གང་ལ་གང་འཚམ་ཅིག་ངས་ཕར་སྤེལ་ཡོད། དེ་འདྲ་ཡིན། སྐུ་ཚེ་ཞབས་པད་ནི་སྤྲང་མོ་ཐོབ་སོང་ཅིག་ཐོབ་སོང་། ང་ཅིག་ཚེ་ལས་མ་ཆོས་ཞུ་མཁན་གཅིག་ལ་ད་ཞུ་མཁན་ཅིག་ཡོད་ཚར་ནས་བཟུང་སྟེ་ཕལ་ཆེར་མི་ནི་ཟེར་མཁན་ཅིག་ཕལ་ཆེར་ཟེར་གྱི་མ་རེད་བསམ་འདུག་མི་མཁན་མི་ཟེར་གྱི་མ་རེད། དེ་ནི་ཁོང་གྲོང་ཆོག་ཏུ་འགྲོ་གི་མ་རེད། རྩ་ཉིན་གྲོང་ཆོག་ཏུ་འགྲོ་གི་མ་རེད། དེ་ཚོང་ཁང་ནང་འགྲོ་ནས་ཅ་ལག་གཅིག་གི་ཉོ་གི་མ་རེད། ཉོ་ལེ་མཐོང་མ་མྱོང་། དེ་ནི་ཁོང་རང་ལ་སྒོར་མོ་གཅིག་ཡོད་ལེ་མ་རེད། དེ་ཕུལ་གྱི་ཡོད་པ་དེ་ད་ཁོ་རང་ཟ་རྒྱུ་ན་འཐུང་དེ་ཉོ་ཡི་ཟིག་འདྲ་བཞག་ཡོད་ནི་མ་གཏོགས་ཚང་མ་གྲྭ་བ་ནང་གི་སློབ་སྦྱོང་ཆེད་ཟེར་ན་དེ་ལ་གཏོང་ཡོད་རེད། དགེ་འདུན་པ་ལ་ཕུལ་ཡོད་རེད། སྟོང་བདག་བཟོ་ནས་ཕུལ་འདུག་ཡོད་རེད། ད་དེང་སང་སྐད་ཆ་བཤད་ན་སློབ་སྦྱོང་ཆེད་དུ་ཡོད་ཚད་བློས་གཏོང་མཁན་ད་ཁོང་རེད། སློབ་སྦྱོང་ཆེད་དུ་ནང་རྒྱུན་ལ་སྐད་ཆ་བཤད་དུས་དེ་ཅོ་ལྟ་སོང་སྙིང་ཟེར་ཡོད་རེད། དེ་ནང་དཔེ་ཆ་ལྟ་ཟེར་གྱི་དེ་ཚུ་རིང་སོང་གྱི་དེ་སོ་སོའི་འགན་རེད། དེ་ཆེ་ཐང་ཆེ་ལུས་བཟོ་དེ་ད་དཔེ་ཆ་ལྟ་ཟེར་གྱི་དེ་ཁོང་ཐུགས་དགྱེས་ཟིན་འདྲ་བོ་དེ་དཔེ་ཆ་ལྟ་ན་སྤྲང་མོ་དགའ་ལེ་རེད། ད་དཔེ་ཆ་ལྟ་བའི་དཔེ་ཆ་གཞུང་ཟེར་སྤྲང་མོ་ཐུགས་དགྱེས་དགྱེས་སྤྲང་མོ་མཛད་ལེ་རེད། ལགས་སོ། དེ་ཐུགས་དགྱེས་དགྱེས་རེད་དགོས་དོན་རེད། འོ་སྐུ་ཚེ་ཞབས་པད་བརྟན་རྒྱུ་དེ་ངས་མང་དྲགས་ཞེ་དྲག་ད་བོད་སྐད་ཞེ་དྲག་རྒྱག་མི་ཤེས་གི་གོ། ལགས་སོ། ད་དེ་དཔེ་མི་སྲིད་པ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ནང་བཞིན་རེད། སྤྱིར་བཏང་གི་བླ་མ་བཀའ་དྲིན་ཅན་དེ་ད་ང་ཚོ་ཧ་གོ་གི་རེད། ཁོང་དང་པོ་དེ་གི་རིག་གནས་གསར་བརྗེ་གི་མཇུག་སྒྲིལ་ནས་ད་བསྟན་པ་ཡང་དར་གི་འགོ་བཙུགས་འོང་དུས་གི་ད་ཅིག་ཨ་རིག་རྫ་ཡིན་ན་འདྲ། དེ་གི་ཉེ་འཁོར་གི་ད་ལྟ་དེ་གི་གྲོང་ཆེན་བཏང་གི་མི་ཡིན་ན་འདྲ། ད་མང་པོ་ཞིག་གི་མཁན་པོ་ཚང་གི་ཅིག་ནང་གི་ཅིག་ཉམས་རྟོགས་ཀྱི་ཡོན་ཏན་དང་ནི་ཁྱད་པར་དུ་དེ་གི་དེ་མཁས་པའི་ཡོན་ཏན་དེ་ཙམ་རྒྱ་ཆེན་པོ་ཡིན་པ་དེ་ཧ་གོ་གི་ཡོད་ས་མ་རེད། དེ་བཞིན་དུ་སྤྱི་ཚོགས་རྙིང་པའི་སྐབས་སུ་ཡིན་ནའང་ཁོང་ཡང་སྤྱིར་བཏང་གི་ལྕང་མ་རི་ཁྲོད་ནས་ཡང་ད་ཅིག་གསང་སྙིང་དང་སྤྱོད་འཇུག་ལ་སོགས་པ་རྩ་བའི་ཆ་ནས་ག་རེ་ཞིག་ཡོད་ན་ད་སྤྱིར་བཏང་གི་ཕུ་ཁང་བཤད་གྲྭ་ལ་སོགས་པའི་ནང་ནས་སློབ་གཉེར་གནང་ཡོད་རེད་དེ། ད་སློབ་གཉེར་གནང་བཞིན་པའི་སྐབས་སུ་དུས་ལོག་སོང་རེད། དེ་ནས་དེའི་རྗེས་སུ་ད་དེ་འདྲའི་ཅིག་འོང་དུས་རྫོགས་ཆེན་ཤེས་རབ་གསང་བ་ནས་ཆོས་གསུངས་ཟེར་ན་དང་པོ་རྫོགས་ཆེན་བོད་ཡིག་སློབ་གྲྭ་རེད་བ། ད་དེའི་སྐབས་སུ་ཆོས་གསུངས་ཁྱེར་འོང་དུས་དེ་མཁས་པའི་གྲགས་པ་ཆེན་པོ་ཁྱབ་རེད། ད་རྗེས་སུ་དེ་ང་རང་གི་དངོས་སུ་གོ་མྱོང་། དེ་མཁན་ཆེན་ཡིད་བཞིན་ནོར་བུ་ད་ལྟ་འཇིགས་མེད་ཕུན་ཚོགས་འབྱུང་གནས་བླ་མ་ཡིད་བཞིན་ནོར་བུ་ཚང་གིས་ཡང་ག་རེ་གསུངས་རེད་ཟེར་དུས། ད་སྔ་ཕྱི་སྤྱི་ཚོགས་རྙིང་པ་སྐབས་ནི་རྫ་སྟོད་ལྕང་མ་རི་ཟུར་ན་ཡོད་པའི་སྐབས་སུ་ང་གི་སྐྱོར་དཔོན་གྱི་བན་ཚེ་ད་དེ་གི་དེ་ཁོ་རང་དེའི་སྐབས་སུ་སློབ་གཉེར་གསར་པ་ལྟ་བུ་ཞིག་རེད། དེའི་སྐབས་སུ་ང་དཔེ་ཆ་ཡག་ག་ཡོད། ཡིན་ན་ད་དེང་སང་ཡིན་ན་ང་གཉིས་གནམ་ས་ལྟ་བུའི་སྒོ་ནས་དེ་ཁོང་ད་དེ་གི་མདོ་སྔགས་རིག་གནས་དང་བཅས་པའི་མཁས་པའི་ཡོན་ཏན་དེ་གནམ་ས་ལྟ་བུ་རེད་གསུངས་དེ་འདྲ་གསུངས་ཡོད་རེད། ད་ཡིན་ན་དེ་བླ་མ་གཞན་པ་ཅིག་གིས་གསུངས་མ་སོང་གི་དོན་དག་མ་རེད། ད་ལྟ་གསུངས་པ་ལྟར་དེ་རེད། ད་ཅིག་ཉི་མ་རེ་རེ་ལ་ཆོས་ཁྲིད་ལྔ་ནས་12་13་14་གི་བར་གསུངས་པ། དེ་ཡང་ཅིག་ད་སྤྱིར་བཏང་གི་བྱང་ཆ་ཡོད་པའི་མདོ་སྔགས་ཀྱི་གཞུང་ཕྱོགས་རེ་བ་མ་ཡིན་པ། མདོ་སྔགས་རིག་གནས་དེ་དང་བཅས་པ། སྡེབ་སྦྱོར་ནས་བཟུང་སྟེ། སྙན་ངག་ནས་བཟུང་སྟེ། སྒྲ་ནས་བཟུང་སྟེ། རྩིས་ནས་བཟུང་སྟེ། དཀར་ཡང་ཐིག་གསུམ། ད་མདོ་ནས་སྔགས་ཀྱི་བར་ཚང་མ་དེ་གསུངས་ཡོད་རེད། དེ་དཔེར་ན་ང་ཚོ་སྒྲ་ལྟ་བུ་ཡིན་ན་ད་སྒྲ་འགྲེལ་དབུ་ཟུར་རྒྱལ་བའི་ལྷན་ཐབས་དགེ་རྩེ་མ་ཧཱ་པཎྜི་ཏ་གི་དེ་གི་སྒྲ་འགྲེལ་གྱི་ལྷན་ཐབས་ཡང་ཡོད་རེད། ད་སྡེ་དགེ་ལའང་ཤིང་པར་བརྐོས་ནས་དེ་ཚོ་སྔ་མོ་ནས་ཡོད་པ་ད་ག་རང་རེད། ད་ཁྱེད་རྣམ་པ་ཡང་ཚང་མ་དེ་ཞུ་རྒྱུ་རེད། ང་འདྲ་བོ་ནི་རྗེས་རྗེས་ཡིན་ཙང་ད་དེ་གི་དེ་ཚང་མ་དེ་གང་ཐུབ་ཡོད་མ་རེད། ཡིན་ནའང་དེ་ལྟ་བུ་ཅིག་བྱུང་བ་དེ་དངོས་གནས་སྦྱངས་ནས་ཡོང་རྒྱུ་རེད་པས་ཟེར་ན། སྦྱང་བ་གཅིག་པུ་ཡིན་ས་མ་རེད། ང་རང་གི་བསམ་ཚུལ་ཡིན་ན། དེ་གང་རེད་ཟེར་ན་ད་དེའི་སྐབས་སུ་དུས་ལོག་སོང་རེད། དེ་ནས་ཁོང་གི་ཨ་ཞང་གཅིག་བོར་བ་ད་དེ་ཞབས་ཕྱི་བྱས་ནས་དེ་འདྲའི་བྱས་ནས་ཉམ་ཆུང་བྱས་ནས་ཁོ་གྲོང་པ་གི་མི་དཀྱུས་མ་བྱས་ནས་བསྡད་དེ་ཡོད་རེད། ད་དེའི་སྐབས་སུ་ནི་ཐ་ན་ཡི་གེ་དུམ་པ་གཅིག་ཉར་དགོས་ཡོད་ན་ཡང་ཧ་ཅང་སྲོག་དང་བསྡོས་ནས་དེ་འདྲ་བྱེད་དགོས་པ་ལས་དཔེ་ཆ་ལ་སོགས་པ་ལྟ་རྟོག་བྱེད་ས་ཡང་མང་པོ་ཡོད་མ་རེད། ཡིན་ན་ཡང་དེ་གི་ཁོ་རང་གི་དེ་གི་དེ་ད་ཅིག་དེ་གི་དེ་ལྟ་བུའི་གི་ད་ཅིག་ཆོས་བཤད་ཆོག་པ་དང་ཆོས་འཆད་ཆོག་པའི་དུས་ལ་སླེབས་པའི་སྐབས་སུ་ཚང་མ་ཀློང་ནས་རྡོལ་ཡོང་བ་དེ། དེ་བླ་མ་ཚང་གི་སྤྱིར་བཏང་གི་དེ་གི་ཡི་དམ་ལྷག་པའི་ལྷས་རྗེས་སུ་བཟུང་བ་དེ་འདྲའི་དེ་བྱིན་རླབས་དེ་འདྲ་ཡང་ཡིན་ས་རེད་བསམ་གི་འདུག་དེ་ཡིན་པ་དེའང་ད་སྤྱིར་བཏང་གི་མཆོག་གྱུར་བདེ་ཆེན་གླིང་པའི་གཏེར་ལུང་གི་ནང་ན་ཡང་འཇམ་དཔལ་རྡོ་རྗེའི་སྡེ་པའི་ཡེ་ཤེས་གྲུབ། དགེ་ལེགས་མིང་ཅན་ངེས་དོན་བསྟན་པ་འཛིན་གསུངས་པ་དང་། དེ་བཞིན་དུ་ནི་ད་གཙོ་བོ་ཁྱད་པར་དུ་ནི་དེ་ནི་འདི་རེད་བ། ད་ལྟ་འདི་སྒོ་ཆེན་སྤྲུལ་སྐུ་པདྨ་རྒྱལ་པོ་གི་བླ་མ་རིན་པོ་ཆེ་སྐུ་ཆུང་ཆུང་གི་ད་ཆུང་ཆུང་ཟེར་ན་འདྲ་འདྲ་འདི་གི་སྐུ་གཞོན་པའི་སྐབས་སུ་རྦད་དེ་ཁོ་རང་ད་དེའི་སྐབས་སུ་ནི་སྤྱིར་བཏང་གི་དམིགས་བསལ་གྱི་གང་ཡང་གི་ཅིག་བླ་མ་སྤྲུལ་སྐུ་གི་མཚན་གནས་མེད་པ། མཁན་པོ་གི་མཚན་གནས་མེད་པ། དཔེ་ཆ་བ་མ་ཡིན་པ་ཅི་དཀྱུས་མ་ཡིན་པའི་སྐབས་སུ་དེ་ནས་ད་ག་འདྲ་གསུངས་བཞག་ཟེར་ན་ད་ཅིག་ལུང་བསྟན་དེ་ཚོ་གི་ནང་ན་ཡང་དེ་མགོན་འཇམ་དཔལ་མཚན་བརྗོད་ཁྲི་འདོན་ན། ཁོང་མཁྱེན་པར་དངོས་གྲུབ་བརྙེས་པར་འགྱུར། ཨ་ནི་འཇམ་དཔལ་མཚན་བརྗོད་ལ་བརྟེན་ནས་ད་འཕགས་པ་འཇམ་དཔལ་དབྱངས་ཀྱི་དངོས་གྲུབ་བརྙེས་ཀྱི་ཡིན་པ། འོ་དེ་ལྟ་བུའི་གི་ད་གི་དེ་ལུང་བསྟན་ཕལ་ཆེར་ཡོད་ཡིན་ས་རེད། དེ་འདྲ་ཡིན་དུས་དེ་དག་གཞིར་བཟུང་བྱས་ནས་ང་ཚོ་ཕར་བརྟག་པ་ཡིན་ན་ཡང་སྤྱིར་བཏང་གི་ང་ཚོ་གི་རིག་པའི་གནས་ལྔ་ལ་མཁས་པ་ཙམ་མ་ཡིན་པར་ཡི་དམ་ལྷག་པའི་ལྷའི་ཞལ་གཟིགས་པ། དེ་བཞིན་དུ་ད་ལྟ་ད་ཁྱེད་རང་ལྟ་བུ་ཞིག་ཡིན་ན་ནི་ལོ་10་ནས་20་གི་བར་དུ་བསྟེན་ན་ཡང་ཉི་མ་གཅིག་ལ་བླ་མ་ཚང་གི་ཐུགས་དེ་ཅིག་འཁྲུགས་ནས་ད་ཅིག་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རུང་ཅིག་དེ་ལྟ་བུའི་ཅིག་རྩ་བ་ཉིད་ནས་མཇལ་མྱོང་མེད་པ་དེ། ད་ང་ཡང་ད་ག་རང་རེད། ད་ང་ཡང་ད་ག་རང་རེད། དེ་འདྲ་ཡིན་དུས་དེ་བྱང་ཆུབ་སེམས་དཔའ་གི་དབང་དུ་བཏང་ན་ཕྱིར་མི་ལྡོག་པའི་རྟགས། ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ཅིག་བཟོད་པ་ཏིང་འཛིན་ག་རེ་ཟེར། བཟོད་པ་མཚོ་ཆེན་མི་འཁྲུགས་རྒྱ་མཚོ་བཞིན་ཟེར། ཞལ་ཆེམས་དྲི་མ་མེད་པའི་འོད་ཀྱི་ནང་ན་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གིས་གསུངས་ནང་བཞིན་འོ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། ད་དེ་རེད། དེ་འདྲ་ཡིན་དུས་ཀྱི་ད་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཁྱད་པར་དུ་བླ་མ་རིན་པོ་ཆེ་འདྲ་བོ་ཞིག་ཡིན་ན་ད་སྐུ་ཚེ་གང་པོ་ལ་དེ་ནས་ཐོས་བསམ་སྒོམ་གསུམ་དང་ཁྱད་པར་དུ་གཞན་དོན་དུ་འཆད་རྩོད་རྩོམ་གསུམ་འབའ་ཞིག་གི་མཛད་པ་འཕྲིན་ལས། དེའི་ནང་ནས་ཀྱང་གསུང་གི་འཕྲིན་ལས། དེའི་ནང་ནས་ད་དེ་གི་དེ་ལྟ་བུའི་སློབ་མ་རེ་རེའི་ངོ་སྐོར་དུ་ཡང་སློབ་མ་གཅིག་རེ་ལ་ཡང་དེ་ནས་གི་ད་ཅིག་དེ་ཅིག་ཚད་མ་རྣམ་འགྲེལ་ཆ་ཚང་རེ་གསུངས་པ་ལྟ་བུ་དེ་འདྲའི་ཡིན་གྱི་ཡོད་ན། ད་དེ་ང་ཚོ་གི་སྤྱིར་བཏང་གི་མི་ཞིག་གི་ཅིག་བསམ་བློའི་ནང་ལ་འཁོར་མ་ཐུབ་པ་དེ་འདྲ་རེད། དེ་ལ་ཡང་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་ད་ཇི་ལྟར་གནང་གི་ཡོད་པ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ད་འདིའི་མཇུག་ཏུ་ཡང་བསྐྱར་ང་ལ་དེ་གི་བཀའ་འདྲི་ཞུ་ཡ་ཞིག་ད་ག་འདྲ་ཡོད་ཟེར་ན། ད་བླ་མ་ཚང་གི་ནམ་རྒྱུན་དེ་ལྟ་བུའི་ཆོས་མང་པོ་ཞིག་གསུངས་ན་ཡང་གཙོ་བོ་དེ་ཕར་སྣང་ཚུལ་གྱི་དབང་དུ་བཏང་ན། ད་བླ་མ་ཚང་གི་ད་དེ་གི་སློབ་སྦྱོང་གི་ཆ་དང་ཉམས་ལེན་གྱི་ཆ་གཉིས་ཆར་ནས་གཙོ་བོ་རྩལ་འདོན་མཛད་ཡ་དེ་གང་གི་ཕྱོགས་རེད། ད་དེ་ཅིག་ཞུ་གི་ཡོད། ལགས་སོ། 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 ད་མཁན་པོ་ཕན་ཚུན་རིན་པོ་ཆེ་ཁོང་རང་ངོ་མ་དེ་ཁྱེད་ད་ལྟ་གསུངས་པ་ནང་ལུང་འདྲེན་དེ་འདྲ་ལུང་བསྟན་དེ་འདྲ་སྐོར་ལ་ཁོང་ཟུར་ཙམ་ཞུས་ལན་དེ་དེ་འདྲ་རྩ་ཉིད་ནས་མ་གསུངས་གསུངས་སོང་ང་ལ། ལགས་སོ། དེ་ནས་ངས་རོགས་ཚེ་མི་ཕོད། དེ་ནས་ཁོང་རང་ཡིན་ན་ཡང་ཁོང་ད་ལྟའི་དེ་རིག་གནས་གསར་བརྗེ་ཆེན་པོའི་སྐབས་ཀྱི་ད་ལོ་20་གི་རིང་ལ་དཀའ་ལས་ཁག་པོ་སྐབས་དེ་ན་ཁོང་ནི་དེ་ནས་མྱི་ཐམས་ཅད་ཀྱིས་ཁོང་མཐོང་མ་ཐག་ཏུ་དགའ་འདུག་ས་ཅིག་ཡོད་ལ་རེད། སྤྲོ་ལངས་ས་ཅིག་ཁོང་ལ་སྤྲོ་ལངས་མཁན་མྱི་ཡོད་ལེ་མ་རེད། ཕལ་ཆེར་ཨ་རི་རྫ་ནས་ཐམས་ཅད་ལ་འཐབ་རྩོད་རྒྱག་ན་ཡང་ཁོང་འཐབ་རྩོད་རྒྱག་པ་ཅིག་མ་རེད། ཁོང་རྒྱག་མ་མྱོང་སོང་། དེ་ནས་ཁྱེད་ཡིན་དུས་ཁོང་རང་གི་རང་མགོ་ཉི་མ་ཆོས་ཀྱིས་བསྟན་ཟེར་བ་ནི་སྐབས་དེ་དུས་ལ་དེ་ནས་འཇམ་དཔལ་མཚན་བརྗོད་ཕལ་ཆེར་དེ་ནས་ཁྲི་མང་པོ་འདོན་ཡོད་རེད། ད་འབུམ་དེ་འདྲ་འཇམ་དཔལ་མཚན་བརྗོད་འབུམ་བོད་སྐད་ཐོག་ནས་འབུམ་2་ཙམ་ཅིག་འདུག་དེ་ནས་སཾ་སྐྲྀཏ་སྐད་ཐོག་ནས་འབུམ་1་དེ་འདྲ་འདོན་ཡོད་རེད། དེ་འདྲ་འདོན་ཡོད་དུས་དེ་འདྲ་དངོས་གནས་ཅི་ཟེར་རིག་པ་ཀློང་རྡོལ་ཟེར་ན་དེ་འདྲ་ཡིན་ས་རེད། དེ་ནས་སྤྱིར་བཏང་གི་མཚན་ལ་གཉིད་ཁུག་མ་རེད། ཁོང་ངས་མཚན་ལ་ཟིན་ལས་ཅིག་ད་བོད་ལ་ཡོད་དུས་ཅི་ལྟ་དགོས་ལ་མ་རེད། དེ་ནང་བཞིན་ལ་དེ་ནས་འདི་འགྲོ་ཡ་ཁོང་འཛམ་བུ་གླིང་སྐོར་ར་བརྒྱབ་ནས་ལོ་གཅིག་ཏུ་བཤད་ཚར་ཅིག་ཡར་མར་འགྲོ་འདུག་དུས་ངས་མཚམས་མཚམས་ལྟ་འདུག་དགོས་རེད་ལ། ཁྱད་པར་དུ་ཞོགས་ཀ་ཆུ་ཚོད་4་པ་5་པ་ལ་དེ་ནས་ཡར་ལངས་ནས་ཁོང་སྐུ་མདུན་དམིགས་བསལ་ཆོས་ཤིག་ཞུ་དགོས་རེད། དེ་ནས་དེ་མཚམས་མཚམས་ང་གཉིད་ཁུག་ཡོད་རེད། དེ་ཁོང་རང་སྒོ་རྡུང་བཙལ་ཡོང་གི་གཉིད་ནི་ཁུག་ལ་མ་རེད། ཁོང་གཉིད་ད་ཆུ་ཚོད་རེ་རེ་གཉིས་རེ་གཉིད་དགོས་ནི་མ་གཞི་གཙོ་བོ་དེ་མཚན་དེ་ནས་རིན་པོ་ཆེ་ངས་བཀའ་འདྲི་ཞུ་ཆེད་ཅི་བཟོ་ཡོད་དེ་ད་མ་ཅི་ཟེར་འདོན་དེ་བཛྲ་གུ་རུ་འདོན་མ་ཎི་འདོན་དེ་ནས་འཇམ་དཔལ་མཚན་བརྗོད་འདོན་གྱི་དང་། ཁྱད་པར་དུ་དཔེ་གཟིགས་དཔེ་ཆ་ལྟ་འདུག་ཡོད་སོང་། དཔེ་ཆ་ལྟ་ཡོད་སོང་། དེ་བཀའ་འགྱུར་འདྲ་དེ་འདྲ་བསྟན་འགྱུར་འདྲ་དེ་འདྲ་གཟིགས་འདུག་ཡོད་རེད། དེ་འདྲ་རེད། དེ་ཡི་བཟོ་འདུག་དུས་ཀྱི་དཔེ་གཟིགས་ནི་འདི་མཛད་ཡོད་རེད། དེ་ནས་ད་ཁོང་གི་ཉམས་ལེན་དེ་འདྲ་ཉིན་མཚན་མེད་པར་ཉིན་དཀར་གྱི་ཉམས་ལེན་དེ་ནི་དེ་རེད། ང་ཚོ་སྒེར་ལ་འདི་འདྲ་གསུངས་སོང་། ཁྱོད་ཚོ་གི་དཔེ་ཆ་ཡག་པོ་འདི་ལྟོས་ཤོག་དང་འདི་ཤེལ་སྒམ་རེད་འགྲོ་གི་རེད། ད་འཇོག་སྒམ་ཟེར་ན་དཀའ་ལས་ཁག་པོ་རེད། འདི་ཤེལ་སྒམ་རེད་འགྲོ་གི་རེད། དེ་འདི་བློ་སྦྱོང་ཟེར་ན་བློ་སྦྱོང་རེད། བསམ་བློ་ཡག་པོ་ཆོས་ཀྱི་དོན་དག་ལ་བསམ་བློ་ཡག་པོ་གཏོང་ནས་དཔེ་ཆ་གི་དོན་དག་དེ་བསམ་བློ་ཡག་པོ་གཏོང་དུས་བློ་སྦྱོང་རེད་འགྲོ་རེད། ཚོགས་བསགས་སྒྲིབ་སྦྱོང་ལ་འདི་ལྷག་ཅིག་ཡོད་མ་རེད་གསུངས། ཚོགས་བསགས་སྒྲིབ་སྦྱོང་ཅིག་ལ་འདི་ལྷག་ཅིག་ཡོད་ལེ་མ་རེད། དེ་ནས་ཅན་གོ་འདི་འདྲ་ཚོ་ཆོས་ཀྱི་དོན་དག་བསམ་བློ་གཏོང་། ད་དེ་ཚོ་གི་རྒྱ་གར་གི་གཙང་བ་བོ་དཔེར་ན་གཞུང་ཆེན་13་མཛད་ཟིན་འདྲ་འདྲ་དང་འདི་ཚོ་དེ་ནས་འདི་གི་བོད་ནས་དེ་འགྲེལ་པ་རྒྱག་འདི་སངས་རྒྱས་བཀའ་དང་བསྟན་བཅོས་ཀྱི་ད་བསྡུས་དོན་འདྲ་བོ་སུ་སྙིང་པོ་འདྲ་བོ་རེད། འདི་འདྲ་གི་ཅི་ཟེར་གི་སྤྱོད་འཇུག་འདྲ་འདྲ་དང་མདོ་སྡེ་རྒྱན་འདྲ་འདྲ་དང་ད་དབུ་མ་རྒྱན་འདྲ་འདྲ་དབུ་མ་རྒྱན་འདི་ཚ་གྲངས་མང་པོ་སོང་འདི་ཚོ་རེད། ཅི་ཡོང་ནི་ཕལ་ཆེར་ཤེས་རབ་ཀྱི་ཕ་རོལ་ཕྱིན་མི་འདུག་ཡོངས་རྫོགས་བལྟས་ཡག་པོ་འདྲ་བོ་ཅིག་ཡོད་ལེ་རེད། དེ་དེ་ཚོ་གི་དོན་དག་ལ་འདྲ་བཟོ་ཅི་ཟེར་གི་བསམ་དུ་བཟུང་དུ་ད་ཚོགས་བསགས་སྒྲིབ་སྦྱོང་ཟེར། ངས་ནི་རྒྱ་ཁོང་སོང་ངས་ནི་རྒྱ་ཆེན་པོ་གྱི་སྒང་མི་ཤེས་སྒྲུབ་མི་ཤེས་དེ་འདྲ་བསམ་བློ་གཏོང་དུས་ད་སྤྲང་ལོ་ཕན་ཐོགས་ཡོད་ལེ་རེད་ཟེར། ད་ཁོང་གི་རྩ་བའི་བླ་མ་བར་ཐང་མཁན་པོ་ཐུགས་དགའ་རེད། དེ་ནས་བོད་སྤྲུལ་ཐམས་ཅད་མཁྱེན་པ། རྒྱལ་སྲས་འཇིགས་མེད་རྡོ་རྗེ། དཔལ་སྤྲུལ་ནམ་མཁའ་འཇིགས་མེད་དེ་ཡིག་ཆ་གཙོ་བོ་རེད། དེ་ནས་མཁན་པོ་ཐུབ་བསྟན་སྙན་གྲགས་ཡང་ཚང་ཚང་ལ་དེ་འདྲ་བཟོ། ད་ཁོང་གསོལ་བ་འདེབས་ས་འདྲ་བོ་དེ་དེ་བཞི་རེད། དེ་བཞི་ལ་གསོལ་བ་འདེབས་ཡོད་རེད། དེ་འདྲ་ཁོང་རང་གི་བརྩམས་བཞག་ལ་ཡིན་ན་མི་ཤེས། དེ་ནས་གཞན་དག་བྲིས་ཡོད་མི་ཤེས། དེ་ཚོ་རེ་ལ་ཆོས་གསུང་བའི་སྐབས་ལ་ཁོང་རྣམ་པ་བཞི་ལ་ད་ཅན་གོ་མཆོད་བརྗོད་རེ་བཟོ་ཡོད་རེད། མཆོད་བརྗོད་བཟོ་འདི་ཡོད། དེ་ནས་ང་ཚོ་ལ་ད་ནང་གི་དཔེ་ཆ་ལྟ་སོང་གི་རེད། དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་སྤྲང་མོ་བཤད་ཡོད་རེད། ད་བྱང་ཆུབ་སེམས་ཕན་ཡོན་ད་དེང་སང་འདི་རྗེས་ལས་ཀུན་སློང་ཟེར་གྱི་དེ་བསམ་སློང་ཀུན་སློང་གི་ནུས་པ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ། སེམས་ཀྱི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཡིན་དུས་གལ་ཏེ་སེམས་བརྗེད་འདོད་ཡོད་ན་སེམས་གཏན་ནས་བརྗེད་འགྲོ་དགོས་ས་རེད། དེ་དེ་ཡིན་དུས་དེ་ན་ལ་སེམས་བརྗེད་འདོད་ཀྱི་བློ་དེ་སེམས་ཅན་ཐམས་ཅད་ཀྱི་ད་དོན་དུ་སེམས་བརྗེད་འདོད་ཀྱི་བློ་དེ་ཧ་ལས་པ་ཅིག་རྩ་ཆེན་པོ་ཅིག་ཡིན་པ་དེ་ད་ཁོང་ཡང་ཡང་དུ་དེ་གསུངས་ཡོད་རེད། དེ་ནས་ནང་རྒྱུད་ལ་དམིགས་བསལ་གྱི་དེ་ནས་ཕར་ལྟ་དུས་འདི་བཟོ་ཨ་འདི་མ་བཟོ་ཟེར་སློབ་མ་རྣམས་ལ་དམིགས་བསལ་དེ་འདྲ་བཀའ་གནང་ལེ་མ་རེད། ད་མཚམས་མཚམས་གནང་བ་དེ་མ་གཏོགས་བཀའ་གནང་ལེ་མ་རེད། ཡིན་ན་ཡང་ཆོས་བཤད་འོང་དུས་དེ་ན་ལ་དེ་ནས་ཚང་མ་ཁ་ནང་ལ་བསྐོར་ནས་བཤད་དགོས་ཟེར་ལེ། ད་ལྟ་འདི་དུས་གཞན་དག་གི་ཆོས་བཤད་སྟངས་དེ་ཚོ་དང་མ་འདྲ་བ་ཅིག་དེ་འདྲ་རེད་འདུག་ངས་སྔན་མ་ལ་དེ་ནས་མཁན་པོ་བན་ཚེ་ལོ་རིན་པོ་ཆེ་ཞུས་ལ། རྩོད་པ་དེ་དཔེར་ན་ཡོངས་འཛིན་བསྡུས་གྲྭ་ངས་ཡིན་སྔན་མ་བཤད་མྱོང་བ་དེ་འདྲ་རྩོད་པ་འདི་ཚོ་ཐམས་ཅད་ངས་བཙུགས་ན་ཞུས་ལ། རྩོད་པ་རྩོད་གྲྭ་འདྲ་བཙུགས་ན་དེ་འདྲ་ཞུས་ལ་ཡང་། ད་ཤེས་རབ་སེང་འདི་རེད། ལྕང་མ་རོལ་རེད། ཨ་འཛོམས་དགའ་འདི་ཚོ་དེ་ཨ་རིག་བཤད་གྲྭ་ཚང་མ་སྔན་མ་ཡོད་ད་ལེ་མ་རེད། དེ་ནས་ད་གསར་དུ་འདི་ཚོ་བཟོས་ན་ཡོད་རེད་ལེ། ཕན་ཅི་ཡོད་མི་ཤེས་རེད་ལེ། ད་ང་ཚོ་དམ་པ་གོང་མ་རྣམས་ཀྱི་རྗེས་སུ་འགྲོ་ནས་དེ་ནི་དེ་འདྲ་བཟོ་འདུག་ཁྱོད་རང་སྒེར་གྱི་ཡོང་ན་ནི་དེ་ཁྱོད་རང་ཡོང་ཆོག་རེད། ད་དེ་ནས་ཁྱོད་སྙན་ངག་འདྲ་འདྲ་དང་འདི་འདྲ་རིག་གནས་དེ་ཚོ་ཡང་ཆེ་བས་བཟོ་ན་འགྲིག་གི་འདུག་དེ་རྩོད་པ་དེ་ད་མ་བཟོས་ན་འདྲ་བོ་རེད། དེ་ནི་ངས་རྩོད་པ་དེ་ཁྲིད་མེད། རྫོགས་ཆེན་བཤད་གྲྭ་དེ་བཤད་གྲྭ་ལ་ངས་ཅིག་ཁྲིད་བཞག་ལེ་རེད། དེ་ནས་ཨ་རིག་རྫ་ལ་ནི་ཁྲིད་མེད། འོ་དེ་རེད། དེ་ནས་ཨ་རིག་རྫ་ལ་ལྟ་དུས་དེ་ན་ད་ཁོང་གི་སློབ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ངོ་མ་མཁས་བཙུན་གྲུབ་པ་དེ་འདྲ་ཡོད་རེད། མཁན་པོ་ཨོ་རྒྱན་རིག་འཛིན་དེ་འདྲ་འདྲ། དེ་ནས་སྐུ་ས་འབྲུག་སྒྲ་རིན་པོ་ཆེ། འོ་དེ་བ་ནང་བཞིན་གྱི་མཁན་པོ་རིན་ཆེན་ཕུན་ཚོགས། འོ་ད་ངོ་མ་པདྨ་བསྟན་འཛིན་ཟེར་འདྲ་འདྲ། ཀརྨ་མཆོག་ལྡན་ཟེར་འདྲ། ཧ་ལས་པ་དེ་ནས་ཁྱད་པར་དུ་དམུ་རྡོག་ཟེར་འདྲ་འདི་ཚོ་ཧ་ལས་པ་ད་ངོ་མ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་དེ་འདྲ་ཆེན་པོ་མང་པོ་ཡོད་ལེ་རེད། འོ་དེ་འདྲ་ཡིན་དུས་དེ་ཚོ་གི་ལ་ད་དེ་ནས་ད་འདི་མ་སོང་དུས་གསུང་ལུགས་འདྲ་མི་འདྲ་ཡོད་རེད་གོ། མཚམས་མཚམས་ཁ་གསུང་རེད་དེ་མཚམས་མཚམས་ལག་ལེན་གྱི་ཐོག་ནས་གསུང་དུས་ཕལ་ཆེར་ཁོང་དང་མཁན་པོ་ཆོས་སྐྱབས་འདི་ཚོ་དང་ལག་ལེན་གྱི་ཐོག་ནས་གསུང་དུས་ཕར་མིག་གིས་མཐོང་འདུག་པ་འདྲ་བོ་ཅིག་ཁ་ནས་བཤད་མི་དགོས་པ་མིག་གིས་མཐོང་འདུག་པ། མཁན་པོ་དཔལ་འཛིན་སྐུ་མདུན་ནས་རེད་ལ། དེ་ནས་སློབ་མ་གཉིས་ཀྱིས་འདི་ཚོ་རྩོད་པ་རྒྱག་ཟེར་ན་ཁ་འཕྲོག་དགོས་ནས་ད་དེ་ཚོ་ཁ་འཕྲོག་དགོས་ཟེར། ད་ང་ཡིན་ན་ཚིག་པ་སྤྲང་མོ་ཟ་སོང་། ད་འདི་ཚོ་བླ་མ་ལ་མ་གུས་པ་སྤྲང་མོ་རེད་བསམ་ནས། དེ་ནས་ཅི་ཟེར་གི་རེད་གོ། ཆོས་ཡིན་ན་ཡང་བླ་མ་གི་དེ་ཀ་དེ་ལ། འོ་ཡ་ད་ཁྱེད་གཉིས་ཚར་སོང་སོང་སྟེ། ཁྱེད་གཉིས་ཀ་སྐད་ཆ་ཚར་སོང་བས་སོང་ཚར་སོང་སྟེ། འོ་ཡ་དེ་ནས་ཆོས་བཤད། ད་ངས་ནི་ངོ་མ་སྤྲོ་ལོང་ཆེ་ནི་རེད་ལ་ཆོས་ཉན་ཐུབ་མ་སོང་ཨ། དེ་དུས་རྗེས་མ་མ་ཕབ་ཙང་ནས་ཁོང་རྣམ་པ་ནས་བཤད་ཡོད་ཟེར། བླ་མ་སྐུ་མདུན་དེ་འདྲ་བཟོ་རྒྱུ་ཡོད་མ་རེད། དེ་རྩ་ནས་འགྲིག་གི་མ་རེད། དེ་འདྲ་ཞུས་ལ། མཁན་པོ་ལ་ཁྱེད་ཐུགས་ཕམ་སོང་མ་ཟེར། ད་ལོ་ཆུང་ལ་ཤེས་ལེ་མ་བུ་ཡིག་ཞ་ཡི་ཆུང་ཆུང་རེད་ཅེས་ཤེས་ལེ་མ་རེད། ད་ཁོ་ཐང་ཆད་རྗེས་མ་ལ་ཡག་པོ་རེད་འོང་རེད་གསུངས། ངོ་མ་རྗེས་མ་ཡག་པོ་རེད་འགྲོ་གི་འདུག་དེ་མཁན་པོ་བན་ཚེ་རིན་པོ་ཆེ་གི་ད་ཐུགས་དེ་དེ་འདྲ་རེད། ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ་ཅིག་གནང་རྒྱུ་དེ་རེད། དེ་ནི་ཀུན་ལ་གུས་ཞབས་སྤྲང་མོ་ཡོད་རེད་ཡ། ད་ངོ་མ་དེ་གུས་ཞབས་ཆེན་པོ་ཅིག་ཡོད་ལེ་རེད། ཁྱེད་བླ་མ་གྲྭ་པ་ལ་ད་གུས་ཞབས་ལོ་དེ་ཉིན་ཞག་ཕོ་མོ་རེད། ཐམས་ཅད་ལ་ཀུན་ལ་གུས་པ། དེ་ནི་མཐོང་མ་ཐག་ད་ང་ཚོ་ཅི་ཟེར་གི་རེད་གོ། མྱི་ལ་དགའ་གི་རེད། ད་ཁྱོད་མྱི་ལ་དགའ་ནས་ཁོང་ཐམས་ཅད་ལ་དགའ་ནས་འདི་སྤྲང་མོ་ཡག་གི་ལེ། ཁོང་ཐམས་ཅད་ལ་དགའ་གི་རེད། སུ་ཐུག་ན་ཅེ་ལུས་ཤ་ཟེར་སྤྲང་མོ་དགའ། ངས་ཅིག་འདི་ཡོང་ཐུབ་ན་བསམ་དུས་ང་འདི་འདྲ་བཟོ་ཐུབ་མི་འདུག་རེད་ལེ། གཅིག་དགའ་གི་རེད། མྱི་སུ་ཐུག་ན་དགའ་གི་རེད་མ་གཏོགས་མི་དགའ་ས་རྡོག་གཅིག་ཡོད་མ། སྤྲང་མོ་དགའ་ལེ་རེད། ཕ་གཅིག་ཤ་ཉེ་བུ་སྤུན་འདྲ་བོ་དང་ཕ་གཅིག་མ་གཅིག་གི་ད་ཅི་ཟེར་ཤ་ཉེ་བུ་སྤུན་འདྲ་བོ་ཅིག་མ་ཐུག་ཡུན་རིང་པོ་ཐུག་འོང་ཟེར་འདྲ་བོ་ཅིག་ཐུག་འོང་ད་སྤྲང་མོ་དགའ་དགའ་བཟོ་ལེ་རེད་ཡ། ད་ཁོང་གི་གྲོགས་པོ་གཉིས་པ་དེ་ཚོ་ཡིན་ནི་ཡིན་ནི་གསར་བ་འདྲ་ཅི་ཡང་མི་ཤེས་མཁན་ཡིན་ན་ཡང་ཐམས་ཅད་ལ་དགའ་ཡོད། ཕྱི་རྒྱལ་དེ་ཚོ་ཡང་སྤྲང་མོ་དགའ། ཕྱི་རྒྱལ་ལ་འཛམ་གླིང་ག་འདྲ་དུ་ཡོང་ཕན་ཚུན་ཐུག་འོང་དུས། སྔན་མ་ལ་དེ་ཧྥ་རན་ཆི་ལྷོ་ཕྱོགས་ལ་ང་ཚོ་ཅིག་འགྲོ་དུས། དེ་མཁན་པོ་བན་ཚེ་མཇལ་འོང་དུས་ཐམས་ཅད་རྒྱུག་འོང་དུས་དགའ་དགའ་བཟོ་ནི། དེ་འདྲ་རེད། དེ་ནི་སྤྲང་མོ་ཡག་ལེ་རེད་ཡ། མཁན་པོ་བན་ཚེ་རིན་པོ་ཆེ་ནང་བཞིན་ད་ཅན་གོ། ང་རང་གི་མཇལ་མ་སོང་། དེ་ནས་གཞན་དག་གི་མི་ཡོད་མ་རེད་ཟེར་ངས་བཤད་ཤེས་མ་ར། ཡིན་ནའང་དེ་འདྲ་རེད། དེ་ད་ཁོང་གི་ནང་རྒྱན་ལ་སློབ་ཡོན་ཚེ་ལྷ་རྒྱ་གནང་རྒྱུ་གཙོ་བོ་དེ་ཀུན་ལ་བྱམས་བརྩེ་བཟོ་དགོས་ཟེར་མི་དེ་ད་མིག་མཐོང་ཐུབ་ཡོད། ཐམས་ཅད་ལ་བྱམས་བརྩེ་བཟོ་འདུག་ཡོད། དེ་ནས་ཐམས་ཅད་ལ་བཟོད་པ་སྒོམ་དགོས་ཟེར་མི་དེ་ངོ་མ་ད་བཟོད་པ་དེ་ཧ་ལས་པ་དེ་འདྲ་ཅིག་ད་སེམས་མི་འཁྲུག་པ་དེ་བཟོད་པ་ར། ད་ངོ་མ་སེམས་འཁྲུག་མི་ཤོར་བ་ཧ་ལས་པ་བཟོད་པ་ཕ་རོལ་ཕྱིན་པ་ལྟ་བུ་དེ་རེད། དེ་ནས་སྦྱིན་པ་གི་ནང་བླ་ན་མེད་པ་དེ་ད་ཆོས་རེད། དེ་ནས་ཁོང་གི་སྦྱིན་རྒྱུ་དེ་ཆོས་སྦྱིན་རྒྱུ་དེ་སུས་སྦྱིན་གྱི་རེད། སྦྱིན་གྱི་མ་རེད། དེ་འདྲ་རེད། ད་དེ་ནས་ད་ལྟ་ངས་ཁྱེད་ལ་ཞུས་པ་ནང་བཞིན་གསུང་གི་གདན་ས་དེ་ད་རྫོགས་ཆེན་ཤེས་རབ་སེང་གེ་བཤད་གྲྭ་ཡིན་ན། དེ་ནས་ཐུགས་ཀྱི་གདན་ས་འདྲ་བོ་དེ་ཞེ་ཆེན་བཤད་གྲྭ་དེ་ཡིན་ས་ཡོད། ཞེ་ཆེན་བཤད་གྲྭ་དེ་སྔན་མ་ཡིན་ན་ངོ་མ་ཅི་ཟེར་གི་རེད་གོ། ཆུང་ཆུང་མ་གཏོགས་ཡོད་མ་རེད་དེ། དེ་ནས་སྐབས་དེ་དུས་ལ་ད་དེ་ནས་མཁན་པོ་པཎ་ཆེན་རིན་པོ་ཆེ་གི་ཁོང་རང་གི་རོང་དེ་ན་ཕེབས་ནས་དབྱར་གནས་བཙུགས། བཤད་གྲྭ་གི་འགོ་བཙུགས། དེ་འདྲ་བཟོས། རྗེས་མ་ལ་བཤད་གྲྭ་ཆེན་པོ་ཡོང་གི་རེད་གསུངས་སོང་། དེ་ངོ་མ་རེད་འདུག་ད་ལྟ་ཆེན་པོ་རེད་འདུག་དེ་རེད་སོང་། དེ་དུས་ང་ཡིན་ན་ཅིག་དབྱར་གནས་ལོ་4་ལ་ཞེ་ཆེན་བཤད་གྲྭ་ནང་སོང་། དེ་འདྲ་བཟོས་ལ་ད་ཁོང་ཡིན་ན་དེ་ནང་ལོགས་ལ་ཞེ་ཆེན་གི་བླ་མ་གྲྭ་པ་ཉུང་ཉུང་མ་གཏོགས་ཡོད་ལ་མ་དེ། བླ་མ་དགེ་འཕེལ་རིན་པོ་ཆེ་ཀ་རང་གི་དེ་ལ་བཤད་གྲྭ་ཆུང་ཆུང་ཅིག་བཙུགས་ཡོད་རེད། དེ་ཡག་པོ་སྤྲང་མོ་ཡོད་རེད། དེ་ཐུགས་ཀྱི་ནས་ད་དེ་ནས་ཁོང་སྐུ་གི་གདན་ས་དེ་ཨ་རིག་བཤད་གྲྭ་རེད། ད་ཨ་རིག་བཤད་གྲྭ་དེ་ང་ཚོ་ཐམས་ཅད་བཀའ་དྲིན་ཆེ་ཤོས་འདྲ་བོ་ཅིག་ཡིན་ལ། ད་ང་རང་ངོས་ནས་བཤད་ན་བཀའ་དྲིན་ཆེན་པོ། ཟ་རྒྱུ་འཐུང་རྒྱུ་ཆོས་འཇིག་རྟེན་ཐམས་ཅད་བཀའ་དྲིན་ཆེན་པོ། ད་ངོ་མ་དེ་དེ་ནང་ལ་འགྲོ་ཚར་དུས། དེ་ནང་ལ་ཨ་རིག་བཤད་གྲྭ་འགྲོ་ཚར་དུས་དེ་ཅི་ཟེར་གི་རེད། རང་ཁྱིམ་ནས་སོང་ཟིན་འདྲ་བོ་ཅིག་ད་ཅི་ཟ་རྒྱུ་འཐུང་རྒྱུ་ལ་དཀའ་ལས་མེད། གཉེན་འབུལ་རྒྱུ་ལ་དཀའ་ལས་མེད། ཅི་རྒྱུ་ལ་སྡེ་བ་ཨ་རིག་སྡེ་བ་མི་དེ་ཡག་ལེ་རེད་ཡ། ཨ་རིག་སྡེ་བ་མི་དེ་ཧ་ལས་པ་ཡག་པོ་སྤྲང་མོ་ཡོད་ལ། ང་ཚོ་ལ་རོགས་པ་བཟོ། ཞབས་བརྟན་འདོན་གྱི་ཕུལ། ང་ཚོའི་སྟེང་མཁན་པོ་པཎ་ཆེན་རིན་པོ་ཆེ་ཞབས་བརྟན་དེ་ཚོ་ཡག་པོ་སྤྲང་མོ་འདོན་ལེ་རེད་ཡ། ཚོ་སྒོར་རྡོག་གཅིག་འཕྲོ་བརླག་སྒོར་མོ་1་གནང་ན་དེ་སྒོར་མོ་1་ལ་སྔགས་འདོན་ན་དེ་སྔགས་ག་ཚད་འདོན་གྱི་དེ་གྲངས་ཀ་བརྒྱབ་ནས་ད་ཁོ་རྩིས་སྤྲང་མོ་བརྒྱབ་ནས་རྩིས་ཞིབ་པོ་ཅིག་རྒྱག་དགོས་རེད། དེ་ད་ཁྱོད་སོ་སོ་གི་རྒྱུ་སོང་འབྲས་བུ་ལྟ་དེ་ཅིག་རྒྱུ་ག་ཚད་ཕུལ་དགོས་ནི་དེ་ལྟ་དེ་འདོན། དེ་འདྲ་ཤེས་རྒྱ་སྤྲང་མོ་ཅིག་ལག་ལེན་དེ་འདྲ་བཟོ་མཁན་དེང་སང་དཀའ་གི་རེད། ད་ཞབས་བརྟན་ཡག་པོ་ན་དེ་འདྲ་རེད། དེ་བླ་མ་དེ་འདྲ་བཟོ་ནས་ད་ངས་དེ་ཙམ་མ་གཏོགས་ཁྱེད་ལ་ཤེས་ཤེས་གི་མི་འདུག་ལགས། ལགས་སོ། ད་དཔེ་མི་སྲིད་པའི་ང་ཚོ་གི་བཤད་སྟངས་ཡིན་ན་ཅིག་འབྲོག་པའི་བཤད་སྟངས་ཡིན་ན་མར་བབས་ནས་རེད་བ། ཧ་ཅང་གི་ད་གི་དངོས་ཡོད་ལག་ལེན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་དེ་དཔེ་མི་སྲིད་པའི་ད་གི་ད་དངོས་གནས་གི་ད་གི་བླ་མ་རྗེས་སུ་དྲན་པ་ལ་ད་ཧ་ཅང་གི་ད་གི་མང་པོ་ཞིག་ལ་ཐུགས་ཕན་གསོས་པ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་དངོས་གནས་དེ་འདྲ་རེད། ཡོན་ཀ་རྒྱབ་ཕྱོགས་གསུང་སྟངས་རེད། ད་དུང་ཡོན་ཀ་རྒྱབ་ཕྱོགས་གསུང་བའི་སྐབས་སུ་ཡིན་གཅིག་མིན་གཅིག་གི་ཚང་མ་གི་ངག་བཅད་དགོས་ཡ། བླ་མ་སང་གི་གཞན་པ་གི་འདི་ཆོག་མི་ཆོག་ཟེར་གང་གསུང་གི་མ་རེད་དེ། དཔེར་ན་བཤད་གྲྭ་གི་ལོ་གཅིག་གི་ད་ལྟ་དགུན་ཁ་དེ་ལ་ཟླ་བ་3་ལ་ང་ཡོད་པའི་སྐབས་ཡིན་ན་དེ་འདྲ་རེད། ཞག་བརྒྱ་ཟེར་ནས་ཞག་མ་100་ལ་མཚམས་རང་ཡིན་པ་བྱས། ཨ་ནི་གཙོ་བོ་དེ་དཔེ་མཚམས་ལྟ་བུ་བྱས་ནས་ཡང་ཆོས་ཁྲིད་ཡང་ཡོད་པ་བྱས། ཉམས་ལེན་གྱི་ཐུན་ཡང་ཡོད་པ་དེ་འདྲ་ཞིག་གནང་གི་འདུག་བ། དེའི་སྐབས་དང་དེ་འདྲ་ཡིན་ན་དབུ་བཟུང་ནས་དེ་གི་ད་ཡོན་ཀ་རྒྱབ་ཕྱོགས་འདོན་པའི་སྐབས་སུ་ངེས་པར་དུ་དེ་གི་གྲྭ་པ་ཚང་མ་གི་ངག་བཅད་དགོས་པ་དེ་བླ་མ་སང་གི་ཡང་གསུངས། དེ་ནས་བླ་མ་རང་གི་ད་ཅིག་དེ་གི་དབུ་བཟུང་ནས་དེ་ནས་ཡོན་ཀ་རྒྱབ་ཕྱོགས་དེ་ཚོ་ལ་རེ་རེ་རེ་ག་ཅིག་ཁོ་རང་གི་དེ་གི་ཅིག་གཏན་འབེབས་ལྟར་དུ་ཟེར་ན་འདྲ། དེ་འདྲའི་གི་ཅིག་གསུང་བཤད་དེ་ཚོ་ཚང་མ་ཧ་ཅང་ཚ་དྲོད་རྣམ་སྨིན་དེ་འདྲའི་གནང་གི་འདུག་བ། ད་དེ་ཡང་ཐབས་དགའ་ཡིན་ནོ་རེད། ཕྱག་བཞེས་ཡང་ཕལ་ཆེར་ཡིན་གི་ཡོད་ས་རེད། དེ་འདྲ་རེད། ད་དེ་འདི་གི་ད་ལྟ་གཞན་པ་ཅིག་དེ་ཁྱེད་ཀྱི་ད་ལྟ་དེ་བླ་མ་སང་བཟང་གི་མ་རེད་གསུང་བ་དེ། ད་ང་རང་ལ་དེ་ང་བླ་མ་སང་རྒྱ་གར་ནས་མར་ཕེབས་ཚར་དུས། དེ་ནས་སྤྱིར་བཏང་གི་སྔ་མོ་གི་ཁོང་གི་གཟིམ་ཁང་ཅིག་ཡོད་རེད་བ། བཤད་གྲྭ་གི་དཀྱིལ་དེ་གི་སྒང་ལ། དེ་གཟིམ་ཁང་དེ་ཁོང་གིས་གཏོར་ནས་ནང་གི་ཆུ་ཚང་མ་བླངས་ནས། ད་སྤྱིར་བཏང་ཡིན་ན་རྒྱ་གར་ལ་ཕེབས། རྒྱལ་ཁབ་མང་པོ་ཕེབས། བླ་མ་བླ་ཆེན་ཟེར་ན་འདྲ། མཚན་སྙན་གྲགས་ཡང་ཇེ་ཆེར་སོང་། བླ་ཆེན་མང་པོ་གི་ལ་ཡང་ཆོས་གསུངས། དེ་ནས་མར་ཕེབས་ཡོང་དུས་ཅིག་ཕལ་ཆེར་བཞུགས་ས་ཚང་མ་རྒྱ་སྐྱེད་བྱེད་དགོས་ཡ་འདྲ་བོ་ཞིག་ཡོད་རེད་བ། འཇིག་རྟེན་གྱི་མི་དེ་ཚོ་དེ་འདྲ་རེད་བ། ཡང་ན་བླ་མ་སང་གི་སྔོན་ཆད་ཀྱི་ཡར་ཕེབས་དུས་ཀྱི་ཁང་པ་དེ་གི་ཆུ་ཚང་མ་གཏོར་ནས། འོ་ད་འདིའི་ནང་ལ་རྒྱ་གར་ནས་བསྣམས་ཡོང་མཁན་གྱི་ཡི་གེ་ཚང་མ་བཞག་ཆོས་ཁྲི་བཟོ། གསར་རྙིང་ལྷ་ཁང་ཡིན། གསར་རྙིང་ཚོགས་ས་ཡིན། གསར་རྙིང་གཤག་བཅོས་མ་ཚོགས་ཡ་ཡོད་རེད་བ། དེ་འདྲ་སེ་ཁོང་རང་རང་དེ་གི་བཤད་གྲྭ་གི་གྲྭ་ཤག་གཉིས་སྟོང་པ་བཟོས་ནས་དེའི་ནང་ལ་བཞུགས་སོང་། གཅིག་གི་ནང་ཇ་སྐུ། གཅིག་གི་ནང་ད་ལྟ་དེ་ཨོ་རྒྱན་རྡོ་རྗེ། ད་དེ་སྐབས་སུ་དེ་གི་ཉེ་ཡང་ནི་དེ་ཚོ་ཡོད་རེད། ཁོང་ཚོ་གི་ཇ་སྐུ་བཟོ། གཅིག་གི་ནང་བླ་མ་སང་བཞུགས་སོང་། དེ་ང་ཚོ་གྲྭ་པ་དཀྱུས་མ་དེ་ཚོ་འདུག་ས་དེ་དེ་ནས་ཚུར་ཡོད་དུས། ང་དེ་བླ་མ་སང་གི་ཁང་མིག་གི་ཚུར་ཡོང་ས་གི་ཁང་མིག་བཞི་པ་ལྔ་པ་ཞིག་ཡིན། ཨ་ནི་ང་ཚོ་གི་དེ་གི་བཤད་གྲྭའི་གི་ད་རྒྱ་ར་ཟེར་ན་འདྲ་འདྲ། དེ་འདྲ་ལྕགས་རི་གི་ཕྱི་ལོགས་ལ་ཆབ་གསང་འགྲོ་དགོས་རེད་མ་གཏོགས་ནང་ལ་གསང་སྤྱོད་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ལམ་ཁ་ནས་མཚན་མོ་འགྲོ་བའི་སྐབས་སུ་དེ་བླ་མ་སང་གི་གཟིམ་ཁང་གི་ཕྱི་ལོགས་ནས་འགྲོ་དགོས་ཡོད་རེད་ད། ད་ཡོད་དུས་ཀྱི་བླ་མ་མཚམས་མཚམས་མ་ང་ཚོ་ཆུ་ཚོད་དང་པོ་དེ་འདྲ་འགྲོ་བའི་སྐབས་སུ་ཡང་བླ་མ་སང་གི་འཇམ་པར་མཚམས་གཅོད་སོང་ནས་ཕྱག་ཕུལ་གི་ཡོད་པ་དེ་ང་རང་དངོས་སུ་ད་ཕྱི་ལོགས་ནས་གོ་གི་འདུག་དེ་འདྲ་ཡིན་དུས་ད་དངོས་གནས་ཀྱི་དེ་གི་ནམ་རྒྱུན་ཆ་སྟོད་མི་ལ་ཅིག་མི་ཟིན་པ་ཟེར་བ་འདྲ་བོ་དེ་འདྲའི་སྤྱིར་བཏང་གི་ང་ཚོ་ཡོད་པ་དེ་ནང་བཞིན་ཡིན་ས་རེད། དེ་འཇམ་པར་མཚམས་གཅོད་དེ་འདྲའི་སོང་ནས་བཞུགས་ཡོད་པ་དེ་ཚོ་ང་རང་གིས་དངོས་སུ་མཇལ་སོང་། དེ་འདྲ་ཡིན་དུས་དེ་ད་ལྟ་ཁྱེད་ཀྱིས་དེ་བཀའ་གནང་བ་དེ་ང་རང་གི་དྲན་གསོས་སོང་བ་དེ་གི་རང་ཞུས་པ་ཡིན། དེ་ནས་དེའི་མཇུག་ཏུ་ད་ཁྱེད་ལ་ངས་དེ་གི་ བཀའ་འདྲི་གཅིག་དེ་ད་ཁྱེད་རང་གིས་ད་གི་སྐུ་ཚེ་གི་ནང་ལ་བླ་མ་ཚང་བསྟེན་ནས་ད་སྤྱིར་བཏང་གི་བཀའ་མོལ་མང་པོ་ཞིག་ཆོས་མང་པོ་སོགས་ད་གང་ལ་གསུང་བ་ད་དེའི་ནང་ནས་ད་དཔེ་མཚོན་གཅིག་ཧ་ཅང་བརྗེད་པར་དཀའ་བའི་བླ་མ་ཚང་གི་བཀའ་མཚོན་བཀའ་འདི་འདྲ་ཅིག་གནང་སོང་། ད་འདི་དམིགས་བསལ་ཅིག་མི་ཚེའི་ནང་ལ་ཧ་ཅང་བརྗེད་དཀའ་བ་ཞིག་ང་ལ་ཆགས་སོང་སྙམ་པ་ཁྱེད་རང་སྐུ་སྒེར་གྱི་ངོས་ནས་དེ་འདྲ་ཅིག་གསུང་ཡ་ཡོད་རེད། འོ་ལགས་སོ། ད་དེ་ཁ་ཤས་ཀྱི་ཡོད། ད་དེ་ནས་སྔས་མ་ཁོང་སྐུ་མདུན་ལ་དེ་འདྲ་བཟོ་དབུ་མ་འཇུག་པ་འགྲེལ་བཤད་ཞུ་འདུག་པའི་སྐབས་ལ་དེ་ནས་ང་བསྡད་ས་དེ་གནས་སོང་དེ་མ་རྒན་བྱོས་རེད། དེ་མ་རྒན་དེ་དེ་ནས་འདྲ་བཟོ་ངོ་རིག་གི་རྩམ་པ་ཟ་འཕྲོ་དེ་ཐུག་པ་ནང་བཏབ་བཞག་འདུག་དེ་ཐུག་པ་ནང་བཏབ་བཞག་དེ་ངས་མཐོང་དུས་དེ་ཞེན་ཁ་ལོག་འོང་འདུག་གོ། དེ་ནས་མཁན་པོ་ལ་ཡར་ཞུས་ལེ་ཡིན། ད་ཅིག་གོ་དེ་རིང་ཞེན་ཁ་སྤྲོ་མོ་ལོག་སོང་། དེ་མ་རྒན་དེ་ཐུག་པ་ནང་ལ་ངའི་ཐུག་པ་ནང་མོ་གི་ཟ་འཕྲོ་དེ་བཏབ་ཡོད་དེ་ད་ལ་ལ། དེ་ཁོང་འདི་ཚོ་ཆེ་དེ་ནས་འདི་གི་ཁ་ཚོན་དཔེ་མི་སྲིད་པ་མུ་བཞི་ཤེས་འགོག་མཐའ་བཞི་ཤེས་འགོག་གི་རིགས་པ་དེ་ཚོ་ལབ་ཁོ་ཡག་པོ་ཤེས་འདུག་ཁྱོད་དེ་རིགས་པ་དེ་ད་ལྟ་དེ་རྩམ་པ་ཐོག་ལ་ཅིག་བསྐོར་ན་དེ་ནས་ཅི་འདྲ་འདུག་གསུངས་སོང་། རྩམ་པ། ཨོ་ལགས་སོ་ལགས་སོ། དེ་ནས་ང་རང་གི་ཕར་སོང་ནས་བསམ་བློ་གཏོང་དུས་ད་ནས་ངས་ཁོང་རང་ལ་ཞུས་ལ་ཡིན། དེ་ཕྱི་ཉིན་མ་ལ་ད་རྩམ་པ་དེ་ཐ་སྙད་ཙམ་དུ་ཡང་རྩམ་པ་ཞེས་བྱ་བ་རྡུལ་གྱིས་གྲུབ་ཐུབ་མི་འདུག་བསམ་ནས་མེ་འཛིན་དང་འཁྲིག་པ་བཟོ་བ་དུས་ཞེན་ཁ་མི་ལོག་ཟེར་ཕན་གི་ཞུས་ལེ། ཨོ་རེད། ཨོ་རེད་རེད། རྗེ་རིན་པོ་ཆེ་གི་ད་ཅིག་གི་མེ་འཛིན་དང་འཁྲིག་པ་འདི་དེ་ནས་ཅིག་ཉོན་མོངས་པ་མགོ་མནན་ཟིན་ལ་སྤྲང་པོ་ཕན་ཐོགས་ཡོད་རེད་གསུངས་ལ་རེད། ད་དེ་ཡག་ལ་རེད། ང་ཚོ་སྔ་ཉིན་རྙིང་མ་འདྲ་ཡིན་ན་དེ་ནས་ཅིག་གི་དེ་ནས་འདི་གི་དེ་ནས་ཅི་ཟེར་གི་སྣང་གྲུབ་དོན་དམ་དང་སྣང་གྲུབ་མ་ཡིན་པ་དོན་དམ་གཉིས་ཡོད་རེད། སྣང་གྲུབ་དོན་དམ་དེ་དེ་ནས་ཅིག་རང་སྟེང་དུ་འབྲེལ་ན་ཆོག་རེད་རེད། གཞན་སྟེང་དུ་འབྲེལ་ན་ཆོག་རེད་རེད། རང་སྟེང་དུ་འབྲེལ་བའི་སྐབས་ལ་མ་ཡིན་དགག་ལྟར་དུ་འབྲེལ་ན་ཆོག་རེད། མེད་དགག་ལྟར་དུ་འབྲེལ་ན་ཆོག་རེད། གཞན་སྟེང་དུ་ཡིན་ན་ཡང་མེད་དགག་ལྟར་དུ་འབྲེལ་ན་ཆོག་རེད། དེ་ནས་མ་ཡིན་དགག་ལྟར་དུ་འབྲེལ་ན་ཆོག་རེད། དེ་ནས་སྣང་གྲུབ་མ་ཡིན་པ་དོན་དམ་ནི་བཤད་འོང་དུས་དེ་ཅི་ཟེར་གི་མེད་དགག་དང་མ་ཡིན་དགག་ལས་འདས་པ། རང་སྟེང་དང་གཞན་སྟེང་ལས་འདས་པ། ཁོ་རང་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་དེ་འདྲ་རེད། དེ་ནས་འདི་འདྲ་ཟེར་ནས་རྫོགས་པ་ཆེན་པོ་ལ་མཉམ་བཞག་ལ་བཟླ་བ་དེ་འདྲ་སོང་དེ་ང་རྗེས་མ་དེ་སྤྲང་པོ་ཕན་ཐོགས་སོང་མ་གཏོགས་དེ་ནས་དེ་ཅི་ཟེར་གི་རེད་གོ། ང་བསྡུ་གསོག་རྒྱག་མ་ཤེས་ནི་རེད་ལ། དེ་ག་འདྲ་བཟོ་དགོས་ལས་མ་ཤེས་མང་པོ་དེ་ནང་ལ་ད་ཅི་ཟེར་གི་རེད། དམིགས་བསལ་གི་དེ་ནས་མིང་ཚིག་དེ་ཚོ་ཐམས་ཅད་ག་འདྲ་བེད་སྤྱོད་གཏོང་དགོས་མི་ཤེས་འོང་དུས་ད་ཁོང་གི་དཔེ་མི་སྲིད་པ་དེ་འདྲ་ད་ཁྱད་པར་དུ་དཔེར་ན་གནས་སྣང་བདེན་གཉིས་འདྲ་པོ་སྣང་སྟོང་བདེན་གཉིས་དེ་ཚོ་ཡག་པོ་ཅིག་གསུངས་ལེ་རེད། ཧ་ལས་པ་སྤྲང་མོ་གསུངས་རེད། དེ་ནས་ཅིག་གི་དེ་ཐ་སྙད་དེ་ཅིག་མ་དག་ཚུར་མཐོང་གི་ཚད་མ་དང་རྣམ་དག་དག་གཟིགས་ཚད་མ་དེ་ཚོ་ཧ་ལས་པ་སྤྲང་མོ་གསུངས་རྒྱུ་ཡོད་ལེ་རེད། དེ་ནས་དེ་ག་ནང་བཞིན་གི་ད་ཨ་ཚོ་སྣང་སྟོང་དོན་དམ་དཔྱོད་བྱེད་ཀྱི་ཚད་མ་དང་སྣང་སྟོང་མ་ཡིན་དོན་མ་ཡིན་པ་དོན་དམ་དཔྱོད་ཚད་མ་ད་ཚོ་དོན་རྣམ་ངེས་ཤེས་རབ་རལ་གྲི་འདི་ཚོ་གི་དང་དེ་ནས་སུ་གི་སྟོང་ཐུན་བདེ་གཤེགས་སྙིང་པོ་སྟོང་ཐུན་སེང་ང་རོ་འདི་ཚོ་ད་ཚར་20་30་ཐོག་རེད། དེ་ནས་ང་རང་གི་ད་འདི་ཉམས་ལེན་ཟེར་ན་འདྲ། ད་དེ་ཚོ་ང་ལ་སྤྲང་མོ་ཕན་ཐོགས་སོང་ཟེར། མི་ཚེ་འདི་ལ་སྡུག་བསྔལ་ང་ལ་སྡུག་བསྔལ་དང་བར་ཆད་ད་རབ་དང་རིམ་པ་ཆུ་བོ་གི་ཨ་རླབས་ནང་བཞིན་རྒྱ་མཚོའི་ཨ་རླབས་ནང་བཞིན་ཡོང་གི་རེད། ད་དེ་ཚོ་གི་བཀའ་རང་གི་དེ་ནས་རང་གི་སེམས་དེ་ཆོས་དང་ཅི་ཟེར་གི་རེད་གོ། ཇི་ས་ཇི་ས་འདྲེས་ཏེ་ཐུབ་པ་འདི་ཁོང་གི་ནུས་པ་རེད་བསམ་ཡོད། དེ་ག་ནང་བཞིན་གི་དེ་ང་ནམ་རྒྱུན་ལ་དེ་འདི་གི་དབུ་མའི་རིགས་པ་འདི་ལ་སྤྲང་མོ་དགའ་གི་ཡོད་རེད། ད་དབུ་མ་རྒྱལ་མོ་བཤད་འདུག་དེ་ནས་སྔ་མ་ལ་ད་དེ་ང་ཚོ་གི་སྔ་འགྱུར་རྙིང་མ་པ་གི་དེ་ནས་ལྟ་བ་ཟེར་གི་ན་འདྲ་འདི་ག་འདྲ་རེད་ཟེར་ན། དེ་ནས་ང་ཚོ་དབུ་མ་རྒྱན་ལྟ་དུས་གི་དེ་ནས་གཏན་ལ་ཕབ་དགོས་འདུག་དབུ་མ་རྒྱན་དེ་མཁན་ཆེན་ཞི་བ་འཚོ་གི་རེད། ཞི་བ་འཚོ་གི་དགོངས་པ་ངོ་མ་དེ་ག་རེ་རེད་ཟེར་ན། ཐ་སྙད་སེམས་ཙམ་པ་བཟོ་དགོས། དོན་དམ་དེ་དེ་ནི་དབུ་མ་ལྟར་དུ་ཐ་སྙད་སེམས་ཙམ་པ་བཟོ་ནས་སེམས་ཙམ་གསུམ་ཡོད་པའི་ནང་ནས་དེ་ནི་གཟུང་འཛིན་གྲངས་མཉམ་པ་ལྟར་དུ་བཟོ་དགོས་རེད། སྣང་བ་འདི་དེ་ནི་སེམས་རེད། དེ་ནི་སེམས་དེ་ཁོ་རང་གཞི་མེད་རྩ་བྲལ་དེ་འདྲ་ཡིན་པ་དེ་དོན་དག་ལ་དབུ་སེམས་དེ་ནི་ཆུ་བོ་གཅིག་འདྲེས་རེད་འདུག་རེད། དེ་འདྲ་གསུངས་འདུག་དུས་སྐབས་ལ་དེ་ངས་ད་ནི་རྡོ་འདི་ཚོ་སེམས་རེད་པས་ཞུས་ལ། བྲག་དང་རྡོ་འདི་ཚོ་ཐམས་ཅད་སེམས། རྡོ་འདི་ཚོ་དེ་མཁྲེགས་པོ་དྲང་པོ་ཡོད། འདི་སེམས་འདྲ་པོ་ཅིག་མི་འདུག་དེ་འདྲ་ཞུས་ལ། ད་ཁྱོད་ཀྱི་རིགས་པ་དེ་ཚོ་ཐམས་ཅད་དང་པོ་དེ་སེམས་ཙམ་པ་ཡིན་ན་ཡང་དེ་ནི་ཅི་ཟེར་གི་སྣང་སྟོང་དོན་དམ་དེ་དགོས་ལེ་རེད་གསུངས། དེ་ནི་ཁོ་དེ་སྟོང་པ་ཡིན་ལེ་རེད། དེ་གི་ང་ཚོ་ཀུན་བཏགས་དང་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་ནང་དེ་ཀུན་བཏགས་རེད། དེ་རྡོ་ཟེར་གྱི་དེ་ཚོ་མ་གཏོགས་མཐོང་དེ་ཚོ་གསུངས་ཏེ། དེ་རིང་མི་སྣ་ལ་ཁོང་རང་གི་ཅི་ཟེར་གི་རིགས་པ་དེ་ཚོ་ང་ལ་ཅི་ཟེར་ཇི་ཟེར་འདི་འདྲ་ཚོ་རིགས་པ་བཀོད་དང་ལྷ་རྡོ་དེ་ཚོ་བཏགས་ནས་དེ་འདྲ་བཟོས་དེ་ལས། ད་སྔ་མ་དེ་ཚོ་ཅིག་དྲུག་གི་གཅིག་ཆ་བཞག་པ་ན་ཕྲ་རབ་དྲུག་བྲལ་དྲུག་ཏུ་འགྱུར། དྲུག་པོ་དང་ནི་གོ་གཅིག་ན་གོང་བུ་རྡུལ་བྲལ་ཙམ། དེ་ཚོ་ཐམས་ཅད་རིགས་པ་དེ་ཚོ་རྡོ་ཕ་བོང་ལ་བཞག་ནས་ཨེ་ཤེས་བལྟ་དེ་ལ། ད་སྔ་མ་ཅིག་ཀུན་རྫོབ་ཙམ་ནང་རྡུལ་མེད་ལེ་རེད་བསམ་མོ་ཅིག་ཡིད་ཆེས་འདྲ་ཅིག་བྱུང་སོང་། དེ་ནས་དེ་ཁོང་རང་དེ་འདྲ་ཞུས་ལ་ཡང་ད་དེ་ཐུགས་དགྱེས་སོང་བསམ་ས་བརྗོད་དེ། ད་དེ་འདྲ་འདྲ་དེ་ཚོ་ཐམས་ཅད་ལ་ཀུན་རྫོབ་ཙམ་དུ་ཡོང་གི་ད་ལྟ་རྡུལ་མེད་ལེ་རེད། རྡུལ་དུ་ཡོད་ལེ་མ་རེད་སོང་། འདི་དེ་ཚོ་འགུལ་འདུག་ཡོད་པ་དེ་དུས་འདིར་ཐམས་ཅད་དེ་ད་མི་རྟག་པ་འགྱུར་འདུག་པ་དེ་འདྲ་ཡིན་ལེ་དེ་གསུངས་འདུག་ད་རྗེས་མ་ལ་དེ་ནི་ཚན་རིག་གི་དེ་ནི་ཆི་ཟེར་གི་བརྟག་དཔྱད་བཟོ་ས་གི་ནང་ལྟ། གློག་ཀླད་ནང་ལྟ། ཕྲ་མཐོང་ཆེ་ཤེལ་ནང་ལྟ་དེ་ངོ་མ་དེ་ཚོ་སྐར་ཆ་རེ་རེ་ལ་སྤྲང་མོ་འགྱུར་འདུག་ཟེར་འདུག་ཨ་སོང་ད་ངོ་མ་ཅིག་མཁན་པོ་ཕན་ཚུན་གྱིས་གསུངས་བསྡད་པ་དེ་ང་རང་ངོས་ནས་བཤད་ན་སངས་རྒྱས་ཀུན་ནས་ལྷག་པ་ཅིག་ཡིན་བསམ་ཡོད། དེ་ཚོ་གི་ཡིད་ཆེས་ཡོད། དེ་ནི་མཁན་པོ་གི་ནང་རྒྱན་ལ་ཆོས་སྒྲ་གཞུང་ཟེར་འདྲ་འདྲ་དང་འདྲ་ད་ནི་ཅིག་བཀའ་དེ་འདྲ་ཆུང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 ་ཟེར་གི་དེ་འདྲ་གནང་ཡོད་རེད། ད་ནང་རྒྱན་ཡིན་ན་ཅིག་གི་ཁོང་རང་དགོངས་ནས་དགོང་དག་ཞལ་ལག་ཟ་གི་ཡོད་མ་རེད། ང་ལ་ཡང་ཁྱོད་དགོང་དག་ཟ་མ་མ་ཟོས་ན་ཕོ་བ་མ་ན་ཕན་ལེ་རེད་གསུངས། དེ་འདྲ་གསུངས་སོང་སྟེ། དེ་ནི་སྔན་མ་ཡིན་ན་ཅིག་གི་བཟོ་ཐུབ་ཡོད་ལེ་མ་རེད། སྔན་མ་ཡིན་ན་དེ་ནི་ཐང་ཐང་ལ་མ་གཏོགས་གྲོད་ཁོག་ལྟོགས་འོང་། དཔེ་ཆ་སྐམ་ལྟ་འདི་དུས་ལྟ་དེ་ལྟོགས་འོང་དུས་མཚན་ལ་ཟ་ཤོར་འདུག་ད་རྗེས་མ་བླ་མ་གི་ད་སྔན་མ་སོང་དུས་ད་ས་ཡིན་ན་དགོང་དག་ཁ་ལག་མི་ཟ་ཡ་ནི་རེད། གུང་ཚིགས་བཟོ་བསྡད་ཡོད། དེ་སུ་བླ་མ་བཀའ་རང་ཡིན་དེ་བླ་མ་གི་ནི་དགོང་དག་ཞལ་ལག་ཅི་མཆོད་ལ་མ་ཕྱི་རྒྱལ་ལ་ཁོང་ཕེབས་འདུག་དུས་དང་གུང་ཚིགས་དེ་འདྲ་ད་ཆུ་ཚོད་12་རྗེས་ལ་ཟ་གི་མ་རེད། ཆུ་ཚོད་1་ཚར་རྗེས་ལ་ཟ་གི་མ་རེད། དེ་ཕྱི་རྒྱལ་ཆུ་ཚོད་དེ་འགྱུར་འགྲོ་གི་ཡོད་ར། འཕུར་འགྲོ་ཡ་མ་འཕུར་འགྲོ་རེད། ཚང་ཚང་རྫུན་ལབ་གི་ཐུག་འདུག་རིན་པོ་ཆེ་ཆུ་ཚོད་ག་ཚོད་རེད་ཟེར་དུས་ཆུ་ཚོད་12་རེད་འདུག་ཟེར་གི་མ་གཏོགས་ད་དེ་འདྲ་གི་མ་ར། འོ་ད་ཆུ་ཚོད་12་རེད་འདུག་ཟེར། ཆུ་ཚོད་3་པ་ཡིན་ན་ཆུ་ཚོད་12་རེད་ཟེར་ཁ་ཤས་ཟེར་གི་ཐུག་སོང་། དེ་རེད་བླ་མ་ངོ་མ་ཧ་ལས་པ་ཅིག་དེ་འདྲ་རེད། དེ་ག་རང་ཅེས་དེ་ནི་ད་དེ་མ་གཏོགས་ཟེར་ཤེས་མི་འདུག་ལགས་ཁོ་ཟེར་རིན་གྱི། ལགས་སོ། ད་ད་ལྟ་ཁྱེད་གསུང་བ་རེད། ད་དེ་ལྟ་བུ་རེད། སྤྱིར་བཏང་གི་དབུ་མའི་རིགས་པ་ཟེར་བ་དེ་ངས་བསམ་བློ་བཏང་བ་ཡིན་ན། བླ་མ་ཚང་གི་དེའི་སྐབས་སུ་རྩམ་པ་དེ་དེ་གི་ཐུག་པ་ནང་བཏབ་བཞག་ཡ་དེ་གི་ཁྱེད་རང་ལ་ད་དེ་གཉིས་འཛིན་ཟེར་ན་འདྲ། དེ་ལ་འཛིན་པ་གི་ཐོག་ནས་དེ་འདྲའི་གི་ཅིག་ད་སྤང་བླང་གཉིས་འཛིན་གི་རྟོག་པ་ཞིག་སྐྱེས་ཡོད་རེད་བ། དེ་ལ་དགོངས་ནས་བླ་མས་དེ་གི་དབུ་མའི་རིགས་པ་དེ་གི་ཤོད་སོང་བ་དེ་ཕྱོགས་གཅིག་ནས་ཕར་ལྟ་ན་ད་མཛོད་མཚན་ཉིད་དག་པ་རེད། དབུ་མ་རེད་ཟེར་བ་འདྲ་བོ་རེད་དེ། ཕྱོགས་གཅིག་ནས་ངས་བསམ་བློ་བཏང་ན་དེ་སྟེང་ནས་རིགས་པ་ངོ་སྤྲོད་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད་བསམ། ད་དེ་ག་རེ་རེད་ཟེར་དང་མཁན་པོ་ཆོས་སྐྱབས་ཚང་གི་ཡང་ནམ་རྒྱུན་ཆོས་གསུང་བ་ཁྱེད་རང་དེ་གི་ད་ང་ཚོ་གི་རྫོགས་ཆེན་ཞིག་དེ་འདྲ་ཟེར་ན་ངའི་ནམ་རྒྱུན་ཁྱེད་ཚོ་ལ་དེ་ནས་ད་སྣང་སྟོང་ཟུང་འཇུག་ལ་སོགས་པ་མར་བཤད་གི་ཡོད་པ་འདི་ལས་ལྷག་པ་ཅིག་ང་ལ་ཡང་བཤད་རྒྱུ་མེད་གསུངས་ནས། སྣང་སྟོང་ཟུང་འཇུག་རང་གི་ཐོག་ནས་དེ་ནས་ད་རྫོགས་པ་ཆེན་པོ་གི་སྤྱིར་བཏང་ད་ཐོད་རྒལ་གྱི་བཞག་ཐབས་བཞུགས་སྟངས་གཟིགས་སྟངས་ཟེར་བ་དམིགས་བསལ་གྱི་ལག་ཁྲིད་དེ་འདྲ་ད་ཡོད་མ་རེད་མ་གཏོགས། ད་ཁྲེགས་ཆོད་དང་དེ་འདྲའི་གི་མེད་པ་ཤར་བ་ལྷུན་གྲུབ་གཅིག་པའི་དམ་ཚིག་ཟེར་བ་ལྟ་བུ་དེ་འདྲའི་གི་གཞི་རྩའི་གི་དེ་འདྲའི་གི་རྫོགས་པ་ཆེན་པོ་དེ་གི་ད་ཅིག་ལྟ་བ་དེ་དེ་གཉིས་ཀ་ཚིག་གི་དབྱེར་མེད་ཀྱི་ཚུལ་དུ་གསུང་ཐུབ་ཀྱི་ཡོད་ས་རེད་ཁོང་རྣམ་པ། དེ་ལྟར་དུ་ཁྱེད་ཀྱི་སེམས་ཙམ་པ་ད་ག་རང་རེད། ད་སེམས་ཙམ་པ་དེ་ཡང་སེམས་ཙམ་ཟེར་དུས་ཚང་མ་སེམས་རང་ཡིན་མ་ཡིན་པར། མདོ་སྡེ་རྒྱན་གྱི་ནང་གི་རྣམ་གསུམ་རྣམ་གསུམ་སྣང་བ་ཅན་གསུངས་པ་ལྟར་དུ་རྣམ་གསུམ་ཕྱིའི་དོན་རྣམ་གསུམ་ནང་གི་དོན་གཉིས་ཀ་དེ་འདྲའི་གཉིས་སྣང་ཕྱེ་ནས་གསུངས་པ་ལ་སོགས་པ། ད་དེའི་རིགས་དེ་གི་ཞིབ་ཆ་རེད། རྡུལ་ཕྲན་རེད། རྡུལ་ཕྲན་དག་ད་ལྟ་དེ་གི་དེ་ད་དེའི་རིགས་དེ་བླ་མ་ཚང་གིས་གང་གསུངས་པ་དེ་ཁྱད་པར་དུ་ད་དེ་གི་དེ་དབུ་མ་དང་འབྲེལ་བའི་ཐོག་ནས་ཁྱེད་ལ་ད་བླ་མ་ཚང་གིས་དེ་འདྲའི་གི་དམིགས་བསལ་གྱི་ད་ལྟ་ཅིག་བརྗོད་གཞི་ཟེར་ན་འདྲ། ག་རེ་ཟེར་དགོས་རེད། དེ་འདྲའི་གི་གནས་ཚུལ་ཞིག་དང་འབྲེལ་བའི་ཐོག་ནས་བླ་མས་བཀའ་གནང་བ་དེ། དེ་འདྲའི་ཞིག་གསུངས་པ་དེ་དང་དེ་ལ་བརྟེན་ནས་ཁྱེད་ཀྱི་ཐུགས་ངོས་འཁྲུངས་པ། ཁྱད་པར་དུ་ད་ལྟ་དེ་གི་རྡུལ་ཕྲན་བརྟག་པའི་རིགས་པ་ཟེར་དགོས་རེད་པས། ད་དེ་ཅིག་དྲུག་གི་ཅིག་ཅར་སྦྱར་བའི་རིགས་པ་ལྟ་བུ་གི་ཐོག་ནས་དེ་ནས་ད་ཅིག་རང་གི་དེ་གི་རྡུལ་ཕྲན་དེ་གི་གཟུང་བ་རྡུལ་ཕྲན་ཆ་མེད་དང་འཛིན་པ་སྐད་ཅིག་ཆ་མེད་ལ་སོགས་པ་ཁོ་ཆ་མེད་དུ་གཏན་ལ་ཕབ། ཆ་མེད་དེ་ཡང་བདེན་མེད་དུ་གཏན་ལ་ཕབ་ནས་དེ་ལྟ་བུའི་གི་དེ་གི་ཐོག་ལ་ད་བླ་མ་ཚང་གིས་གང་གསུངས་པ་དེ་ཁྱེད་ཀྱི་དབུ་མའི་གཞུང་ལུགས་ལ་བརྟེན་ནས་ཀྱང་ཕར་ཅིག་དེ་འདྲའི་གི་ཅིག་གཏན་འབེབས་གཏན་ལ་ཕེབས་པ་དེ་འདྲའི་གནང་བ་དེ་སྐོར་དེ་གསུངས་པ་དེ་ཡིན་ན་དེ་དམིགས་བསལ་གྱི་ང་ལ་ཡང་ཧ་ཅང་དེ་གི་ཚོར་བ་གཏིང་ཟབ་པོ་བྱུང་ལ། དེ་འདྲ་ཡིན་དུས་ད་དེའི་མཇུག་ཏུ་ང་ཡང་དྲི་བ་གཅིག་ཡོད། ད་དེ་དྲི་བ་དེ་ག་རེ་རེད་ཟེར་ན། ད་དེ་བསྟན་པ་ཡང་དར་གྱི་མགོ་ལ། ད་བླ་མ་ཚང་གིས་བོད་ཀྱི་བཤད་གྲྭ། སྒྲུབ་གྲྭ། ད་དགེ་འདུན་པའི་སྡེ། དེང་སང་བཤད་སྟངས་ན་དགེ་འདུན་པའི་སློབ་གསོ་གི་ཕྱོགས་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། དཔེར་ན་ང་ཡོད་པའི་སྐབས་སུ་ཡིན་ནའང་ད་ག་རང་རེད། ད་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་མང་པོ་བཤད་གྲྭ་གསར་འཛུགས་དེ་འདྲའི་དབུ་འབྱེད་ཀྱི་མཛད་སྒོ་གནང་ཡ་དང་། དེ་གི་བཤད་གྲྭ་གསར་འཛུགས་ཀྱི་ནང་ལ་མཁན་པོ་དེའང་ཚང་མ་ཁོང་རང་རང་གི་ད་དེ་གི་དེ་བསྐྱངས་ཡོང་སློབ་མ་རྣམས་ཆགས་ཡོད་པ་དེ་འདྲ་རེད་འདུག་དེ་སྐོར་རྣམ་ཐར་ནང་ན་མང་པོ་ཞིག་ཡོད་རེད། ད་ཡིན་ན་ཡང་དེ་བླ་མ་མང་ཆེ་བ་གི་མཛད་པ་སྐྱོང་ས་དེ་དགེ་འདུན་པ་དང་ནི་དེ་ཁོང་གི་སློབ་མ་ཡང་མཁན་པོ་སྤྲུལ་སྐུ་ད་དགེ་བཤེས་དགེ་བའི་བཤེས་གཉེན་དགེ་འདུན་པ་ཡིན་གྱི་རེད་བ། ཡིན་ནའང་བླ་མ་ཚང་འདྲ་བོ་ཡིན་ན་ཡང་མི་སྐྱ་གི་སྡེ་ལ་ཡང་ད་ལྟ་བུ་ན་ཡོད་དེ་ཡིན་ན་རེད། ཤེར་སང་ནས་ཡིན་ན་འདྲ། རྫོགས་ཆེན་ད་ལྟ་དེ་གི་དེ་བོད་ཡིག་སློབ་གྲྭ་ལ་སོགས་པ་ལ་བརྟེན་ནས་ང་ཚོ་གི་ཁྱད་པར་དུ་ཁམས་ཀྱི་ཕྱོགས་རེད་བ། དེའི་ཕྱོགས་ཁོ་དེ་ནི་ད་ལྟའི་དེ་དཔེར་ན་བཀའ་བསྟན་དཔེ་བསྡུར་ཁང་ཡིན་ན་འདྲ། ད་མང་པོ་ཞིག་གི་དེ་གི་རིམ་པ་སོ་སོ་གི་དེ་འདྲའི་བོད་ཀྱི་སྐད་ཡིག་དང་འབྲེལ་བ་རིག་གནས་དང་འབྲེལ་བའི་སྡེ་ཚན་དེ་དག་གི་ནང་ལ་གལ་ཆེའི་ཕྱག་ལས་གནང་ནས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ མི་རིགས་དང་རིག་གཞུང་ལ་དེ་གི་དེ་སྐད་ཡིག་ལ་དེ་གི་ཕན་ཐོགས་མིན་མང་པོ་ཞིག་དེ་ཡང་བླ་མ་ཚང་གི་དེ་གི་སློབ་མ་དང་ཡང་ཐུགས་བསྐྱེད་དང་བཀའ་དྲིན་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་ས་རེད། དེའི་ཕྱོགས་ལ་ཉུང་ཉུང་ཅིག་གསུང་རོགས་ལ། འོ་ཡ། བཀའ་དྲིན་ཆེ། ད་85་གི་ལོ་དེ་འདྲ་སྐབས་ལ་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཚོ་ཕལ་ཆེར་རྩ་མེད་འདྲ་ཞིག་གྱུར་བསྡད་ཡོད་རེད། དཔེར་ན་སྡེ་དགེ་ཕྱོགས་རེད། རྫོགས་ཆེན་ཕྱོགས་དེ་སུམ་རྟགས་སྙན་ངག་ཤེས་མཁན་ཡང་ཧ་ལས་པ་དཀོན་པོ་རེད། དེ་ནས་ཡི་གེ་འདོན་ཤེས་མཁན་ཉུང་ཉུང་མ་གཏོགས་ཡོད་ལེ་མ་རེད། དེ་ནས་སུ་རྒྱ་ནག་གི་དཔོན་པོ་དེ་ནས་ཏེང་ཞའོ་ཕིང་བཀའ་དྲིན་གྱིས་ཆོས་སྒོ་ཕྱེ། དེ་ནས་ང་ཚོ་ལ་མཁན་པོ་ཁྱེད་ཚོ་ཐུ་ནོ་གི་དེ་ནས་ལུང་བསྟན་གནང་བ་ལྟར་དུ་སྤྲུལ་སྐལ་བཟང་དང་གཟན་དཀར་རིན་པོ་ཆེ། མཁན་པོ་བན་ཚེ་རིན་པོ་ཆེ་གདན་འདྲེན་ཞུས། དེ་ལ་སོགས་པ་གི་བླ་མ་མང་པོ་གདན་འདྲེན་ཞུས་ནས་ཤྲཱི་སིང་ཧ་བོད་ཡིག་སློབ་གྲྭ་བཙུགས་པ་ལ་བརྟེན་ནས་ངོ་མ་ཧ་ལས་པ་ཅིག་དེ་ནས་ཕན་ཐོགས་རེད། མཁན་པོ་བན་ཚེ་རིན་པོ་ཆེ་གི་དེ་ནས་ང་ཚོ་གི་སློབ་མ་རྣམས་ལ་ཕན་ཐོགས་དང་ཐོགས་ཏེ་དགེ་རྒན་རྣམ་པ་ལ་ཧ་ལས་པ་ཕན་ཐོགས་རེད། དགེ་རྒན་རྣམ་པ་གི་གོ་དེ་ནས་སུ་མཁན་པོ་ཀུན་ནོར་བུ་ཟེར། མཁན་པོ་ཚེ་རིང་ཉི་མ། དེ་ནས་མཁན་པོ་ཐུབ་བསྟན། རྫོགས་ཆེན་མཁན་པོ་ཐུབ་བསྟན་ཐུང་ཟེར་མི་རེད། ཐུང་། འོ་དེ་ལ་སོགས་པ་མཁན་པོ་དབང་འདུས། མཁན་པོ་དབང་ལོ། འདི་ཚང་རྗེས་ཀྱི་མཁན་པོ་བན་ཚེ་བླ་མ་ལྟར་དུ་བརྩི་གི་ཡོད་རེད། ད་ལ་བློ་ཆོས། དེ་ནས་བྲག་འགོ་དགེ་བཤེས་བློ་བཟང་འཕྲིན་ལས། བློ་བཟང་དོན་གྲུབ། དེ་ནས་འོ་དེ་གསེར་རྟ་མཁན་པོ་གསོ་རིག་དེ་ཚོ་ཐམས་ཅད་ཀྱི་ཁོང་བླ་མ་ལྟར་བརྩི། ཁོང་ནང་གི་སྐྱ་ས་བསྟན་ས་འདྲ་བོ་ཅིག་མཁན་པོ་བན་ཚེ་རིན་པོ་ཆེ་རེད་འདུག་རེད། དེ་ནས་ད་ལྟ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་ད་ཁོང་གི་ངོ་མས་ངས་བསམ་ན་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་གི་གདན་ས་དེ་མཁན་པོ་གི་ཡོན་ཏན་གྱི་གདན་ས་འདྲ་བོ་རེད་བསམ་འདུག་རིག་པའི་གནས་ཚང་མ་གི་ཡོན་ཏན་ཐམས་ཅད་ལྷ་ས་ཡོན་ཏན་གྱི་གདན་ས་འདྲ་བོ་རེད་འདུག་རེད། དེ་ཡིན་དུས་དེ་ནས་ཁོང་གི་དེ་སློབ་མ་ཐམས་ཅད་ལ་བཀའ་གནང་བ་དེ་འདྲ་བཟོ། ད་ལྟ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་གི་སློབ་མ་དང་དེའི་སློབ་སྤྱི་གི་དེ་ནས་ཀྲུང་གོའི་རྒྱལ་ཁབ་ཚང་མ་དང་དེ་ནས་ཕྱི་ཚང་མ་ལ་སྤྲང་མོ་ཕན་ཐོགས་ཡོད་རེད། ཧ་ལས་པ་ཕན་ཐོགས་ཡོད་རེད། བོད་ཚང་མ་བོད་གི་ད་མདོ་དབུས་ཁམས་གསུམ་ལ་ཕན་ཐོགས་མཁན་སྤྲང་མོ་ཡོད་རེད། བཀའ་བསྟན་དཔེ་བསྡུར་བཟོ་མཁན་དེ་ཚོ་ང་གི་ཆོས་རོགས་ད་ཟེར་དཔའ་རྡོ། འོ་དེ་ཚོ་གི་ཚོང་པོ་ཁོང་རྣམ་པ་མཛད་ལེ་རེད། འོ་དེ་ཚོ་ད་ནི་ཧ་ལས་པ་སྤྲང་མོ་བཟོས་ཡོད་རེད། ད་མཁན་པོ་བན་ཚེ་རིན་པོ་ཆེ་གི་ཤུགས་རྐྱེན་དེ་ད་ཧ་ལས་པ་ཅིག་ཐེབས་ཡོད་རེད། ད་དེ་ལ་བརྟེན་ནས་དེ་ནས་དེ་ལ་དགེ་རྒན་རྣམ་པ་ཐམས་ཅད་ཀྱིས་ད་ལྟ་བོད་ལ་སྔན་མ་ལ་ལྟོས་ན་དེ་ནས་སུམ་རྟགས་སྙན་ངག་ཤེས་མཁན། རིག་པའི་གནས་ཚང་མ་ཤེས་མཁན་ཇེ་མང་ནས་ཧ་ལས་པ་ཇེ་མང་འགྲོ་ཚར་ལེ་རེད། དེ་ནས་ད་དེ་ནས་དེ་སངས་རྒྱས་ཆོས་ཀྱི་བསྟི་གནས་དང་བཤད་སྒྲུབ་ལ་ཕན་ཐོགས་ག་རེ་ཐོགས་ཟེར་ན། དེ་མཁན་པོ་བན་ཚེ་རིན་པོ་ཆེ་སློབ་བརྒྱུད་ཐམས་ཅད་ཀྱི་གདན་ས་དེ་མཁན་པོ་བན་ཚེ་རིན་པོ་ཆེ་གི་འཕྲིན་ལས་ཀྱི་གདན་ས་རེད་དྲན་གྱི་ཡོད། ད་ཁོང་གི་གདན་ས་དེ་དཔེར་ན་ང་ཚོ་ལྟ་བུ་ཡིན་ག་ཅིག་ཏུ་ཆོས་ཚོགས་འདྲ་འདྲ་ཁ་ཤས་ག་ས་ག་བཙུགས་ར། འདི་ཚོ་ཐམས་ཅད་ཡིན་ན་མཁན་པོ་གི་ད་ཅིག་འཕྲིན་ལས་ཀྱི་གདན་ས་ཡིན་དྲན་གྱི་ཡོད། ཁྱེད་ཀྱི་འདྲ་བོ་ཡིན་གྱི་རེད། དེ་ནས་ད་ལྟ་ཨ་སུ་གཙོ་བོ་དེ་རྗེས་མ་ལ་དེ་ནི་ཁོང་གི་སྐུ་ཚ་དང་འབྲུག་གྲགས་རིན་པོ་ཆེ་གི་དེ་ནི་ཨ་རིག་བཤད་གྲྭ་དེ་ཧ་ལས་པ་རྒྱ་ཆེན་པོ་ཅིག་བཟོས་ཡོད་རེད། ད་ལྟ་ཧ་ལས་པ་རྒྱ་ཆེན་པོ་བཟོས། དེ་ནི་ལྷོ་ད་བཤད་སྒྲུབ་ད་དེ་མ་ཡིན་སྒྲུབ་གྲྭ་མང་པོ་རྒྱག་ཡོད་རེད། དེ་འདྲ་སྒྲུབ་གྲྭ་དེ་ནི་ཞེ་ཆེན་བཤད་གྲྭ་དེ་ཧ་ལས་པ་རྒྱ་ཆེན་པོ་རེད། རྫོགས་ཆེན་བཤད་གྲྭ་ཡང་ཧ་ལས་པ་ཕུན་སུམ་ཚོགས་པ་རེད་འདུག་རེད། དེ་ག་ནང་བཞིན་ཁོང་གི་སློབ་མ་དེ་ཚོ་སུ་གི་མཁན་པོ་དམ་ཆོས་ཟླ་བ་དང་དེ་ནས་ས་སྐྱ་གི་མཁན་པོ་ད་སུ་མཁན་པོ་ཀུན་དགའ་བཟང་པོ། འདི་ཚོ་ཐམས་ཅད་ཀྱི་ད་ས་སྐྱ་བཀའ་བརྒྱུད་རྙིང་མ་ཐམས་ཅད་ཧ་ལས་པ་ཅིག་ཕན་ཐོགས་ཡོད་རེད། ཕན་ཐོགས་རེད། དེ་སློབ་མ་དང་སློབ་བརྒྱུད་ཐམས་ཅད་དེ་ཕན་ཐོགས་པ་དེ་ད་སྤྱིར་བཏང་གི་ཆོས་བཤད་སྟངས་ཅིག་ལ་ར། དེ་ཆོས་བཤད་སྟངས་དེ་ང་ཚོ་དཔལ་སྤྲུལ་རིན་པོ་ཆེའི་བཀའ་རང་ཡིན་ན་འདྲ། དེ་ནས་འཇིགས་མེད་རྒྱལ་པོ་ཉིད་ཀྱི་བཀའ་རང་ཡིན་ན་འདྲ། འཇིགས་མེད་གླིང་པ་བཀའ་རང་ཡིན་ན་བཤད་སྟངས་དེ་གང་ལ་གང་འཚམ་གྱིས་ད་60%ཙམ་ཞིག་ཁ་ནང་བསྐོར་ནས་བཤད་ཡོད་རེད། ད་ཇི་ཙམ་གྱིས་འགྲེལ་བཤད་རྒྱག་ན་ཡང་ཁ་ནང་བསྐོར་བཤད་རྒྱུ་དེ་གང་ཞིག་འདྲ་བོ་ཆགས་ནས་ང་ཚོ་རྙིང་མ་རེད། དེ་ནང་ནས་ཁྱད་པར་དུ་རྫོགས་པ་ཆེན་ཤྲཱི་སིང་ཧ་གི་ཆོས་བརྒྱུད་ད་རྒྱལ་མཚན་གཞན་མི་མཐའ་ཡས་ཀྱི་བརྒྱུད་པ་ཟེར་གི་ན་ད་མཁན་པོ་པདྨ་རྡོ་རྗེ་གི་བརྒྱུད་པ་ཟེར་ན་ད་ད་ང་ཚོ་འདི་ནང་ལ་ཁ་བསྐོར་རྒྱུ་དེ་བཤད་འདུག་དུས་དེ་གི་སློབ་མ་མཁན་པོ་བན་ཚེ་རིན་པོ་སློབ་བརྒྱུད་མང་ཆེ་བ་ཅིག་ཅིག་ཟེར། དེ་ཚོ་མ་འདྲ་འདྲ་ཅིག་ད་གཞན་དང་མ་འདྲ་འདྲ་ཅིག་ད་ངོ་མ་བསྟན་པ་སེམས་ཅན་ལ་གནོད་མི་བྱེད་མཁན་ཅིག་བསྟན་པ་སེམས་ཅན་ལ་ཕན་བཏགས་མཁན་འདྲ་མང་པོ་ཅིག་ཡོད་ལེ་རེད། དེ་འདི་ཚོ་དེ་ད་ཁོང་གི་འཕྲིན་ལས་འདི་འདི་ཚོ་དང་ཐུགས་བཞེད་སྨོན་ལམ་ཡིན་རེད། དེ་ང་ཚོ་གི་ནང་གི་སྨོན་ལམ་དང་ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས་དྲིན་ཅན་རྩ་བའི་བླ་མ་ཡན་ཆད་ཀྱི་འགྲོ་བ་དེ་ནི་སྨོན་ལམ་གང་བཏབ་པ་དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་ཟེར་བ། ད་དེ་འདྲ་ཅིག་མཁན་པོ་བན་ཚེ་ཐུགས་བཞེད་སྨོན་ལམ་འདྲ་ཡིན་ས་རེད། ད་གང་ལ་གང་འཚམ་གྱིས་དེ་ཕན་ཐོགས་འདུག་ཡོད་རེད། དེ་ནས་ད་དོན་དག་ངོ་མ་ལ་ང་ཚོ་སངས་རྒྱས་དགོས་ཡོད་རེད། ད་ག་ཚོད་སངས་རྒྱས་ཡོད་ཟེར་ངས་ད་ལྟ་ཤེས་ཀྱི་མེད། དེ་ནས་ཐར་པ་ཐོབ་ཡོང་མཁན་ཏན་ཏན་མང་པོ་ཡོད་ཀྱི་རེད་དྲན་འདུག་གི་འདུག་དེ་ནས་བཤད་གྲྭ་དང་སྒྲུབ་གྲྭ་ནི་དེ་འདྲ་མང་པོ་གྲངས་མང་ཡོད་ལེ་རེད། དེ་ནས་དེ་བཤད་རྒྱུ་སྒྲུབ་རྒྱུ་དེ་ལས་ལུགས་འདྲ་བོ་དེ་ངོ་མ་ཅི་ཟེར་གི་རེད་གོ། དེ་ཚུལ་ ཚུལ་གནས་ཐུགས་དང་གསུམ་ལྡན་པའི་ཐོས་བསམ་སྒོམ་གསུམ་དེ་ངོ་མ་ཡག་པོ་ཅིག་བཟོ་ཡོད་རེད། ད་མཁན་པོ་ཕན་ཚུན་གསུང་བ་ནང་བཞིན་དེ་བཟོ་ཡོད། འགྲེལ་པ་དཔེ་ཆ་ལྟ་ན་འགྲེལ་པ་མང་པོ་ཅིག་བསྒྲགས་ནས་ད་ཅིག་གཙོ་བོ་རང་ལུགས་གཅིག་པོ་ཡིན་ཟེར་ཡོད་ལེ་མ། ད་དེ་ལ་གདམ་ཁ་ཡོད་ལེ་ར། ད་དེ་ཁོར་ག་འདྲ་ཟིག་འགྲེལ་བ་བརྒྱབ་ན་ཁྱོད་འདི་ཟིག་འགྲེལ་བཤད་ག་འདྲ་བརྒྱབ་ན་ཡག་ག་འདུག་ལྟ་ནས་འགྲེལ་བཤད་དཔེར་ན་ང་ཚོ་གི་རེད་མདའ་བ་ལྟར་དུ་འགྲེལ་ན་ཡག་ག་འདུག་དང་། འོ་ད་ག་ནང་བཞིན་ང་ཚོ་གི་མངོན་པ་ཡིན་ན་དེ་བློ་གསལ་དབང་པོ་ཟེར་གི་ལྟར་དུ་འགྲེལ་ན་ཡག་ག་འདུག་དང་། ག་འདྲ་འདུག་ན་དེ་ཚོ་ཐམས་ཅད་གི་གདམ་ཁ་འདྲ་བོ་དེ་ཡག་པོ་ཅིག་ཤེས་འོང་དུས་དེ་ན་ལ་མི་དེ་སེམས་དེ་ཁོང་གི་སློབ་མ་མང་ཆེ་གུ་དོག་པོ་ཡོད་མ་རེད། གུ་ཡངས་པ་འདྲ་ཅིག་རེད། ཕྱོགས་རིས་ཞེ་དྲག་བཟོ་ལེ་མ་རེད། མཁན་པོ་ཕན་ཚུན་སློབ་མ་ནང་གི་ཕྱོགས་རིས་བཟོ་ནས་ཅི་ཟེར་ང་རྙིང་མ་ཡིན་དགེ་ལུགས་པ་དགྲ་འཛིན་མཁན་དེ་འདྲ་ཡོད་ལེ་མ་རེད། དེ་ནས་ཆོས་ལུགས་དེ་མ་ཚད་པ་ད་ང་ཚོ་ཉིན་ག་ཅིག་ཏུ་བོད་བརྒྱུད་ནང་བསྟན་ཕར་ཡོད་དུ་བོན་པོ་ལ་ཡང་ང་ཚོ་གི་མཁན་པོ་ཕན་ཚུན་སློབ་རྒྱུན་ནང་གི་དགྲ་འཛིན་མཁན་དེ་འདྲ་ཡོད་ལེ་མ་རེད། སྲིད་སྤྱི་ལ་དགྲ་འཛིན་གི་ཡོད་ལེ་མ་རེད། དེ་ཁོང་རང་གི་སློབ་མ་གི་དེ་མ་ཤེས་པ་ངོ་མ་ངེས་པ་དོན་གྱི་རིས་མེད་འདྲ་བོ་དེ་ད་མཁན་པོ་པཎ་ཆེན་རིན་པོ་ཆེ་རེད་འདུག་རེད། ད་ཁོང་རང་ཡིན་ན་དེ་འདྲ་བཟོ། དེ་ཡིན་དུས་ང་ཚོ་དེའི་སློབ་མ་ཡིན་དུས་དེ་ནང་ལ་ད་ཆོས་བརྒྱུད་རིས་མེད་ཅིག་ད་ངོ་མ་ཆགས་བསྡད་རེད། ཡིན་ན་རིས་མེད་ཟེར་བ་དེ་རང་ལུགས་དོར་ནས་ཐམས་ཅད་ལ་གང་བྱུང་བྱུང་བཟོ་བ་ལྟར་མ་ཡིན་པར་རང་ལུགས་དེ་ཡག་པོ་ཅིག་འཛིན་བཞིན་དུ་གཞན་ལུགས་ཐམས་ཅད་ལ་ལྷག་ཅིག་ལེགས་པ་གི་གུས་བཀུར་ཞུས། དེ་གི་ནང་ལ་ད་ང་ཚོ་དཔེར་ན་ཟེར་གི་ལེགས་བཤད་གསེར་ཕྲེང་ཡིན་ན་ང་ཚོ་དེ་ཤེར་ཕྱིན་ནང་ནས་ཤེས་གི་ཡོད་རེད། ལྟ་གི་ཡོད་རེད། འོ་ད་ནི་མངོན་པ་མཆིམས་ཆེན་དུ་དེ་ཚོ་ཐམས་ཅད་ལུས་ལྟ་དེ་དེ་ནི་གོ་རམས་པའི་གསུང་ཡིན་ན་ང་ཚོ་ལྟ་གི་ཡོད་ལེ་རེད། འོ་དེ་ག་ནང་བཞིན་གི་ཅི་ཟེར་རྗེ་རིན་པོ་ཆེ་གི་གསུང་ཡིན་ན་ཡང་ང་ཚོ་ལྟ་གི་ཡོད་ལེ་རེད། དེ་ཚོ་དང་ལྟོས་ཟེར་གི་རེད། དཔེར་ན་ཅི་ཟེར་དགའ་ལྡན་རྣམ་གསུམ་དེ་འདྲ་ཁྲོད་དུ་རྗེ་རིན་པོ་ཆེ་དང་ལྟོས། རྗེ་བདག་ཉིད་ཆེན་པོ་ནི་བསམ་གྱིས་མི་ཁྱབ་པ་ཡིན་གསུངས་འདུག་ཡོད་རེད་མ་གཏོགས་ད་དེ་གཅིག་ཁོ་འདི་རེད་དེ་ཡག་པོ་མ་རེད་ནོར་འདུག་ཟེར་ཐོན་སོང་ལ་མ་རེད། དགོས་པ་རྒྱུ་མཚན་འདྲ་མི་འདྲ་གཅིག་ཐོག་ནས་ཡོད་འདུག་ཟེར། ངས་བསམ་ཁོང་རང་གི་ངོ་མ་བཤད་ལུགས་བཏང་ལུགས་ཟེར་ན་གསུང་ལུགས་དེ་བཀའ་དྲིན་གྱིས་ང་ཚོ་ཐམས་ཅད་ཆགས་སྡང་རྨོངས་གསུམ་ནང་འགྲོ་མི་དགོས་པ་འདི་ངོ་མ་ཡག་གི་དྲན་འདུག་འདི་ངོ་མ་ད་བསྟན་པ་ལ་བྱས་རྗེས་ཆེ་ཤོས་དེ་རེད་དྲན་འདུག་ད་ལྟ་མ་གཏོགས་དེ་ཕྱོགས་རིས་སྤྲང་མོ་བཟོས་ནས་དེང་སང་ཁ་ཤས་ཀྱི་དེ་ནས་རང་ཕྱོགས་དེ་ལྷ་ནང་བཞིན་འཛིན། གཞན་ཕྱོགས་དེ་བདུད་ནང་བཞིན་བལྟས་ནས་དེ་ཉི་མ་རྟག་པར་ལ་ཕྱོགས་རིས་ཆགས་སྡང་བཟོ་དགོས་བཟོ་མཁན་ཡོད་ལ་ར། ད་འདི་ཚོ་བཟོ་མི་དགོས་པ་འདི་ཁོང་གི་ད་འཕྲིན་ལས་ཀྱི་ནུས་པ་ཆེ་ཤོས་རེད་དྲན་གི་མ་གཏོགས་དེ་ད་ང་ཚོ་ནང་བོད་ཀྱི་ནང་རྒྱུད་བོད་བསྟན་རྒྱུད་ནང་བསྟན་དེ་ཉུང་ཉུང་མ་གཏོགས་ཡོད་ལ་མ། དེ་ནང་ཁུལ་ལ་དཔེ་མི་སྲིད་ཕྲག་དོག་བཏང་མི་བཟོས་ན་འདི་མེད་པ་རེད་འགྲོ་ར། མགྱོགས་ནས་གཉེར་དུ་མེད་པ་ཆགས་འགྲོ་ཡིན་ན། མཁན་པོ་པཎ་ཆེན་རིན་པོ་ཆེ་དེ་འདྲ་རེད། དེ་ནི་ཁོང་གི་ཕྱོགས་རིས་འདྲ་བོ་རྩ་ཉིད་ནས་བཟོ་ཐུབ་ལེ་མ་རེད། དེ་རྩ་ཉིད་ནས་བཟོ་ཐུབ་ལེ་མ་རེད། ངས་ང་ཚོ་གི་ཡིན་ག་ཅིག་ཏུ་རྗེ་རིན་པོ་ཆེ་ལ་གུས་ཞབས་ཞུ་གི་ཡོད་རེད། དེ་ནས་གོ་རམས་པ་ལ་གུས་ཞབས་ཞུ་གི་ཡོད་རེད། ས་སྐྱ་པཎྜི་ཏ་ཡིན་དུ་ཡིན་ད་འདི་ཚོ་ཐམས་ཅད་ལ་ད་དེ་འདྲ་གུས་ཞབས་ཞུས་ནས་དེ་ནས་དེ་འདྲ་བཟོ་འདུག་པ་རྟེན་འབྲེལ་གི་དེ་དགེ་ལུགས་པའི་སློབ་མ་ཡང་གང་ལ་གང་འཚམ་བྱུང་བ་ལ་རེད། དེ་ནས་ཅིག་ས་སྐྱ་ནས་ཡོད་ལེ་རེད། བཀའ་བརྒྱུད་ཡོད་རེད། རྙིང་མ་ཡོད་རེད། མདོར་ན་སངས་རྒྱས་བསྟན་པ་རིན་པོ་ཆེ་ཤེས་ཡོད་རེད་མ་གཏོགས་ཅི་འདི་ང་ཚོ་གཅིག་དེ་ཡོད་རེད། ཁོང་རང་སྒེར་ལ་ངོ་མ་འདི་ཡིན་ཟེར་ཞིག་ང་རྙིང་མ་ཡིན་དེ་ཞིག་ཡིན་ཟེར་དེ་འདྲ་ཟེར་ལ་ཡིན་གོ་མ་མྱོང་། ཁོང་རང་ངོ་མ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་འདི་ཟེར་མ་སྨོན་ལམ་བཏབ་ནས་དེ་འདྲ་བཏབ་ཡོད་རེད། ད་ངོ་མ་དེ་འདྲ་རེད། ད་དེ་ཡིན་དེ་ནི་བོད་ཀྱི་ན་ད་ལྟ་ཅི་ཟེར་གི་རེད་གོ། ག་ས་ག་ལ་ལྟ་ན་ཅི་ཟེར་སྙན་ངག་འདྲ་སུམ་རྟགས་འདྲ་བཤད་འདི་འདྲ་བཟོ་འདི་སྤྲང་མོ་ཕན་ཐོགས་རྒྱུ་རེད་བསམ་གི། དཔེར་ན་སི་ཏུ་འགྲེལ་ཆེན་དེ་ཚོ་བཤད་འོང་དུས་དེ་དཀའ་ལས་ཁག་མོ་སྤྲང་མོ་འདུག་ཨ། སི་ཏུ་འགྲེལ་ཆེན་དེ་ཚོ་བཤད་འོང་དུས་དཀའ་ལས་ཁག་པོ་སྤྲང་མོ་འདུག་གོ། དེ་ཡིན་ན་ཁོང་གིས་བཤད་ཤེས་ཡོད་རེད། དེ་དེ་གི་སྤྲང་མོ་དགེ་རྒན་རྣམས་ལ་སྤྲང་མོ་ཕན་ཐོགས་རེད་མ་གཏོགས་སི་ཏུ་འགྲེལ་བཤད་དེ་སི་ཏུ་སུམ་རྟགས་དེ་བཤད་ཤེས་མཁན་དེ་དུས་མི་འདུག་ཨ། ཁམས་ཕྱོགས་ལ་དཀའ་ལས་ཁག་པོ་རེད། དེ་ནི་ཁོང་གིས་བཤད་ཡོང་དུས་དེ་ཐམས་ཅད་དེ་ནི་ཡར་རྒྱས་འགྲོ་དེ་འདྲ་བཟོས་ཡོད་རེད། སྤྲང་མོ་ཕན་ཐོགས་སུ་ཡོད། དེ་འདྲ་བཟོས་ནས་བལྟས་ནས་དཔེར་ན་ང་ཚོ་ཚེ་བརྟན་ཞབས་དྲུང་དང་ད་ཁོང་རྣམས་མཁས་པ་ཐམས་ཅད་ལ་ཡང་དེ་ནི་ཕར་ཚུར་ལ་ཅི་ཟེར་གི་ཤུགས་རྐྱེན་ཐེབས་ཡོད་ཀྱི་རེད་དྲན་ཡོད། དེ་ང་ཡིན་ན་ནི་མཁན་པོ་པཎ་ཆེན་རིན་པོ་ཆེ་སྙན་ངག་རེད། སུམ་རྟགས་རེད། དག་ཡིག་རེད། ད་དེ་ནས་སུ་མངོན་བརྗོད་འཆི་མེད་མཛོད་ལ་སོགས་པ་རེད། ད་གང་ལྟར་འདི་ཚོ་ཐམས་ཅད་ལ་དེ་ནས་གསུངས་འདུག་ཡོད་རེད། ད་དེ་མངོན་བརྗོད་འཆི་མེད་མཛོད་ལྟ་སྟངས་དེ་འདྲ་གསུངས་ཡོད་རེད། དེ་ནས་ནས་ཀྱི་གོ་དག་ཡིག་ངག་སྒྲོན་ལྟ་ལུགས་འདྲ་བོ་དེ་ཚོ་ད་ལྟ་ཁྱད་ཆོས་འདྲ་བོ་དེ་འདྲ་གསུངས་ཡོད་རེད། ད་སློབ་ཚན་རེ་རེ་གཉིས་རེ་དེ་འདྲ་གསུངས། དེ་ཚོ་ཚང་མ་སྤྲང་མོ་ཕན་ཐོགས་རེད། རྩིས་འགོ་སྤོ་སྟངས་རེད། འོ་དེ་ནས་ཀྱི་གོ་སྨན་འདྲ་ཡིན་ན་རྒྱུད་བཞི་འདྲ་ཡིན་ན་མི་ཕམ་རིན་པོ་ཆེ་གི་ད་ཀྱི་གོ་སྨན་གྱི་ལག་ལེན་འདྲ་དེ་ཚོ་ཐམས་ཅད་དང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་སྨན་གྱི་ལག་ལེན་དེ་ཚོ་ཐམས་ཅད་གསུངས་འདུག་དེ་ཐམས་ཅད་ཧ་ལས་དེ་ཁོང་སྨན་ཤེས་མཁན་ཅིག་རེད་འདུག་བསམ་བསམ་དེ་འདྲ་ཆགས་འདུག་རེད། འོ་དེ་ཚོ་ཐམས་ཅད་ཤུགས་རྐྱེན་ཐེབས་ཡོད་རེད། ད་སྤྱིར་བཏང་གི་མི་གཅིག་གི་ཆོས་ཅིག་སྐར་མ་10་15་ཅིག་ཉན་ན་ཡང་དེ་ཤུགས་རྐྱེན་སྤྲང་མོ་ཐེབས་ཡོད་རེད། ཁོང་ལ་ཤུགས་རྐྱེན་ཐེབས་དེ་གསུངས་འདི་དང་བརྒྱ་ཆ་100་ཐམ་པ་གསུངས་ལ་མ་གཏོགས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཆགས་སྡང་རྨོངས་གསུམ་ཚིག་ཏུ་འདྲེས་པ་ཕར་ཞོག་སྟེ་སྐད་ཆ་གཞན་དག་དང་རྩ་ནས་མ་འདྲེས་པ་ཟེར་དུས་ངོ་མ་ཚིག་གཅིག་འདྲེས་ལེ་མ་རེད། ཚིག་གཅིག་ཤོར་ལེ་མ་རེད། གཞན་དག་ལ་སྨན་པ་ཚིག་གཅིག་ཤོར་ལེ་མ་རེད། དེ་ནས་དེ་གཞུང་གི་གཞུང་དོན་དང་མ་ཡིན་པ་གཞུང་གི་འབྲེལ་བ་དང་མ་ཡིན་པ་གི་དགོས་མེད་ཚིག་གཅིག་ཡོང་ལེ་མ་རེད། ད་ཁོང་ཚིག་ལྷག་ཅིག་ཡོད་ལེ་ར། ཁོང་དེ་ལྟར་ཡིན་ན་གང་ལྟར་ཡིན་ན་ཟེར། ད་ཁོང་གི་ཚིག་ཅིག་ཡོད་དེ་དེ་ཚིག་ལྷག་དེ་བརྩི་དགོས་རེད། དེ་མ་ཡིན་པ་དགོས་མེད་ཚིག་གཅིག་ད་ཡོད་ལེ་མ། ངས་ཁོང་རུ་ཞུས་ལ་ཁྱེད་དེ་མི་གསུང་རོགས་ཞུས་ལ། དེ་ལྟར་ཡིན་ན་ཁོང་དེ་ད་དེ་འདྲ་ཟེར་དུས་ཁྱེད་རང་ཚོ་གི་ཅི་ཟེར་གི་རེད་གོ། དེ་ལྟར་ཡིན་གང་ལྟར་ཟེར་དུས་སྐབས་དེ་དུས་ཁྱོད་རང་ཚོ་བསམ་བློ་གཏོང་རྒྱུ་གི་གོ་སྐབས་ཡོད་ལེ་རེད་གསུངས་འདུག་དེ་ང་རང་བསམ་རེད་རེད། འབྲོག་སྐད་མི་གོ་འོང་དུས་ད་དེ་གི་འབྲོག་སྐད་མི་གོ་འོང་དུས་དེ་ཕན་ཐོགས་པ་རེད་དྲན་སོང་། ད་གང་ལྟར་ཡིན་ན་དེ་ལྟར་ཡིན་ན་ཟེར་ད། དེ་ཉི་མ་ཁ་ཤས་ཅིག་ལ་དཀའ་ལས་ཁག་པོ་ཡོད་རེད། ཁོང་རྣམ་པ་གསུང་ལུགས་དེ་ལྟར་རེད་འདུག་དེ་ངས་ལྟ་འདི་དུས་དེ་ཤེར་སེང་སྔན་མ་མཁན་པོ་དེ་ཚོ་རྫོགས་ཆེན་མཁན་པོ་དེ་ཚོ་དེ་ལྟར་ཡིན་ན་གང་ལྟར་ཡིན་ན་དེ་ཟེར་དགོས་ཟེར། ད་དེ་ཡིན་ནི་རྫོགས་ཆེན་རང་གི་དེ་མ་མཁན་པོ་དེ་ཚོ་གི་ལྷག་ཡོད་ས་རེད། དེ་ལྟར་ཡིན་ན་གང་ལྟར་ཡིན་ན་ཟེར་དེ་དེ་ཡིན་ས་རེད་བསམ་སོང་། དེ་རེད་མ་ད་མཁན་པོ་པཎ་ཆེན་རིན་པོ་ཆེ་བོད་གངས་ཅན་ལྗོངས་ལ་ངོ་མ་བཀའ་དྲིན་ཆེན་པོ་རེད། ཡིན་ན་བཀའ་དྲིན་བཟོས་ཟེར་ངོ་སོ་གཅིག་ང་བཀའ་དྲིན་ཆེན་པོ་ཡིན། ང་གཅིག་བཟོས་ཟེར་ཡི་གེ་བཟོས་ཟེར་སུ་གཅིག་ལབ་ཐུབ་ལེ་མ་རེད། ད་དེ་དེ་ཚེ་སྐྱེ་འགོ་སློབ་མ་རྣམས་ལབ་ན་ཡག་ཟེར། ཁོང་བྱས་རྗེས་དྲང་མོ་བཞག་ལེ་ར། བོད་གངས་ཅན་ལྗོངས་ཀྱི་ཤེས་རིག་དེ་ཕ་ཅེ་ཅེ་ཟེར་གི་རེད་གོ། ད་མ་མེད་ཅེ་ཟེར་གི་རེད་གོ། ལྷུན་བཟེད་ལྟ་བུ་བྱས་པའི་སྐབས་ལ་ངོ་མ་ཡང་ཤར་དུ་ཉི་མ་ལྟར་དུ་ཤར་གྱུར་པ་དེ་ད་དེ་འདྲ་གི་སྐྱེས་བུ་དམ་པ་མང་པོ་ཡོད་ལེ་རེད། དེ་ནང་ནས་གཅིག་མཁན་པོ་པཎ་ཆེན་རིན་པོ་ཆེ་ཡིན་པ་དེ་ད་ང་ཚོ་ཤེས་དགོས་ཀྱི་འདུག་འོ་དེ་འདྲ་ཡིན་ཅེ། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དུ་ད་དཔེར་ན་དར་མདོ་བོད་ཡིག་སློབ་གྲྭ་འདྲ་བོ་ཡིན་ན་ང་དེའི་ནང་ནས་ཡོང་བའི་སློབ་མ་མང་པོ་ལ་འབྲེལ་བ་བྱས་མྱོང་ཡོད། རྒན་ལགས་དེ་ཚོ་ཡང་ཁ་ཤས་ཁ་ཤས་ཤིག་ཡོད། ད་དེའི་ནང་ནས་མང་ཆེ་བ་ཞིག་དེ་ཤེས་ཡོན་རྐྱང་པའི་ངོས་ནས་ཨ་ནི་བོད་ཁུལ་གྱི་སློབ་གྲྭ་གཞན་པ་ནང་བཞིན་ཡང་འདྲ་བོ་འདྲ་བོ་ཡོད་ཀྱི་རེད། ལྷག་པ་ཡང་ཡོད་སྲིད་ཀྱི་རེད། ཡིན་ན་ཡང་དེ་ནས་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ལ་ཤེས་སྤྱོད་གཉིས་ལྡན་ཟེར་དགོས་རེད་བ། ཅིག་ཀུན་སྤྱོད་ཀྱི་ཆ་ནས་ལས་རྒྱུ་འབྲས་མཆོག་གསུམ། ཅིག་གོང་མ་ལ་ཡར་བཀུར་ཤེས་པ། འོག་མ་ལ་ཅིག་བརྩི་ཤེས་པ། བར་མ་ལ་འགྲོགས་ཤེས་པ། སེམས་ཀྱི་སྟེང་ན་དེ་ཙ་ཅིག་ང་ཚོ་ཆོས་ཕྱོགས་ཀྱི་བཤད་སྟངས་ན་ཆོས་ཀྱི་ཞག་རྩི་ཡོད་པ། ལར་ཞེན་ཡོད་པ། ཅིག་དེ་གི་སོ་སོ་གི་རིག་གཞུང་དང་འདི་ཚོའི་རི་མོ་སེམས་སྟེང་ནས་དགའ་ཞེན་ཡོད་པ། ཀུན་སྤྱོད་ཡང་ཡག་པོ་ཡོད་པ་དེ་འདྲའི་ཅིག་གི་སྣང་ཚུལ་མཐོང་གི་ཡོད། ད་དེ་ཡོང་དགོས་པའི་རྒྱུ་མཚན་དེ་ཡང་ད་ལྟའི་ཆ་ལ་རྫོགས་ཆེན་བོད་ཡིག་སློབ་གྲྭ་ཟེར་ན་འདྲ། དེའི་སྐབས་སུ་ད་ལྟའི་ཆ་ལ་ཞིང་ཆེན་བོད་ཡིག་སློབ་གྲྭ་ཟེར་བ་འདི་འདྲ་བོ་ཡིན་ན། ད་ཡོངས་རྫོགས་ཀྱི་དེ་གི་དགེ་རྒན་དང་མང་ཆེ་བ་དེ་སྐབས་དེའི་བླ་མ་བཀའ་དྲིན་ཅན་གྱི་སློབ་མ་ཤ་སྟག་རེད་འདུག་བ། ཁྱད་པར་དུ་ད་ལྟ་ད་བར་དུ་ཅང་ཞིབ་པ་ཚེ་དབང་འགྱུར་མེད་ཟེར་དགེ་རྒན་ཆེན་མོ་ད་དེང་སང་ཁོང་རྣམ་པའི་ནང་ནས་ད་སྐད་གྲགས་ཆེ་ཤོས་ཤིག་གལ་ཆེ་ཤོས་ཤིག་རེད་འདུག་ཁོང་གིས་སྔ་མོ་བླ་མ་བཀའ་དྲིན་ཅན་དང་མཇལ་བའི་སྐབས་ཀྱི་བརྒྱུད་རིམ་དང་གསུང་ཆོས་གསུང་སྟངས་དང་ནམ་རྒྱུན་གྱི་དེའི་སློབ་གླིང་ནང་གི་གནས་སྟངས་ཀྱི་སྐོར་གྱི་ཟིན་བྲིས་ཅིག་ཡོད་རེད། རྗེས་མ་ང་ཚོ་གི་རྣམ་ཐར་ཅིག་བྲིས་རེད་བ། གདན་ས་ནས་དེའི་སྐབས་སུ་ཡང་དེའི་གི་ཁོང་གི་ཟིན་བྲིས་དེ་ཡང་ངའི་ལག་པ་ལ་ཡོང་རེད། ངའི་དེའི་སྐོར་གྱི་ཟིན་བྲིས་ཀྱི་ནང་གི་ཆ་ཤས་དེ་འདྲའི་དེ་འདྲའི་ནང་རྣམ་ཐར་ནང་ལའང་བཅུག་ཡོད། དེ་འདྲ་ཡིན་དུས་གི་ད་དེ་ལ་སོགས་པ་རེད། ད་ད་དུང་ང་གི་དེ་གི་ད་ཡ་མཚན་པོ་ཅིག་ལ་ད་འདི་བཤད་ན་འགྲིག་གི་རེད། ང་ད་གི་དེ་གི་ཁྲིན་ཏུའུ་ནས་དེ་གི་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་དེ་ནས་ང་ལ་དེ་གི་ད་སྐད་སྒྱུར་གི་དེའི་སྐབས་སུ་རྒྱ་སྐད་ཤེས་མ། སྐད་སྒྱུར་དེ་ཁོང་ཚོ་གི་བོད་པ་དེ་འདྲའི་གི་རྒྱ་སྐད་བོད་ཡིག་ཉག་ཆག་ཐོག་མེད་པ་ཞིག་བསླབས་སོང་བ། ཁྲིད་ཡོད། ནི་རྒྱ་དེ་གི་ཡོང་གི། དེ་སྐད་སྒྱུར་དེ་ད་ཕར་ཁ་བཤད་དུ་སྐད་སྒྱུར་དེ་མཁན་པོ་ཚང་གི་མདུན་ནས་ཆོས་ཞུས་མྱོང་མཁན་ཅིག་རེད་ཤག་ཨོ་དེ་ཁོ་རང་མི་སྐྱ་ཞིག་རེད། ཡིན་ནའང་ངས་ཆོས་དེ་འདྲའི་ཐོབ་མྱོང་ཟེར། དེ་འདྲ་ཟེར་ནས་དེའི་སྐབས་སུ་དེ་འདྲའི་ལབ་གི་འདུག་དེ་འདྲ་ཡིན་དུས་གི་དེའི་གི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ལས་ཀ་ག་རེ་སྒྲུབ་དགོས་ན་འདྲ་དོན་གྱི་ཐོག་ནས་ཟེར་དགོས་རེད་བ། དེ་སེམས་ཀྱི་སྟེང་ན་མི་སྐྱ་གི་ནང་ལ་ཡང་ཧ་ཅང་དེའི་སྐབས་སུ་ཤུགས་རྐྱེན་ཐེབས་བསྡད་པ་འོ་དེ་འདྲ་ཞིག་རེད་འདུག་ཁྱད་པར་དུ་ད་ལྟ་ཁྱེད་ཀྱིས་ད་གསུངས་པ་དེ་བླ་མ་ཚང་དང་འབྲེལ་བའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་གདན་ས་ཟེར་བ་དེ་ང་ལ་ཡང་དམིགས་བསལ་གྱི་དེ་གི་དེ་ག་རེ་ཟེར་དགོས་རེད། དེ་བསམ་བློ་བཏང་ས་ཞིག་ཆགས་སོང་། དེ་རྒྱུ་མཚན་གང་རེད་ཟེར་ན་སྔ་མོ་ང་རང་གི་དེ་འདྲའི་ཐ་སྙད་ཅིག་བེད་སྤྱོད་བཏང་མ་མྱོང་། གཞན་པ་གི་སྤྱོད་པ་ཡང་གོ་མ་མྱོང་། ད་དེ་ཁྱེད་ཀྱི་དགོངས་པ་ཟེར་ན་འདྲ་ཁྱེད་ཀྱི་གསར་གཏོད་ཅིག་རེད་བསམ་གི་འདུག་དེ་དོན་ལ་ཧ་ཅང་གནས་པ་ཞིག་རེད་བསམ་གི་འདུག་ད་བླ་མ་ཚང་ཆུང་ནས་བཟུང་སྟེ་སྤྱིར་བཏང་གི་བླ་མ་ཚང་གི་གདན་ས་གཙོ་བོ་དེ་ད་ཕུག་དགོན་དུ་དར་གདུགས་རི་མོ་ཅན་ཟེར་ད་ལྟ་གི་དེ་གི་གཡོན་རུ་དཔོན་རི་གཏེར་ཆེན་གྱི་ལུང་བསྟན་ཡིན་ས་ཡོད། དེའི་ནང་ན་འདི་འདྲ་ཅིག་ཡོད་རེད་ད། རེད་མ་རེད། གོང་ལྟར་ཨོ་རྒྱན་འགྲོ་མགོན་གླིང་པའི་གཏེར་ལུང་གི་ནང་ན་དེ་གི་སྔར་མེད་དུང་གི་དབྱིབས་མཚོན་པའི་རྫ་རི་ཐོག་ཁེབས་སྔོན་པོའི་འོག་གི་གཡུ་སྦྲའི་སྤྲུལ་པ་ལུག་ལ་འབྱུང་ཟེར། ད་གཡུ་སྦྲ་གི་སྤྲུལ་པ་ཡིན་པ་དང་སྒོང་རྐྱང་ལུག་ཡིན་པ་ལ་སོགས་པ་དེ་རང་ཡུལ་འདུལ་བསྟན་རྨང་ནས་གསོ་རྨང་ནས་གསོ་ཟེར་འདུལ་བའི་བསྟན་པ་ལ་ཕན་ཐོགས་པ་ལ་སོགས་པའི་སྐོར་དུ་གསུངས་འདུག་དེའི་ནང་གི་ཁྱད་པར་དུ་དེ་ནི་ཁོང་དང་འབྲེལ་བའི་དེ་གི་དེ་ལུང་བསྟན་གཞན་པ་ཅིག་དེ་འདི་འདྲའི་ཅིག་ཡོད་རེད། ད་ལྟ་འདི་གི་མཁན་ཆེན་ཞི་བ་འཚོ་གི་རྣམ་སྤྲུལ་ཡིན་པར་གསུངས་ལུང་བསྟན་གཅིག་དེ་བཞིན་དུ་ནི་ད་ལྟ་འདི་གི་ ཕུག་དགོན་དུ་དར་གདུགས་རི་མོ་ཅན། ཆར་དྲག་པོ་གདོང་ཚེ་ཧྲུལ་པོར་འགྱུར། གསར་བྱུང་གི་མེ་ཏོག་ལུག་ལ་སྐྱེས། ལུག་དཀར་གྱི་ནུས་པ་དགུང་ལ་འཆར། དེའི་རྐྱེན་གྱིས་རང་ཕྱོགས་ཤིན་ཏུ་དར། ད་དེ་གསུངས་ཡོད་རེད་བ། དེ་གསུངས་ཁྱེད་རང་དེ་ཕུག་དགོན་དེ་ཕུག་གོང་དགོན་པ་རེད། དེའི་ཕུག་གོང་དགོན་པ་དེ་ཉམས་རྒུད་དུ་འགྲོ་བའི་སྐབས་སུ། དེའི་སྐབས་སུ་གསར་བྱུང་གི་མེ་ཏོག་ཅིག་ཡོད་རེད། དེ་ལུག་ལོ་བ་རེད་བ་ད། དེ་ལུག་གི་ནུས་པ་དེ་མཁན་པོ་ཚང་ལུག་ལོ་བ་རེད་ད། ཡོངས་གྲགས་རྩོད་མེད་རེད། དེ་ཡང་ཡར་མར་འཐེན་ནས་སྒྲིག་ཡག་རྒྱུ་མ་ཡིན་པ་དངོས་གནས་དེ་ག་རང་རེད། དེའི་རྐྱེན་གྱིས་རང་ཕྱོགས་ཤིན་ཏུ་དར་སོང་དུས་ད་ཕུག་གོང་དགོན་པ་དེ་བླ་མ་ཚང་གི་སྐུའི་གདན་ས་སྐུ་ཚེ་གང་བོ་བཞུགས་ས་དེ་དེ་ག་རང་ཆགས་བསྡད་ཡོད་རེད། དེ་ནས་ད་གསུང་གི་གདན་ས་དེ་རྫོགས་ཆེན་ཤེས་རབ་གསང་བ་ཡིན་པ་དེ་ད་དེ་ཡང་དམིགས་བསལ་གྱི་དེ་འདྲའི་གི་ག་འདྲ་རེད་ཟེར་ན། ལུང་བསྟན་གྱི་དེ་འདྲའི་གི་ནང་ལ་ཡང་དེ་གི་བཤད་སྒྲུབ་སྔར་མེད་པདྨའི་མིང་གིས་འཛིན། པདྨའི་མདངས་ལ་ཆར་རྒྱུན་འབེབས་ཡང་གྲུབ་ཟེར་ནས་དེ་ནས་དེ་འདྲའི་གསུངས་བཞག་པ་འདུག་བ། དེ་ལ་སོགས་པ་མདོར་ན་ཚུར་རྡོག་རྡོག་གིས་བཤད་ན་ད་ལྟ་དེ་གི་སྐྱབས་རྗེ་མཆོག་སྤྲུལ་པདྨ་སྐལ་བཟང་གིས་སྔན་ཆད་བླ་མ་ཚང་ལ་ཕུལ་བའི་དེ་འདྲའི་གི་བསྟོད་པ་ཞིག་གི་ནང་ན་ཡང་པདྨའི་ལུང་གིས་བསྔགས་འོས་ཁྱེད་མིན་སུ་ཟེར་གཡུང་རི་དྲིལ་བུ་ཕལ་ཆེར་ཡིན་ས་ཡོད། དེ་གི་ལུང་བསྟན་ཞིག་གི་ནང་ན་ཡང་རྫོགས་ཆེན་ཤེས་རབ་གསང་བ་བསྟན་པ་སླར་གསོ་བྱེད་པ་པདྨའི་མཚན་ཅན་ཅིག་གིས་སླར་གསོ་བྱེད་པ་དེ་བླ་མ་རིན་པོ་ཆེ་མཁན་ཆེན་པདྨ་ཚེ་དབང་ཡིན་དགོས་པ་དེ་སྤྲུལ་སྐུ་སྐལ་བཟང་གི་གསུང་ཞིག་གི་ནང་ལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་གཟོད་གསུང་གི་གདན་ས་དངོས་གནས་ཆགས་བསྡད་ཡོད་རེད། ཐུགས་ཀྱི་གདན་ས་དེ་ད་སྤྱིར་བཏང་གི་ཤེས་ཆེན་དགོན་པ་དེ་བླ་མ་ཚང་དང་དམིགས་བསལ་གྱི་དེ་གི་ད་མཛོད་དགེ་ཕུག་གོང་དགོན་པ་དེ་སྨིན་གླིང་དང་ཤེས་ཆེན་གྱི་དེ་འདྲའི་གི་དེ་གི་དམིགས་བསལ་གྱི་དགོན་ལག་ཡིན་པ་རེད། ད་ང་ནི་ད་ལྟའི་བར་དུ་དེ་འདྲའི་དེ་ལ་བསྟན་པ་ཉམས་གསོ་ལ་སོགས་པ་ཕྱག་ལས་མང་པོ་གནང་ཡོད་དུས་དེ་ཐུགས་གཏད་ཡོད་རེད་བ། ད་དེ་ཐུགས་ཀྱི་གདན་ས་རེད། དེ་ནས་ད་ཐུན་མོང་གི་རིག་གནས་ནས་བཟུང་སྟེ་རྨང་གཞི་ནས་བཟུང་སྟེ་སྣ་ཚོགས་པོ་དེ་གི་དེ་ཡོན་ཏན་དེ་དེ་གང་ནས་སོང་ན་དང་པོ་ཁོང་གི་ཅིག་སྣང་ཚུལ་གྱི་ཡོན་ཏན་ཚང་མ་དེ་ཚར་ཅིག་སྒོང་རྒྱ་ར་རུའི་མཁར་དཀྱིལ་ལྡིང་བ་ལྟར་ཟེར་བ་ནང་བཞིན་ཅིག་བྱས་ནས་ནང་གི་ཡོན་ཏན་དེ་ཤར་མངོན་ས་དེ་དངོས་གནས་གི་ད་ལྟ་ད་རྫོགས་ཆེན་བོད་ཡིག་སློབ་གྲྭ་ཟེར་ན་འདི་བྱང་ཆེན་བོད་ཡིག་སློབ་གྲྭ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་དེ་ཡོན་ཏན་གྱི་གདན་ས་ཡིན་པ་དང་ད་ལྟ་ཡང་དེའི་ནང་ལ་ཡང་སྐྱ་སེར་དབྱེར་མེད་ཀྱི་ཐོག་ནས་ཧ་ཅང་གི་དེ་གི་ལས་རིགས་འདྲ་མིན་གྱི་མི་སྣ་མང་པོ་ཞིག་གསོ་སྐྱོང་གནང་ཡོད་དུས་ཡོན་ཏན་གྱི་གདན་ས་རེད་གསུངས་པ། ཨ་ནི་འཕྲིན་ལས་ཟེར་བ་དེ་ད་ལྟ་ཁྱེད་གསུངས་པ་ལྟར་དཔེར་ན་བཤད་གྲྭ་ཧ་ཅང་མང་པོ་ཞིག་ང་ཡོད་པའི་སྐབས་སུ་ཡང་དཔེར་ན་ཟུར་མང་དགོན་པའི་བཤད་གྲྭ། སྒྲུབ་བརྒྱུད་དགོན་པའི་བཤད་གྲྭ། ད་དེ་གི་དེ་ཅོ་ཅོ་བྲག་ད་ཅིག་དེ་ནས་ཡར་ང་ཅིག་གོ་ཆེ། འོ་ད་མང་པོ་ཞེ་པོ་ཞིག་ཡོད་ས་ཡོད། དེ་བཞིན་དུ་ནི་འདན་ཁོག་རེད། མང་པོ་ཞེ་པོ་ཞིག་ལ་བླ་མ་ཚང་གི་བཤད་གྲྭ་བཙུགས་ཡོད་རེད། ད་བཤད་གྲྭ་བཙུགས་ཟེར་བ་དེ་ཡང་ཁོང་གི་སློབ་མ་ཀྱང་དེ་ཚོ་མཁན་པོ་ཐོན་དེ་རྣམ་པ་གི་བཤད་གྲྭ་ཀྱང་དེ་འདྲའི་བྱས་ནས་བཤད་གྲྭ་དེ་མང་པོ་སྤེལ་ཡོད། ད་ད་ལྟའི་ཆ་ན་ཡིན་ན་ཡང་ད་ལྟ་ཟུར་མང་དགོན་པ་རེད། དེ་བཞིན་དུ་ནི་སྒྲུབ་བརྒྱུད་ཀྱི་སྤྲུལ་སྐུ་སྤྱན་སྔ་རིན་པོ་ཆེ་ལ་སོགས་པ་ཁོང་རྣམ་པ་ཧ་ཅང་མང་པོ་རེད། དེ་བཞིན་དུ་སྤྱིར་བཏང་གི་ཁྱེད་རྣམ་པ་རེད། མང་པོ་ཞིག་གི་འཛམ་བུ་གླིང་སྤྱི་དང་བྱེ་བྲག་ས་ཁུལ་མང་པོ་ཞིག་ལ་ཡང་རེད། ཕྱིས་སུ་ཡང་དེ་བླ་མ་ཚང་ད་ཕྱི་ཕྱོགས་ཀྱི་དེ་གི་རྒྱལ་ཁབ་མང་པོ་ལ་ཕེབས་དུས་ཡང་འབྲེལ་ཡོད་ཀྱི་དེ་འདྲའི་མང་པོ་ཞིག་ཆགས་ཡོད་དུས་ད་དེ་འཕྲིན་ལས་ཀྱི་གདན་ས་རེད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་དེ་གི་གསུང་སྟངས་དེ་སྤྱིར་བཏང་གི་དེ་གི་བླ་མ་ཚང་གི་ཅིག་སྐུ་ཚེ་གི་མཛད་པ་དང་གསུང་གི་མཛད་པ་དེ་ལ་ཧ་ཅང་གི་དེ་གི་འོས་ཤིང་འཚམ་པའི་སྡོམ་ཚིག་ཞིག་ཆགས་སོང་བསམ་པ་དེ་འདྲ་ཞིག་བྱུང་སོང་། དེའི་ཆ་ནས་དམིགས་བསལ་གྱི་དེ་གི་དེ་ཁྱེད་ལ་ད་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ཡང་བསྐྱར་ད་དུང་དྲི་བ་གཅིག་དེ་གང་རེད་ཟེར་ན། ད་གཙོ་བོ་དེ་བླ་མ་ཚང་དེའི་རྗེས་སུ་དེ་ནས་ད་90་གོ་གྲངས་ཀྱི་ནང་ནས་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་ཅིག་ལ་ཕེབས་རེད། དེའི་ནང་ནས་ད་གཙོ་བོ་རྒྱལ་ཁབ་ག་བ་ཕེབས་ཡོད་རེད། བླ་མ་སུ་དང་མཇལ་རེད་ཟེར་བ་ཅིག་ཡོད་རེད། ད་དེ་ཞིབ་ཆ་དེ་དུས་ཚོད་ཀྱི་དབང་གིས་དེ་རིང་ཡོང་ས་མ་རེད། སྤྱིར་བཏང་གི་ཆོས་ག་རེ་གསུངས་རེད། གནས་གཟིགས་གཙོ་བོ་ག་བ་གནང་རེད་ཟེར་བ། དེ་རྒྱལ་ཁབ་ག་བ་ཕེབས་ཡོད་པ་དང་དེ་ནས་བླ་མ་སྐྱེས་བུ་དམ་པ་དང་ཅིག་མཇལ་འཕྲད་དང་ཁྱད་པར་དུ་དེ་གི་ད་ག་རེ་ཟེར་དགོས་རེད། གནས་གཟིགས་དེ་འདྲའི་ལ་ཡང་ཡར་མར་ཕེབས་ཡ་དང་དེ་འདྲའི་ཡིན་དུས་དེའི་ཕྱོགས་ནས་ཉུང་ཉུང་ཅིག་གསུང་རོགས་གྱིས། ལགས་སོ། ད་ཁོང་90་གོ་རུ་ཚ་ཅིག་དེ་འདྲ་དབྱིན་ཇི་ནས་ཐེངས་མ་གཅིག་ཐེངས་དང་པོ་ཕེབས་ཡོད་ས་རེད། བསོད་རྒྱལ་རིན་པོ་ཆེ་གདན་འདྲེན་ཞུས་ནས་དེ་ང་བཅར་ཆོག་མ་ཟད། དེ་ནས་90་གོ་རུ་གི་ནང་ལ་དགུན་ཁ་འདྲ་བོ་ལ་ཞེ་ཆེན་རྒན་ནང་ཕེབས་ཡོད་རེད། དེ་ནས་ཕེབས་ནས་ཕུ་ནང་ལ་དེ་ནས་ཞེ་ཆེན་རྒན་ནང་ཕེབས། དེ་ནང་ལ་གསུང་སྙིང་འགྲེལ་བ་བཞི་སྦྲགས་དེ་འདྲ་གསུངས། དེ་སྐབས་ལ་དེ་ནས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་དང་། འོ་དེ་ག་ནང་བཞིན་སྐྱབས་རྗེ་ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་ལ་སོགས་པ། དེ་ནས་སྤྲུལ་སྐུ་ཆོས་ཀྱི་ཉི་མ་རིན་པོ་ཆེ་ལ་སོགས་པ། ད་དེ་ནས་འཕགས་མཆོག་རིན་པོ་ཆེ་ལ་སོགས་པ་དེ་མང་པོ་ཅིག་ཕེབས། དེ་ནས་ཆོས་ཞུས། ད་ཕྱི་རྒྱལ་རེད། དེ་འདྲ་མང་པོ་ལ་དེ་འདྲ་ཆོས་གསུངས་པ་རེད། དེའི་རྗེས་ལ་དེ་ནས་ཁོང་འབྲུག་ལ་ཕེབས་ལེ་རེད། དེ་ནས་འབྲུག་ལ་ཕེབས་དུས་གནས་གཟིགས་དེ་འདྲ་མཛད། འོ་ད་དེ་ནས་ཀྱང་གོ་རང་རྒྱལ་རིན་པོ་ཆེ་གི་དཔེ་མི་སྲིད་པའི་ཐུགས་ཁུར་རྒྱ་ཆེན་པོ་ཅིག་གནང་ནས་དེ་ནས་འབྲུག་ལ་ཕེབས་ཡོད་རེད། དེ་རྗེས་ལ་རྒྱ་གར་ལ་ཕེབས་ཡོད་རེད། རྒྱ་གར་གི་དེ་ནས་བྱང་ཕྱོགས་ལ་ཕེབས་པའི་སྐབས་ལ་ང་ཚང་མ་སོང་ལེ་རེད། དེ་ནས་བླ་མ་སྤྱན་རས་གཟིགས་དང་། འོ་ད་དེ་སྨིན་གླིང་གཏེར་ཆེན་སྨིན་གླིང་ཁྲི་ཆེན་རིན་པོ་ཆེ། དེ་ནས་ང་སོང་གི་འོ་དེ་ག་ནང་བཞིན་གི་ཡང་གི་དེ་ནས་འདི་གི་འཁོར་ཆེན་རིན་པོ་ཆེ་ལ་སོགས་ད་བླ་མ་ཐམས་ཅད་བྱང་ཕྱོགས་མཇལ། དེ་ཚོ་ལ་ཆོས་གསུངས་དེ་འདྲ་དེ་འདྲ་མང་མཛད་ཡོད་རེད། དེ་འབྲས་ལྗོངས་ལ་ཕེབས་པའི་སྐབས་ལ་སྐྱབས་རྗེ་རྡོ་རུས་རིན་པོ་ཆེ་མཇལ་ཡོད་རེད། དེ་ནས་ཟུར་མང་གང་བོ་རིན་པོ་ཆེ་ཁོང་གདན་འདྲེན་ཞུས་ཏེ་ཟུར་མང་གང་བོ་རིན་པོ་ཆེ་སྤྲང་མོ་དེ་ནས་མཁན་པོ་ལ་དད་པ་བཟོ་དག་སྣང་བཟོ་ཧ་ལས་པ་སྤྲུལ་སྐུ་ཡག་པོ་སྤྲང་མོ་འདུག་དེ་ནས་རི་འདི་དེ་ཚོ་ཐམས་ཅད་གནས་གཟིགས་མཛད་ཡོད་རེད། དེ་རྒྱ་གར་གི་དེ་ནས་ལྷོ་ཕྱོགས་རྫོགས་ཆེན་དགོན་ལ་ཕེབས་དུས་རྫོགས་ཆེན་རིན་པོ་ཆེ་རེད། དེ་ནས་ང་ཚོ་རྫོགས་ཆེན་སོང་གི་ད་སྤྲུལ་སྐུ་བླ་མ་མང་པོ་མཉམ་དུ་འཛོམས་ནས་དེ་ནས་ང་དེ་ན་སོང་དེ་འདྲ་ཚོ་ལས། དེ་ནས་ཕ་ན་ལ་དེ་ཁོང་པད་ནོར་རིན་པོ་ཆེ་དགོན་ནང་ཕེབས་དུས་ང་དེ་ནས་ཕྱི་རྒྱལ་ལ་གྲ་སྒྲིག་བཟོ་ག་བུད་སོང་ལ་དེ་འགྲོ་རྒྱུ་བྱུང་མ་སོང་། དེ་མ་གཏོགས་དེ་ནས་ཕྱི་རྒྱལ་ལ་དེ་ནས་ཕྱི་རྒྱལ་ལ་ཐེངས་དང་པོ་ཕེབས་ས་དེ་དེ་ཕྱི་རྒྱལ་གྱི་ལས་རབ་གླིང་བསོད་རྒྱལ་རིན་པོ་ཆེ་བཞུགས་ས་ལ་ཕེབས། དེ་འདྲའི་བསོད་རྒྱལ་རིན་པོ་ཆེ་གི་ད་སློབ་མ་ཚང་མ་དང་དེ་ཚོ་ལ་དེ་ནས་མདོ་སྔགས་ཀྱི་ཆོས་མང་པོ་གསུངས་ཏེ་སྐད་རྒྱུད་འདྲ་མི་འདྲ་དེ་འདྲ་ཁྲིད་རེད། ད་སྐད་རྒྱུད་བཞི་ལྔ་ཅིག་འདུག་སྐད་རིགས་འདྲ་མི་འདྲ་ནང་ལ་ཆོས་གསུངས་དེ་འདྲ་བཟོས་རེད། མཚམས་མཚམས་ལ་ངེད་གི་དེ་འབྲོག་སྐད་ནས་དབུས་སྐད་ལ་ཟེར་ན་དེང་སང་སྐད་ལ་བསྒྱུར་ནས་ང་འོ་དེ་སྐད་རྒྱུད་རེད་འགྲོ། མཚམས་མཚམས་ཉི་མ་ཁ་ཤས་ལ་ད་དེ་སྐད་རྒྱུད་དེ་ཚོ་གོ་མ། དེ་ནས་དེ་རྗེས་ལ་སྦེལ་ཇམ་ལ་ཕེབས། འཇར་མ་ནི་ལ་ཕེབས། ཧོ་ལན་ལ་ཕེབས། དེ་ཨོ་སི་ཀྲི་ཡ་ལ་ཕེབས། དེ་རྗེས་ལ་དེ་ནས་ར་ཤི་ཡ་ལ་ཕེབས་ལེ་རེད། དེ་ར་ཤི་ཡ་ལ་ཕེབས་ཐུགས་མཉེས་པོ་ཞེ་པོ་ཅིག་གནང་སོང་། ར་ཤི་ཡ་དེ་ད་སྔ་མ་ཡིན་ན་དེ་ནས་ཅིག་དམར་ཤོག་གི་ལུང་པ། དེ་ནས་ཅི་ཟེར་གི་རེད་ཟེར། ད་མར་ཁེ་སི་ཨེན་ཀེ་སི་ལེ་ཉིན་དེ་ཚོ་ཐམས་ཅད་ཀྱི་གདན་ས་འདྲ་པོ་ཡིན་དུས་དེ་ཚོ་ཐམས་ཅད་སྐུ་གདུང་དེ་ཚོ་ཡང་མ་ལ་འདི་ཉིད་སྐུ་གདུང་དེ་ཚོ་མཇལ། ལྟ་ཧ་སོང་དེ་འདྲ་བཟོས་ཏེ་ཁོང་གི་ཐུགས་བཞེད་སྨོན་ལམ་སྤྲང་མོ་གནང་དེ་འདྲ་བཟོས་ནས་དེ་བཟོས་ཏེ་ཁོང་རང་གི་ང་ལ་ཡང་བསྟོད་པ་བཟོས་སོང་། འདི་འདྲ་གི་ཅི་ཟེར་ཆོས་མེད་ལུང་པ་ལ་ཁྱོད་རང་ཆོས་བཙུགས་ཐུབ་ནས་ཧ་ལས་པ་རེད། དེ་སོང་ང་ལ་ཅི་ཟེར་ངོ་སོ་བསྟོད་ཟེར་ན་དེ་འདྲ་ཟེར། མགོ་ལ་ཤུག་ཤུག་བཟོས་དེ་འདྲ་བཟོས་སོང་། དེ་ང་རང་ཡིན་ན་ཡང་དགའ་སོང་། ཅིག་ཅིག་ནས་འགྲིག་འདུག་སང་སང་ད་རེད་འདུག་དེ་རྗེས་ལ་དེ་ནས་སུ་གི་སྐྱབས་རྗེ་དོན་གྲུབ་རིན་པོ་ཆེ་དང་དེ་ནས་བསོད་རྒྱལ་རིན་པོ་ཆེ་རྫོགས་ཆེན་རིན་པོ་ཆེ་ཁོང་རྣམ་པ་ཐམས་ཅད་ཀྱིས་ཨ་མི་རི་ཀ་ལ་གདན་འདྲེན་ཞུས། དེ་ཨ་མི་རི་ཀ་གི་ཤར་ནུབ་ཚང་མ་ལ་ཕེབས། དེ་ནས་ཁ་ན་ཌ་ལ་ང་ཚོ་གདན་འདྲེན་ཞུས། དེའི་རྗེས་ལ་དེ་ནས་འདི་གི་ངས་འཇར་པན་ལ་གདན་འདྲེན་ཞུས། འཇར་པན་ལ་ཕེབས་རེད། དེ་འདྲ་བཟོས་ལེ་རེད། འཇར་པན་ལ་ཕེབས། དེ་རྗེས་ལ་དེ་ཐའེ་ཝན་འདི་ལ་ད་ཆོས་ཚོགས་མང་པོ་གི་གདན་འདྲེན་ཞུས་ལེ་རེད། དེ་ནས་འོ་དེ་ནས་ང་ཚོ་ཐམས་ཅད་ཀྱི་ཐུན་མོང་གི་ད་ཆོས་མང་པོ་གསུངས། དེ་རྗེས་ལ་དེ་ནས་ཧོང་ཀོང་ལ་ཕེབས་ལེ་རེད། དེ་ཧོང་ཀོང་ལ་ཕེབས། ཤང་ཀང་ཟེར་དེ་ན་ཕེབས། དེ་རྗེས་ལ་སིང་ག་པོར་ལ་ཕེབས་རེད། སིང་ག་པོར། དེ་ནས་རྗེས་ལ་དེ་ཤྲི་ལང་ཀ་ལ་ཕེབས་ལེ་རེད། ཤྲི་ལང་ཀ་ལ་ཕེབས་དུས་དེ་ནས་ཁོང་དཔེ་མི་སྲིད་པ་ཐུགས་དགྱེས་པོ་གནང་སོང་། ད་དེ་རི་ཧི་མ་ལ་ཡ་གནམ་ལྕགས་རྩེ་ལ་ད་ཕལ་ཆེར་ཁོང་གནས་སྒོ་འབྱེད་མཁན་ལྟ་བུ་ཡིན་འདུག་ས་ཡོད་སོང་། དེ་མཁན་པོ་བན་ཚོ་རིན་པོ་ཆེ་དེ་བོད་བརྒྱུད་ནང་བསྟན་ལ་ད་ཅིག་གནས་སྒོ་འབྱེད་མཁན་ལྟ་བུ་ཅིག་དེ་འདྲ་ཡིན་ས་རེད། སྐབས་དེ་དུས་དེ་ན་སྟབས་ལེགས་པ་ཅིག་ལ་དེ་དུས་དགེ་འདུན་ཆོས་འཕེལ་སྐུ་ཟླ་རེད་ཟེར་གྱི་ཅིག་བསྟན་སོང་། ང་ཚོ་ལ་ད་སྐད་རྒྱག་ཡིན་ན་བོད་ཀྱི་བླ་མ་གཞན་དག་ཅིག་ཡིན་རྒྱུ་དེ་བོད་ཀྱི་བླ་མ་གཞན་དག་ཅིག་རེད། དེ་བོད་ཀྱི་བླ་མ་ཅིག་སྐུ་འདྲ་ཞིག་འདུག་གོ། དེ་ན་བོད་ཀྱི་བླ་མ་ ལགས་སོ་ལགས་སོ། རེད་རེད་རེད། ད་དེ་མ་ཧན་ཏ་རེད་བ། བོད་ཀྱི་མ་ཧན་ཏ། མ་ཧན་ཏ་དང་ཅིག་དགེ་འདུན་ཆོས་འཕེལ་གཉིས་དུས་ཚོད་གཅིག་པ། དེ་ནས་གདོང་པ་དབྱིབས་འདྲ་བོ། དེ་ནས་ཁོ་ཚོ་ངའི་དགེ་འདུན་ཆོས་འཕེལ་ཟེར་ང་ཚོ་སྐད་རྒྱག་དུས་ནི་ཞེ་དྲག་དབྱིན་ཇི་ཤེས་ལེ་མ་རེད། དེ་ཚོ་ཁོ་ཚོ་འདི་རེད་ཟེར། དགེ་འདུན་ཆོས་འཕེལ་འདི་རེད། ང་ཚོ་རྒྱ་ཤོག་རེད་ཟེར་དེ་ཟེར་དུས་ད་ཁོ་ཚོ་གི་བོད་གཅིག་མ་གཏོགས་ང་ཚོ་བོད་གཞན་དག་ཕེབས་ཡོད་ཧ་གོ་མ་རེད། ལགས་སོ། ཁོང་རང་ཡོད་དུས་སྐད་རྒྱག་བཟོས། ད་ང་ཚོ་དགེ་འདུན་ཆོས་འཕེལ་སྐུ་གདུང་མཇལ་སོང་སོང་སོང་དེ་འདྲ་འདུག་སྐུ་འདྲ་མཇལ་སོང་སོང་། དེ་ནས་རི་བོ་ཧི་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ལ་ད་དང་པོ་རིགས་ཅན་ལྔ་པོ་གི་གདན་ས་ཟེར་ན་འདྲ། ད་ཡིན་ན་མདོ་ལུང་བཀའ་ཞེས་པ་དེ་འདྲ་བཟོ་དུས་མཁན་པོ་གི་ད་ཐུགས་བཞེད་སྨོན་ལམ་སྤྲང་མོ་གནང་ནས་མ་འོངས་པ་འདི་ཡག་པོ་རེད་གི་རེད་གསུངས། འདི་ན་གནས་འདི་ན་སོ་ཡག་པོ་རེད་ཟེར། ད་དེ་ཚོ་ལ་རྗེས་མ་ལ་བཤད་སྒྲུབ་ཀྱི་བསྟི་གནས་དེ་འདྲ་རྒྱབ་ཐུབ་ན་ཡག་པོ་འདུག་གསུངས་སོང་། དེ་འདྲ་རེད། འོ་དེ་ནས་དེ་སྐབས་དེ་ན་ལ་ཁོང་གི་ནང་རྒྱུན་ཡིན་ན་དེ་ནས་ཅི་ཟེར་གི་རེད་གོ། འདུས་པ་མདོ་ཟེར་ཟིན་འདྲ་འདྲ། ད་ཟེར་གི་ཤིན་ཏུ་དགོངས་པ་འདུས་པ་འདྲ་འདྲ་འདྲ་གི་བཀའ་ཆོས་དེ་འདྲ་ཡག་པོ་ཅིག་གསུངས་སོང་། ད་དེ་གི་དོན་དག་ངོ་མ། དེ་ནས་ཤྲི་ལང་ཀ་ནས་དེ་ནས་ང་ལ་ཅིག་མཁའ་འགྲོ་སྙིང་ཐིག་དང་དེ་ནས་བི་མ་སྙིང་ཐིག་གི་ད་ཡང་ཅིག་ཁྲིད་ལུང་བྱོས་ར་དེ་ཚང་མ་དེ་ན་མ་ཚར་བ་བཟོས་རེད་ལེ། དེ་ནས་ཚར་བ་བཟོས་ནས་ད་ལོ་གཉིས་ལྷག་ཅིག་འགོར་སོང་། དེ་དཀའ་ལས་སྤྲང་མོ་རྒྱག་དེ་ཡ་ཁོང་རང་དཀའ་ལས་རྒྱག་དེ་ཆུ་ཚོད་5པ་4པ་5པ་ལ་རྟག་པར་ང་གཉིད་དཀྲོག་འདུག་གི་རེད། ང་མཚམས་མཚམས་ལ་ཨ་ཐོ་ལོང་མ་ཐུབ་གི་རེད། ཁོང་རང་ནི་ག་དུས་ན་རིག་པ་སྟོང་སེང་བ་བཟོ་ནས་ཆོས་གསུངས་ཟེར་ན་དེ་བཟོ་གི་རེད། དེ་ན་ཚང་མ་ཚར་སོང་། དེ་བཀའ་དྲིན་ཤིན་ཏུ་ཆེ་དེ་འདྲ་རེད། ད་བླ་མ་མང་པོ་འདྲ་མོ་ཅིག་བླ་མ་ཐམས་ཅད་ཀྱི་ལ་ད་ནི་ཅི་ཟེར་གི་རེད་གོ། མཁན་པོ་པཎ་ཆེན་རིན་པོ་ཆེ་གི་ད་སོ་སོའི་སེམས་ནང་ལ་ཅི་ཟེར་ཆོས་ཀྱི་གནད་འགག་འདྲ་འདྲ་དྲི་བ་འདྲ་འདྲ་དོགས་པ་འདྲ་འདྲ་ཡོད་པ་ཐམས་ཅད་མཁན་པོ་པཎ་ཆེན་རིན་པོ་ཆེ་དྲི་བ་དེ་ངོ་མ་ཐེ་ཚོམ་གཅོད་པོ་རལ་གྲི་ལྟར་དུ་ཆགས་ནས་ཐམས་ཅད་ཀྱི་ད་ཐེ་ཚོམ་མེད་པ་བཟོ། ཆོས་ལ་ངེས་ཤེས་གཏུམ་མོ་སྐྱེ་བཅུག་འདུག་ད་ངེས་ཤེས་སྐྱེ་བ་དེ་ལྟ་བ་ཟེར་གི་འདུག་ད་ངོ་མ་མཁན་པོ་པཎ་ཆེན་རིན་པོ་ཆེ་དེ་ངེས་ཤེས་སྐྱེ་ཡོང་མཁན་གྱི་བླ་མ་ཞིག་རེད་འདུག་ད་སུ་གཅིག་སྐུ་མདུན་ཐོག་ནས་ཆོས་ཀྱི་ག་ནས་དྲིས་ཡོད་ན་ཁོ་ད་ལྟ་རང་འཆད་བསྡད་པ་ན་ཆོས་ཀྱི་སང་ཉིན་སྐོར་དྲིས་ཡོད་ན་སང་ཉིན་ད་ལྟ་རང་མགོ་ནས་མཇུག་བར་དུ་སྒུར་སྒུར་འདྲ་བོ་ཅིག་ཐམས་ཅད་ལ་སྒུར་སྒུར་ཟེར་ན་ཐམས་ཅད་དུ་མཁྱེན་བསྡད་པ་འདྲ་བོ་ཅིག་དེ་ནས་ཆོས་དེ་ལམ་སང་རྩིས་སྐོར་དྲིས་ཡོད་ན་ཡང་རྩིས་དེ་ཕར་མཁྱེན་བསྡད་པ་འདྲ་བོ། ལམ་སང་ཆོས་ཚད་མ་སྐོར་དྲིས་ཡོད་ན་ཚད་མ་མཁྱེན་བསྡད་པ་འདྲ་བོ་ཅིག་དེ་འདྲ་དེ་བཟོ་ནས་དེ་ཚོ་ཐམས་ཅད་ད་ལྟ་ལྟ་ན་ཧ་ལས་པ་དཀའ་ལས། ང་རང་ནས་ག་ནས་ཡོང་མྱོང་ལ་རེད་དེ། མི་གཅིག་དྲིས་ཡོང་ན་ད་ཡི་གེ་འདྲ་དཔེ་དེབ་འདྲ་མ་བཟོས་ན་ཐད་ཀ་ཐད་ཀ་ལན་རྒྱག་ཤེས་ཀྱི་མ་རེད། ཁོང་ནི་ག་དུས་ཡིན་ན་ང་ཚོ་དབྱིན་ཇི་སྐད་ལ་རེ་ཌི་ཟེར་ན་ག་དུས་ཡིན་ན་ཕར་ཏག་ཏག་ལན་རྒྱབ་མ་ཐག་འདྲ་ཅིག་ཁོ་དེ་ད་ལྟ་རང་དཔེ་ཞིག་ད་ལྟ་རང་བལྟས་ཡོད་ཟེར་འདྲ་ཅིག་དེ་འདྲ་ཡོད་ར། དེ་གི་རྣམ་གྲོལ་གླིང་དེ་ཚོ་མཁས་པ་ན་མཁན་པོ་ད་སུ་མཁན་པོ་སུ་ཡོད་མི་ཤེས། ད་རྣམ་གྲོལ་གླིང་མཁན་པོ་རྩ་ཆེན་པོ་དེ་འདྲ། དེ་ནས་མཁན་པོ་པདྨ་ཤེས་རབ་ཟེར་ན་མཁན་པོ་རྣམ་གྲོལ་མཁན་པོ་གུ་རུ། ད་ཁོང་རྣམ་པ་དང་མཁན་པོ་རྩ་ཆེན་པོ་དེ་འདྲ་ཡོད་རེད། དེ་ནས་ད་སུ་གི་དེ་ཚོ་གི་བཀའ་འདྲི་ཞུ་ཡོད་ན་འདྲ། ད་སུ་ཞུ་ཡོད་ན་དེ་བླ་མ་མང་པོ་གི་དེ་ཚོ་བཀའ་འདྲི་ཞུས་ཏེ་ཕན་ཐོགས་ས། ང་ཚོ་ལ་ཕན་ཐོགས་སོང་། ཁོང་གི་དྲི་བ་དྲིས་ལན་དེ་གི་ནང་དེ་ཚོ་ཕན་ཐོགས་འདུག་འོ་ད་དེ་འདྲ་རེད། ཧ་ལས་པ་ཅིག་མཁན་པོ་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་འཛམ་བུ་གླིང་ལ་ཚང་མ་བྱུང་སོང་རེད། ཁོང་ཐུགས་དགྱེས་སོང་། ལགས་སོ། ད་དེ་རེད། ད་དུང་ངའི་གོ་ཐོས་ལ་ད་ཁོང་ཕ་གིར་རྡོ་རྗེ་གདན་ན་ཕེབས་ཡོད་པ་རེད། ད་དེ་གཙོ་བོ་རེད། དེ་ནས་ལུམ་བི་ནི་དེ་ཤི་གཅིག་ནས་དཔལ་ལྡན་མ་རེད། བཀའ་བརྒྱུད་ཀྱི་དེ་གི་ཕལ་ཆེར་འབྲི་གུང་བཀའ་བརྒྱུད་ཡིན་ན་མིན་ན་དེ་གི་སྨོན་ལམ་སྐབས་སུ་ཕེབས་ནས་འཇམ་དམར་མཚམས་གཅོད་ལ་སོགས་པ་བཀའ་ཆོས་གནང་བ་དང་། ད་ཅིག་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཞིག་དང་མཇལ་འཕྲད་གནང་བ། ད་དེ་ད་ལྟ་ཞུས་པ་ལྟར་དེ་རེད། རྫོགས་ཆེན་རིན་པོ་ཆེ་དང་ཤེས་ཆེན་རབ་འབྱམས་རིན་པོ་ཆེ་ཡིན་ན་ད་སྔ་འགྱུར་རྙིང་མའི་བསྟན་འཛིན་གྱི་སྐྱེས་བུ་ད་དཔེ་གལ་ཆེན་པོ་གཉིས་ཆགས་ཀྱི་ཡོད་རེད། དེ་གཉིས་ཀ་ལ་ཡང་བུམ་པ་གང་བྱོའི་གི་ཚུལ་དུ་ཅིག་རྫོགས་ཅིག་ཡེ་ཤེས་བླ་མ་ནས་བཟུང་སྟེ་དེ་གསང་བ་སྙིང་པོ་ལ་སོགས་པ་མང་པོ་ཅིག་གསུངས་པ་དེ་འདྲ་ཡིན་ས་རེད། ངས་ཡང་ངའི་གོ་ཐོས་གཞན་པ་ཅིག་ལ་ད་ཁོང་གི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་ཞིང་ལ་གཤེགས་པའི་སྐབས་སུ་ད་ཅིག་དམིགས་བསལ་གྱི་དེ་ཕར་བླ་མ་བསྟེན་ནས་དེ་འདྲའི་བྱས་པ་དེ་འདྲའི་ཞེ་དྲག་མེད། ད་ཡིན་ན་ཡང་ཁོང་གི་སྐུ་ཚེ་དེ་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རྗེས་ནས་དེ་ནས་ད་དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་ར། རང་གི་རྩ་བ་བླ་མ་རང་ཤེས་ནས་འདི་ལྟར་བསྟེན་པ་དེ་སྒམ་པོ་ཚང་རང་ཡིན། དེ་འདྲ་དེ་གི་ཤེས་ཆེན་རབ་འབྱམས་རིན་པོ་ཆེ་གིས་དེ་འདྲ་གསུངས་མྱོང་རེད་ཟེར་བ་ངས་དེ་འདྲ་གོ་མྱོང་ལ། དེ་འདྲ་རེད། དེའི་རྗེས་ནས་ད་ལྟ་ངས་ད་ཁྱེད་ཀྱི་ད་ལྟ་ཤྲི་སང་ག་འདི་ཤྲི་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་མོ་ལ་ཕེབས་པའི་སྐོར་གསུངས་ཡོང་དུས་ཁོང་གི་རྣམ་ཐར་ནང་ན་ད་འདི་འདྲ་ཅིག་ཡོད་རེད། དེའི་སྐབས་སུ་ང་ཚོ་ལ་དངོས་སུ་གསུང་རྒྱུ་རེད། ཁོང་དང་པོ་རྒྱ་གར་ལ་ཕེབས་དུས་ཀྱི་ད་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་དང་དེ་ནས་ད་ཅིག་བླ་མ་སྤྱན་རས་གཟིགས་ལ་སོགས་པ་མཇལ་ཡ་དེ། རྗེས་སུ་ད་ཁོང་ལ་ཅིག་ཁོང་ངར་གི་དེ་སྒེར་གྱི་ཅིག་ག་རེ་ཟེར་དགོས་ར། ཅིག་ཐུགས་རེ་འདྲ་བོ་དེ་ཡོད་ན་མེད་ན་དེ་གང་ཡིན་ཟེར་ན། སིང་ག་ལའི་རི་བོ་མ་ལ་ཡ་མཇལ་འདོད་ཡོད་པ་དེ་ཡིན། དེ་རྒྱུ་མཚན་གང་རེད་ཟེར་ན་ད་འདི་དེ་གི་ད་སྨིན་གླིང་ལོ་ཆེན་ཆོས་འཁོར་རྒྱ་མཚོ་ལ་སོགས་པའི་གསང་བའི་བདག་པོ་གི་དམ་པའི་རིགས་ཅན་དྲི་མ་ལྔ་ལ་དེ་གི་དབང་བསྒྱུར་ཐབས་ཀྱི་ཐེག་པ་དེ་ནི་ཐོག་མར་སྣང་བར་མཛད་པའི་ད་ནི་ཡིན་པ་གསུངས་ཡོད་རེད། དེ་ཡིན་ཡང་ཡིན་པ་རེད། དེ་འདྲ་ཡིན་ང་དེ་དེའི་སྐབས་སུ་ཁོང་དང་པོ་ཚ་བ་ཆེན་པོ་འདུག་རྐང་པ་གི་དེ་གི་མར་སོང་ན། ད་དེ་གི་ཞབས་རྗེན་མ་དེ་འདྲ་གི་ལྷམ་མ་གོན་ནས་ཆབ་ལྷམ་མ་གོན་ནས་ཕེབས་དུས་གི་མ་ནུབ་དུས་ཕེབས་དུས་གི་ད་ཚ་བ་ཆེ་དུས་གི་ཅིག་ཕར་ཅིག་ས་ལ་ཐུག་མ་ཐུབ་པ་དེ་འདྲ་རེད། རྒྱུག་རྒྱག་དགོས་ཡ་དེ་འདྲའི་གི་ཚ་བ་འདུག་གསུངས་འདུག་དེ་ང་ལ་ཡང་གསུངས་སོང་། ཡིན་ནའང་ད་ང་རང་གི་མི་ཚེ་གང་བོ་འདི་ལ་ད་དེ་འདྲའི་གོམ་པ་བོར་ནས་ད་གོམ་པ་བོར་བ་མང་བོ་ཞིག་དེ་དེ་ག་དང་དོན་མེད་དུ་གོམ་པ་འབོར་གི་ཡོད་རེད། ད་རེས་རི་མ་ལ་ཡའི་རྩེ་མོ་ལ་མཇལ་བའི་ཆེད་དུ་གོམ་པ་བོར་ནས་རྐང་པ་ཚིག་སོང་ན་ཡང་། ད་འདི་དེ་གི་ད་དོན་མེད་ཅིག་མ་རེད་དགོངས་ནས་ཁོང་གིས་དེ་ནས་དགོང་མོ་ནས་ནངས་མོ་གི་བར་དུ་དེ་གི་རི་རྩེ་ལ་ད་ལྟ་སྐས་ཐེམ་བརྒྱུད་ནས་ཕེབས་ཡིན། དེ་འདྲ་སོང་མྱོང་། ཅིག་ལྕགས་སྐས་བཙུགས་པ་བརྒྱུད་ནས་མཚན་ཐོག་ཐག་གི་བར་དུ་ཕེབས་ནས་དེ་ནས་གནས་ཀྱི་བཀོད་པ་ཚང་མ་མཇལ་བའི་ཚུལ་སོང་བ་དང་། དེ་ཙམ་དུ་མ་ཟད་ད་ཁོང་གིས་ནམ་རྒྱུན་ཅིག་གནས་ག་ཚོད་མཇལ་ན་ཚང་མ་ལ་སེམས་ཚོར་ང་ཚོ་དེང་སང་རྩོམ་པ་པོ་དེ་ཚོ་ཅིག་རྩོམ་རྒྱབ་རྒྱབ་བྱས་ནས་གནང་མཁན་དེ་འདྲ་མ་རེད་བ་བླ་མ་ཚང་། ཡིན་ནའང་ཁོང་གིས་དེའི་སྐབས་སུ་ཅིག་འཛམ་གླིང་ཤར་ལྷོའི་རི་བོ་མ་ལ་ཡ། དྲག་ཤུལ་ཅན་ཞེས་བྱ་བའི་རི་ཡི་རྩེར། ད་ལྟ་དངོས་སུ་སླེབས་པའི་ཚུལ་འདི་ནི་གསུངས་ནས་དཔེ་མི་སྲིད་པའི་ཐུགས་མཉེས་ཚོར་ཆེན་པོ་བྱུང་བ་ཅིག་ཉམས་མགུར་ཟེར་ན་འདྲ་དེ་འདྲའི་གི་དག་ཕྱག་རྩོམ་ཡང་གནང་འདུག་བ། དེ་འདྲ་ཡིན་དུས་དེ་ཚོའི་སྐོར་དུ་ད་དུང་དེ་མ་ཡིན་པའི་ས་གནས་དེའི་དག་གི་དེ་མཁས་པ་དང་ཅིག་གནས་བརྟན་སྒོམ་པ་དེ་འདྲ་དང་མཇལ་འཕྲད་གནང་བ་དེ་འདྲའི་སྐོར་ཡང་གང་ལ་གང་འཚམ་ཅིག་འདུག་འོ་དེ་འདྲ་རེད། དེ་རང་ང་རང་གི་ད་ལྟ་དྲན་གསོས་པ་དེ་དེ་མཉམ་དུ་ཕར་བྲིས་བྲིས་བཏང་ར་ཡིན་ན་ཡང་བསམ་པ་པོ་གཟིགས་མཁན་ཚང་མ་ལ་བལྟས་ཙ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་པ་དེ་འདྲ་རེད། དེ་ནས་ད་དྲི་བ། དེའི་རྗེས་ཀྱི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ བླ་སློབ་གཉིས་ཀ་སྐུ་ཚེ་འདིར་ཁོ་རང་འདུས་པ་ཐམས་ཅད་འབྲལ་བའི་ཆོས་ཅན་ཡིན་པ་དེ་ད་སྣང་ཚུལ་གྱི་དབང་དུ་བཏང་ན་སུ་ཡང་གཡོལ་ཐབས་མེད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ཁྱེད་རྣམ་པ་གཉིས་ཀ་སྐུ་ཚེ་འདི་ལ་དངོས་སུ་དེ་གི་དེ་ཅིག་སྒྲ་བསྒྱུར་མར་པའི་རྣམ་ཐར་མཐོང་བ་དོན་ལྡན་གྱི་ནང་ན་ཨོ་རྒྱན་ཡུལ་ལམ་མཁའ་སྤྱོད་དུ། ཕྱི་མ་ཅིས་ཀྱང་མཇལ་བར་སྨོན་གསུངས་པ་ནང་བཞིན་གྱི་ཅིག་ཁ་ཆད་ཅིག་བཞག་ནས་དེ་ནི་སྐུ་ཚེ་འདི་ལ་ད་འཕྲད་པའི་ཐ་མ་ཅིག་ཡོང་གི་ཡོད་རེད། ད་དེ་རང་བཞིན་ཚང་མའི་སྟེང་ལ་ཡོང་ཚར་རྒྱུ་རེད། ཡིན་ནའང་ཁྱེད་འདྲ་བོ་ཡིན་ན་ད་ཕལ་ཆེར་དངོས་སུ་སྐུ་གཤེགས་པའི་སྐབས་སུ་ད་ཅིག་ཡང་ཅིག་ཡུལ་དུས་ཀྱི་དབང་གིས་ཅིག་དངོས་སུ་ཕལ་ཆེར་ད་དེའི་སྐབས་སུ་མཇལ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ན་དེ་ཁྱེད་ཕྱི་ལོགས་ན་ཡོད་དུས་ཀྱི་ག་དུས་བླ་མ་ཚང་དང་ཆེས་ཐ་མ་གི་ད་དེ་གི་ཞལ་འཛོམས་ཟེར་ན་འདྲ་སྐུ་མདུན་ལ་བཅར་ཡ་དེ་ག་དུས་ཡིན། དེ་ནི་དེ་དང་འབྲེལ་བའི་ཐོག་ནས་ཁྱེད་ལ་དམིགས་བསལ་གྱི་ཅིག་ཁ་བརྡ་སློབ་གསོ་ཟེར་ན་འདྲ་ཅིག་ཞལ་ཏ་ཟེར་ན་འདྲ་བཀའ་གནང་བ་འདྲ་བོ་ག་རེ་དམིགས་བསལ་བྱུང་སོང་བས། དེ་ཅིག་གསུང་རོགས། ལགས་སོ་ལགས་སོ། ཁ་སང་ཁྱེད་ད་ལྟ་གསུངས་པ་ནང་བཞིན་ལུམ་བི་ནི་ལ་བཀའ་བརྒྱུད་སྨོན་ལམ་དེ་ང་ཚོ་གཙོ་བོ་ཀརྨ་བཀའ་བརྒྱུད་བཀའ་བརྒྱུད་སྨོན་ལམ་རེད། སྤྲུལ་སྐུ་ཆོས་ཉི་མ་རྒན་པ་རིན་པོ་རྒན་པ་གི་དབུ་འཛིན་མཛད་དགོས་རེད། ད་གྲྭ་པ་སྟོང་ཕྲག་ད་15-20ཡོད་ཀྱི་རེད། སྔོན་ལ་ངས་འཇམ་དཔལ་མཚན་བརྗོད་ཚར་གཅིག་བཤད་མྱོང་། དེ་སྐབས་ལ་དེ་ནས་ཅི་ཟེར་མཁན་པོ་བོན་ཚ་རིན་པོ་ཆེ་ཡོང་དེ་ནས་ཡང་འཇམ་དཔལ་མཚན་བརྗོད་གསུངས་ནི་རེད། དེ་ཧ་ལས་པ་སྤྲང་མོ་ཐམས་ཅད་ཀྱི་ཧ་ལས་པ་དགའ་བ་རེད། ཆོས་རྗེ་ཁྲི་ཆེན་རིན་པོ་ཆེ་ལ་སོགས་པ་ཚང་མ་ཕེབས་ཡོད་རེད། འོ་དེ་ནས་གི་རྐྱེན་གི་རྡོ་རྗེ་གདན་ལ་ཡིན་ན་ཡང་ད་ཁོང་གི་མི་སྣ་གི་དེ་ནས་གསོ་སྦྱོང་མཛད་པ་རེད། གསོ་སྦྱོང་མཛད་ཡོད་རེད། དེ་རྡོ་རྗེ་གདན་ལ་ཕེབས་དུས་དེ་ན་ཤི་སྟོང་ད་དེ་རྡོ་རྗེ་གདན་གི་ཁྲི་བརྒྱ་སྟོང་འདྲ་འདྲ་དང་བླ་མ་དེ་འདྲ་བཟོས་ར། འདུག་དུས་ད་ཁོང་ཅི་ཟེར་གི་རེད་གི་ནང་རྒྱན་བླ་མ་འདྲ་པོ་བཞག་འདུག་ངས་མཁན་པོ་བོན་ཚ་རིན་པོ་ཆེ་ལ་ངས་ཅི་ཟེར་གི་བླ་མ་གཅིག་ལ་ཞུས་ལེ། ཁོང་ཏེ་ཁྲི་མཐོ་ཚེ་རྒྱ་ན་ཞུས་ལེ། ཨ་ལགས་སོ། ཞུས་ལེ་ཡང་མཁན་པོ་བོན་ཚ་རིན་པོ་ཆེ། དེ་ན་ཁྲི་རྩ་ནས་རྒྱག་དགོས་ལེ་མ། རྡོ་རྗེ་གདན་ཟེར་དུས་དང་རྡོ་རྗེ་གི་གདན་རེད་འདུག་རེད། དེ་འདི་གི་ལྷག་ཅིག་ད་ཁྲི་ཡོད་ལེ་མ་རེད། འདི་གི་ལྷག་ཅིག་ཁྲི་རྒྱག་དགོས་ལེ་མ་རེད་གསུངས་སོང་། དེ་གི་མ་རྡོ་རྗེ་གི་གདན་རེད། དེ་ལྷག་ཅིག་ད་དེ་ཐོག་ལ་རྡོ་རྗེ་གི་གདན་ཅིག་རྒྱག་ཡོད་ལེ་མ་རེད་གསུངས། ལགས་སོ། གསོ་སྦྱོང་ཡག་པོ་ཅིག་གནང་སོང་། ད་དེ་ནས་དེ་དུས་སུ་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་ཡོད་ལེ་རེད། དེ་ཚོ་ཧ་ལས་པ་སྤྲང་མོ་ཅིག་དེ་འདྲ་རེད། དེ་ནས་འདི་ཤེས་རབ་ལུང་དཀར་དེ་ངོ་མ་རེད། ངས་གཙོ་བོ་གདན་འདྲེན་ཞུས་ལེ་རེད། དེ་ནས་ད་ཐུགས་སྤྲང་མོ་དགྱེས་སོང་། ད་དེ་ནས་ཁོང་ཤེས་རབ་ལུང་དཀར་གི་ད་རི་བོ་མ་ལ་ཡ་གནམ་ལྕགས་འབར་བ་གནས་སྒོ་འབྱེད་མཁན་དེ་ཁོང་ཡིན་གྱི་རེད། ཁོང་མ་གཏོགས་དེ་སྔོན་བླ་མ་དེ་འདྲ་ཕེབས་ནས་ཐམས་ཅད་ཀྱི་དེ་འདྲ་བཟོས་ལེ་རེད་ཟེར་དེ་འདྲ་ཅིག་གོ་མ་སོང་རེད་ལེ། ད་ནང་རྒྱན་གཉིས་འགྲོ་གི་ཡོད་རེད། དེ་ད་ནང་པ་གནས་བཟོ་དེ་ཁོང་གནས་སྒོ་འབྱེད་མཁན་ངོ་མ་ཅིག་ང་ཚོ་ངོས་འཛིན་བཟོས་ན་དེ་ཡག་གི་དེ་འདྲ། ད་ང་དེ་བླ་མ་རིན་པོ་ཆེ་མཐའ་མ་དེ་དེ་ནས་ཁོང་མར་བོད་ལ་ཕེབས་དུས་དེ་རང་ལ་ཕྱིར་སིང་ག་པོར་ནས་མར་བོད་ཕེབས་རེད། ད་ཁྱོད་ཕྱི་རྒྱལ་ཟེར་ན་ཕྱི་ལོགས་བསྡད་ན་དེ་ཡག་བོད་ལ་ད་བླ་མ་མང་ལེ་རེད། ཁྱོད་ཕྱི་རྒྱལ་ལ་དེ་ནས་དེ་འདྲ་ཅི་ཟེར་གི་ཆོས་བཤད་མཁན་དང་དེ་འདྲ་ཅི་མི་འདུག་ཁྱོད་ལྟོས་དང་ར་ཤི་ཡ་དེ་མྱི་ཅི་འདྲ་མང་པོ་འདུག་དེ་ནས་སི་ལོ་ཝེ་ནི་ཡ་དེ་འདྲ་འདྲ་ད་དེ་འདྲ་ཕོ་ལི་ཤི་དེ་འདྲ་འདྲ་ད་ཁྱོད་དེ་འདྲ་མྱི་མང་པོ་དེ་འདྲ་མང་པོ་འདུག་དེ་ཐམས་ཅད་གཡུག་ནས་དེ་ནས་བོད་ལ་འགྲོ་ན་ཤ་ཚ། ད་ཁོ་ཚོ་ཐམས་ཅད་ལ་ཅན་གོ་བླ་མ་འདྲ་དགོས་ལེ་རེད། ཁྱོད་ཁོ་ཚོ་ལ་ཆོས་བཤད། ད་ཁྱོད་རིགས་ཀྱི་ཅན་གོ་སྐད་འདྲ་ཇི་ཟ་ཤེས་སུ་འདུག་ད་ནི་ཟེར་བོད་ལ་ད་དེ་ནས་བླ་མ་མང་པོ་སྤྲང་མོ་ཡོད་ལེ་རེད། དེ་ནས་དེ་ཚོ་དེ་གནས་སྐབས་ཁྱོད་རིགས་ཕྱི་རྒྱལ་ལ་དེ་ཟེར་ལ་ཕྱི་ལོགས་བསྡད་ན་ཡག་པོ་རེད་གསུངས། དེ་ང་སྤྲང་མོ་མཉམ་དུ་འགྲོ་དྲན་སོང་། དེ་ང་ཕྱི་ལ་བསྡད་ལེ་རེད། ལགས་སོ། དེ་2000གི་ལོ་ལ་དེ་2000ལོ་ལ་དེ་ནས་ཁྲི་འདུ་ལ་ཡོང་ཤག་ཅིག་མཇལ་སོང་། ད་དེ་མཐའ་མ་མཇལ་པ་རེད། མཇལ་དུས་དེ་ཁོང་ཏོག་ཙམ་ཅི་ཟེར་གི་རེད་གི་སྙུང་ཚུལ་ནི་དེ་ལུས་པོ་དེ་ཤག་ཏོག་ཙམ་འདར་འདུག་ཟེར་འདུག་དེ་མ་གཏོགས་གཞན་ཅི་ཡོང་གི་དེ་ཁྱེད་ཅི་སྙུང་གི་ཟེར། ད་ང་ལ་དཔེ་མི་སྲིད་པ་དེ་ཅིག་ཅི་ཟེར་ན་ཚ་ཟེར་ང་ལ་ཚོར་བ་གཅིག་གི་མི་འདུག་སོང་། ན་ཚ་གི་ཚོར་བ་གཅིག་གི་མི་འདུག་སྤྲང་མོ་དེ་རེད། དེ་དུས་དུས་དེ་ན་ད་ཕྱི་རྒྱལ་གི་སྨན་པ་ལུགས་སྲོལ་ཚིལ་ཟ་ཉན་ལ་མ་སྣུམ་ཟ་ཉན་ལ་མ་ཟེར་འདུག་ངས་རིན་པོ་ཆེ་སྣུམ་མ་ཟ་རོགས་ཚིལ་མི་ཟ་རོགས་དེ་འདྲ་ཞུ་ལེ་ཡིན། ཡ་ཡ་ཡ་ཟེར་གི་ད་ནི་ད་སྔན་མ་ནས་ན་བསམ་ཡས་ལ་དེ་ནི་ང་ཚོ་ཕེབས་ཀྱི་ཟེར་ན་སྔན་མ་ང་ཚོ་བསམ་ཡས་ལ་དེ་འདྲ་ཚོ་ཆོས་ཀྱི་གསུང་རོགས་ཚེ་སྔན་མ་ཞུ་ལེ་རེད། ད་སྔན་མ་ང་ཚོ་ཨ་རི་ཛ་ཡོད་དུས་དེ་ནི་སློབ་མ་ནང་ཨ་རི་ན་བསམ་ཡས་ལ་དེ་ནི་ཆེན་པོ་ད་དེ་འདྲ་ལ་ཆེ་ཆོས་ཀྱི་གསུང་ང་ཚོ་ཐམས་ཅད་དེ་ན་ལ་ད་ཟླ་བ་ཁ་ཤས་ཡིན་ན་ལོ་ཁ་ཤས་ཤིག་གི་བཞུགས་ནས་མཚམས་བསྡད་དེ་ཚོ་ད་དེ་ཡག་ཟེར་སྔན་མ་ནས་ཁོང་ཐུགས་ལ་དེ་འདྲ་ཅིག་ཡོད་རེད། དེ་ཚོ་དེ་ནི་རྗེས་མ་ལ་བསམ་ཡས་འདྲ་འདྲ་དེ་འདྲ་ལ་ཅི་ཟེར་གི་རེད་ཁོང་འགྲོ་ན། དེ་ཁྱོད་ཤོག་གསུངས། དེ་ནས་དེ་ཡིན། དེ་ནས་ང་རང་གི་མཐའ་མ་དེ་ལ་རྣམ་ཐར་དེ་ནས་བྲིས་ཡོད་པ་དེ་ད་དེ་ནས་བཀའ་འདྲི་ཁ་ཤས་ཞུ་གི་འདུག་དེ་ཚོ་ཐམས་ཅད་ཐག་གཅོད་འདྲ་བཟོས་དོགས་གཅོད་འདྲ་བཟོས། དེ་ནས་ད་ཡི་གེ་འདི་བྲིས་ནས་བཀྲམ་བཞག་ན་འགྲིག་ས་རེད། ད་ཞུ་དག་ཅིག་ཡོང་ཤག་ཞུ་དག་ཡག་པོ་ཞིག་བཟོ་གི་ཡིན་དེ་འདྲ་ཞུ་ལ། འོ་ད་དེ་ཅི་བཟོས་ན་ཁྱོད་ཤེས་དེ་དེ་རེད། དེ་ནས་ཡོང་ཤག་དེ་ད་ནི་བཟོ་ད་ཡོང་ཤག་ཅིག་མཇལ་དགོས་ཡོད། དེ་ཁོང་ཡོང་ཤག་ཅིག་མཇལ་དགོས་ཡོད། གཟའ་སང་ཉིན་ཤོག་ཨ་སོང་སང་ཉིན་གནངས་ཉིན་ཤོག་ཟེར་ནས་སོང་དུས་ང་སང་ཉིན་གནངས་གཅིག་ཡོང་དུས་ཁོང་ས་གཅིག་འགྲོ་དུས་ཁོང་བཞུགས་མི་འདུག་ད་སྒོ་དེ་སྒུག་ནས་སྒོ་སྒུག་ནས་ཆུ་ཚོད་3ཚར་གཅིག་སྒུག་ལས་སྒོ་ཐོན། རྩ་མི་འདི་མི་འདུག་སྒོ་རྡུང་ནས་དེ་ནས་སུ་གཅིག་སྒོ་ཕྱེ་མི་འདུག་དེ་ཁོང་མི་འདུག་ད་ལྟ་འཇིགས་སྟོབས་དྲང་མོ་ཡོད་པའི་སྒོ་ནས་དེ་ནས་ང་ཕྱིར་ལོག་སོང་། དེ་ཁོང་བསམ་བཞིན་དུ་རྗེས་མ་དེ་བསམ་བཞིན་དུ་དེར་ཕེབས་སོང་། དེ་ཚོ་ད་འཇིགས་འདོད་ཀྱི་བློ་དེ་ཅིག་འཇིགས་ཡོང་ན་ད་ང་ཚིམ་དུ་འགྲོ་གི་ར། འཇིགས་མ་ཐེངས་ཅིག་འཇིགས་དགོས་བསམ་གྱི་བཟོས། དེ་ཁོང་དེ་རེད། ད་ང་མ་དེ་སོང་ནས་ཤོག་ཨ། དེ་འདྲ་ཤོག་སོང་། དེ་ང་འགྲོ་དུས་དེ་ནས་ཅི་ཟེར་གི་རེད། ཁོང་རུ་ཕྱི་ལོགས་ལ་ཕེབས་ཚར་འདུག་ད་དེ་ཁོང་ཚོས་གི་དེ་འདྲ་བཟོས་ཡོད་ཀྱི་རེད་ན། ང་རང་ངོས་ནས་བསམ་འདུག་ད་གི་དེ་བྲིས་མེད། མཁན་པོ་ཐུབ་བསྟན་ད་རེད་བྲི་དགོས་པ། ཁོང་ཚོས་གི་འཇིགས་པར་ཟེར་ཁོང་བཞག་ཡིན། ཁོང་ཚོས་གི་ཕེབས་སོང་ཡིན་ན་ད་ག་རེ་ཡིན་ན་སང་ཉིན་གནངས་ཉིན་ཕེབས་ཡོད་ཟེར་ཏེ། སང་ཉིན་གནངས་ཉིན་ངས་ཏག་ཏག་ཉི་མ་རྟག་པར་བཞུགས་བསྡད་ཡོད་ཀྱི་རེད་བསམ། དེ་ང་གཅིག་འགྲོ་དུས་ད་གནངས་རུ་ནང་འགྲོ་རན་ཁ་ཅིག་སོང་ལ་ཡིན་ཏེ་ཁོང་བཞུགས་མི་འདུག་ད་ཐེངས་གི་དེ་ན་སྒུག་བསྡད་ལ་ཡིན་ཏེ་དུས་དུས་ཁ་པར་ནི་ཡོད་ལེ་མ་རེད། དེ་ནས་རྐྱེན་གོ་མི་འདུག་ད་དེ་འདྲ་བླ་མ་མཇལ་དགོས་བསམ་པ་དེ་བླ་མ་དེ་གང་ཕེབས་སོང་ཟེར་མཇལ་དགོས་བསམ་པ་འདྲ་ཅིག་དེ་འདྲ་བཟོ་ཤི་ལ་སོང་། འོ་དེ་ནས་ད་སྔ་མ་དེ་དེ་འདྲ་རེད། དེ་སྔ་མ་དེ་ན་ལ་ང་རང་ཐ་མ་མཇལ་བ་དེ་དེ་ཡིན། དེ་ནང་བཞིན་ནང་བཞིན་ང་ནི་སྤྲང་མོ་ལུས་པོ་ལ་ནི་ཅི་ཟེར་ཅི་རེད་འགྲོ་སོ་མི་ཤེས། ང་ནི་སྤྲང་མོ་བསྡད་སོང་། ཁོ་ཨ་ལ་ཤི་ལ་རེད་འདུག་ལགས་སོ། ད་དེ་ངས་དེ་དྲན་སོང་། གང་རེད་ཟེར་ན། ཐོག་མ་གཅིག་ལ་རྗེ་བཙུན་མི་ལ་རས་པ་དེ་ནི་ག་རེ་རེད་གོ། རེད་འོ། ད་ཐོག་མ་གཅིག་ལ་མར་པ་གི་སྐུ་མདུན་ལ་ཕེབས་དུས། ཨ་ནི་ཡུམ་བདག་མེད་མའི་གསོལ་ཇ་ཁུར་བ་དང་། དབུའི་སྒང་ལ་ཉི་མ་ཤར་བ་དང་། ཁོང་གཟིམ་བསྡད་ཡོད་པ་གསུམ་ལ་ཁེལ་འདུག་བ། གཟིམ་ད་རུང་ཡར་དཀྲོག་ཟེར་ན་འདྲ་ཡར་ལ་ཡང་མི་སྐྱོ་གསུམ་ལ་ཁེལ་ཡོད་རེད། དེའི་སྐབས་སུ་ད་རྟེན་འབྲེལ་རྟགས་ཀྱི་ཁྱེར་འོང་དུས་ཉི་མ་སྒེའུ་ཁུང་ནང་ནས་ཤར་ཡོད་པ་དེ། བཀའ་བརྒྱུད་ཀྱི་བསྟན་པ་ཉི་མ་ལྟར་ཤར་གྱི་ཡིན་པ། བླ་མ་གཟིམ་དུ་ཡོད་པ་དག་ཁེལ་བ་དེ་སྐུ་ཚེ་འདིར་ཡང་བསྐྱར་མཇལ་གི་མེད་པ། ཕལ་ཆེར་དེ་འདྲ་ཞིག་གསུངས་ཡོད་ས། དེ་འདྲ་ཡིན་དུས་ངས་གཅིག་ཤེས་ན་དེ་ང་རང་གི་ཡིན་ན་ད་ཁྱེད་རྣམ་པ་གཉིས་ཀ་དེ་བླ་མ་ཚང་གི་ཡང་བསྐྱར་བླ་མ་ཚང་སྤྱི་དང་གསུངས་ཚར་ན་ཏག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 ་གནང་གི་རེད། ཡིན་ན་ཁྱེད་ཀྱི་དེ་རིགས་སྒུག་བཅུག་པ་དེ་གཅིག་བྱས་ན་བླ་མ་དེ་གི་མཇལ་འདོད་ཀྱི་དྲན་ཤེས་དེ་མུ་མཐུད་ནས་དེ་འདྲའི་གི་ཅིག་ཧ་ཅང་གི་ཤུགས་ཆེན་པོ་ཞིག་གི་ཚོར་བ་དང་མཉམ་དུ་ཡོད་ཡག་གི་ཆེད་དུ་ཡིན་ད་ཡིན་ད་དེ་རེད། ཡིན་ན་ཕྱོགས་གཞན་ཞིག་ནས་དེ་ནི་དེ་ལྟ་བུ་གི་ཅིག་བརྡ་མཚོན་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་བླ་མ་ཚང་གི་བཀའ་གནང་བ་དེ་ང་གི་ཡང་དེ་འདྲ་ལབ་མྱོང་། ན་ནིང་གཞེས་ནིང་ཚེ་འདི་ཨ་ཁ་ཤས་ཀྱིས་ཁྱོད་ཐའེ་ཝན་དེ་ཚོ་བསྡད་ན་ཨང་ད་ཁྱོད་ཅིག་བལྟས་ཚེ་རྒྱ་སྐད་རྒྱ་ཡིག་འདྲ་ཡག་པོ་སྦྱངས་ཚར་འདུག་བལྟས་ཚེ་ཕན་ཐོགས་རེད་བ་ཁ་ཤས་ལ་ལབ་འདུག་ངས་ལབ་ཡིན། ཐའེ་ཝན་ལ་བླ་མ་གྲྭ་པ་མང་ཐག་ཆོད་འདུག་མང་མ་ཉུང་ནི་ཉུང་མེད་པ་འདྲ་བོ་འདུག་ཨོ་སི་ཁྲི་ལི་ཡ་ནི་དཔེ་ཉུང་ཉུང་འདུག་ཟེར་ར་ཡ། དེ་ནི་སོ་སོ་ངོས་ནས་ཅིག་ཆུ་རེ་ཀྱ་བལྟས་ཚེ་བལྟས་ཚེ་རེ་ཕན་ཐོགས་ཀྱི་ཡོད་པ་ཡིན་ན། འདི་དེ་གནད་འགག་དེ་འདི་ཆེ་ཡ་རེད་ཀྱང་ཡིན་ནའང་སོ་སོ་གི་འཚོ་བ་འདྲ་བོ་དང་དེ་དགོས་ན་ལས་སླ་དགོས་ན་ད་དེ་ནང་པ་ཁོར་ཡུག་ག་རེ་ཆེ་ན་དེ་ལས་སླ་ཡོད་རེད་བ། ཡེ་ཤུ་ཆོས་སྤེལ་མཁན་དེ་ཚོ་དེ་འདྲ་རེད་འདུག་བ། དཔེར་ན་དཔེ་ཉམ་ཐག་པ་དང་དཀའ་ངལ་ཡོད་པ་ས་ཁུལ་དེ་ཚོ་ལ་མར་སོང་ནས་དེ་ནས་ཁོང་ཚོ་གི་བྱེད་ཡ་དེ་ཁོང་ཚོ་ངོས་ནས་ན་དེ་སྙིང་སྟོབས་ཡང་ཡོད་དགོས་རེད། སྡུག་རུས་ཡང་ཡོད་དགོས་རེད། གནད་འགག་ཞིག་ག་བརྩི་གི་ཡོད་རེད། ནང་པ་གི་ཡིན་ན་ཡང་ད་རྗེ་རིན་པོ་ཆེ་གི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་སྙིང་རྗེ་ཆེན་པོ་ཡིས་རབ་རྟག་བསྐྱོད་ནས་ཕན་བདེའི་གཏེར་དེ་གསལ་བར་བགྱིད་པར་ཤོག་ཟེར་བ་དང་། དཔེར་ན་དེ་གི་མངོན་པ་གི་ནང་ན་རྫས་ལས་བྱུང་བསོད་ནམས་གསུངས་དེ་གི་ཅིག་དཀོན་མཆོག་གསུམ་གྱི་སྒྲ་མི་གྲག་པའི་ཡུལ་ལ་མཆོད་རྟེན་དང་དེ་འདྲའི་བཞེངས་པ་དེ་ཚོ་དམིགས་བསལ་ཕན་ཡོན་ཡོད་གསུངས་པ་དང་རྒྱུ་མཚན་དེ་རེད་འདུག་བ། དེ་འདྲ་འདི་བླ་མ་ཚང་གིས་ཡང་ཁྱེད་དེ་གི་དཔེར་ན་ར་ཤི་ཡ་དང་ནི་ཕྱི་དེ་ཚོ་ན་ཆོས་ཚོགས་དང་སློབ་མ་དེ་ཚོ་ལ་དངོས་གནས་ཀྱི་དམིགས་བསལ་གྱི་གལ་ཆེན་པོ་རེད་གསུངས་པ་དེ་དེང་སང་གི་མིའི་བསམ་བློ་བཏང་སྟངས་ཡིན་ན་དངོས་གནས་ཀྱི་ཁོང་ཚོ་ལ་དེ་རིགས་དེ་ད་ཅིག་དེ་འདྲའི་གི་ཆོས་གསུང་མཁན་ཆོས་ཤེས་མཁན་དེ་ཚོའི་རིགས་དེ་མཐུན་རྐྱེན་དེ་ཉུང་བ་ཡོད་དུས་ཀྱི་ཁོང་ཚོ་ལ་དགོས་མཁོ་ཆེ་ཡོད་རེད་བ། དེང་སང་སྐད་ཆ་བཤད་སྟངས་ཡིན་ན། ད་དེ་བླ་མ་ཚང་གི་མ་འོངས་པ་ཁྱེད་ཀྱི་དེ་གི་དེ་འཁོར་གདུལ་བྱ་དང་སློབ་མ་སྐྱོང་སྟངས་ཀྱི་མཛད་པ་གི་ཁ་ཕྱོགས་འདྲ་བོ་དེ་ཡང་དེ་འདྲ་བྱས་ནས་བསྟན་ཡོད་ས་རེད། ད་དེ་དེ་འདྲ་རེད། དེ་ནི་ད་དྲི་བ་ཐ་མ་དེ་ཡིན་ལ། ད་དྲི་བ་ཐ་མ་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་བླ་མ་དེ་ཚང་མ་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར་རེད་ད། དེ་འདྲ་ཡིན་དུས་ཀྱི་ཚང་མ་དོན་གྱི་ངོས་ནས་གཅིག་པ་ཡིན་གྱི་ཡོད་རེད། སྐྱེས་བུ་དམ་པ་ཞིག་ཡིན་ན། ཡིན་ན་ཡང་སྣང་ཚུལ་གྱི་དབང་དུ་བྱས་ན་ཡང་བླ་ལུགས་རེ་ལ་ཆོས་ལུགས་རེ། དཔོན་ལུགས་རེ་ལ་ཁྲིམས་ལུགས་རེ་ཟེར་བ་ནང་བཞིན་སོ་སོ་མཛད་པ་སྐྱོང་སྟངས་རེ་ཡོད་རེད། ཁྱེད་འདྲ་བོ་ཡིན་ན་སྐུ་ཚེ་འདི་ལ་ས་ཆ་དེ་འདྲའི་མང་པོ་ཕེབས། སྐྱེས་བུ་དམ་པ་མང་པོ་མཇལ་ཡོད་རེད་དེ། ག་རེ་བྱས་ནས་ཁྱེད་རང་གི་དེ་གི་དེ་བླ་མ་ཚང་དེ་དེ་འདྲའི་མ་འདྲ་བ་ཞིག་ཁྱད་པར་དུ་ཁྱེད་རང་གི་དེ་འདྲའི་ཡང་དང་པོ་འཛམ་གླིང་གི་འཇིག་རྟེན་གྱི་ཕྱིའི་འཇིག་རྟེན་མ་མཐོང་བའི་སྔོན་ནས་སློབ་མ་བྱས་རེད། དེ་རྗེས་ནས་ཡང་བསྐྱར་འཛམ་བུ་གླིང་གི་འཇིག་རྟེན་ལ་མཉམ་དུ་དེ་འདྲའི་གི་དེ་ཞབས་ཞུ་བྱེད་ཡག་གི་གོ་སྐབས་ཐོབ་ཡོད་རེད། དེ་འདྲ་ཚང་མ་བསྡོམས་བརྒྱབ་ཡོང་ན་ ད་བླ་མ་ཚང་དེ་དེ་མ་འདྲ་བའི་ཆ་ཞིག་ཟེར་དགོས་རེད་བ། ད་ག་རེ་ཤོད་གི་ཡོད་ཟེར་དང་ད་ནི་གཅིག་ལ་མཛད་པ་དང་བླ་མའི་མཛད་པ་དང་གཞན་པའི་མཛད་པའི་བར་ལ་མི་འདྲ་ས་དང་གཅིག་གཞན་གྱིས་ཚབ་བྱེད་ཐབས་བྲལ་བའི་བླ་མ་ཚང་གི་གཅིག་དེའི་གི་གཅིག་ད་ཅིག་དེང་སང་བཤད་སྟངས་གཅིག་ལ་ཡིད་འགུག་གི་ནུས་པ་ཟེར་བ་ཅིག་ཡོད་རེད། མདོར་ན་ཅིག་དེ་གི་ཡིད་དབང་འཕྲོག་པར་བྱེད་པའམ་སེམས་པ་བཀུག་པའམ་ཡང་ན་ག་རེ་ཟེར་དགོས་ན་ད། མདོར་ན་ཅིག་ཨོ་ད་དེ་བླ་མ་ཚང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་འདྲ་རེད་བསམ་པ་འདྲ་བོ་ཞིག་སེམས་ཀྱི་སྟེང་ལ་དཔེ་མི་སྲིད་པ་དེ་གི་མ་འདྲ་བ་དེ་ག་འདྲ་ཞིག་རེད་ཟེར་གྱི་ཡོད་ལ། ཨོ་བཀའ་དྲིན་ཆེ། ད་དེ་སྤྱིར་བཏང་ངས་ང་རང་རྩིས་རྒྱག་དུས་དེ་ན་ངས་བླ་མ་བསྟེན་མྱོང་མཁན་གྱི་ད་44ཆ་ཞིག་ཡོད། ལགས་སོ། དེ་ནས་དེ་ནང་ནས་བླ་མ་དངོས་གནས་དད་པ་ཆེ་ས་གཅིག་དེ་ད་ཡིད་ཆེས་ཆེ་ས་དེ་མཁན་པོ་ཆོས་སྐྱབས་གཅིག་ཡིན། དེ་ནས་དེ་ག་ནང་བཞིན་རྫོགས་ཆེན་ཚང་ལ་དཔེ་མི་སྲིད་སྤྲུལ་སྐུ་ཡག་པོ་གྲངས་མེད་ཡོད། སྤྲུལ་སྐུ་འབྲུག་པ་འདི་ཀུན་བཟང་། སྤྲུལ་སྐུ་ཀུན་བཟང་། སྤྲུལ་སྐུ་ཤོག་ལེ། སྤྲུལ་སྐུ་བསྟན་འཕེལ། ཁྱད་པར་དུ་སྤྲུལ་སྐུ་སྐལ་བཟང་ཧ་ལས་པ་དེ་བསམ་གྱིས་མི་ཁྱབ་པ། དེ་ནས་ཁོང་རྣམ་པ་ནི་སྤྲུལ་སྐུ་རྟོགས་ལྡན་ད་འདི་ཐམས་ཅད་ཚང་མ་དད་པ་བཞག་ས་ཡིན། ཡིན་ནའང་ད་མཁན་པོ་པཎ་ཆེན་རིན་པོ་ཆེ་མ་འདྲ་བ་ཅི་ཡོད་རེད་ཟེར་ན། ཆོས་ཐམས་ཅད་མཁྱེན་པ་དེ་གཅིག་རེད། ད་ཆོས་ཐམས་ཅད་མཁྱེན་པ་དེ། དེ་ང་ཚོ་ཆོས་ཐམས་ཅད་མཁྱེན་པ་ཟེར་དེ་འདྲ་ད་རྙེད་དཀའ་ལས་ཁག་པོ་རེད། ཐམས་ཅད་མཁྱེན་པ་ཟེར། སྔ་མ་མཁན་པོ་འཇིགས་ཕུན་སྐུ་མདུན་ལ་ང་སོང་ལས་ད་དེ་དུས་ཁོང་མཁན་པོ་འཇིགས་ཕུན་དཔེ་མི་སྲིད་ཡག་པོ་གནང་སོང་། ཁོང་གི་ཁང་པ་རྙིང་པ་ནང་ང་ཉི་མ་17བསྡད་ལས། ཁོང་རང་གི་ཁང་པ་རྙིང་པ་ནང་དེ་དུས་དེ་ནང་ལ་ཁོང་གི་ཚ་མོ་འདི་ཚོ་དང་འདི་སྤྲུལ་སྐུ་ཆེན་པོ་རེད་མི་འདུག་ཡིན་ན་ཁོ་ཚོ་གི་དཔེ་མི་སྲིད་ཡག་པོ་བཟོས་སོང་། དེ་དུས་ཆོས་མཁན་པོ་པཎ་ཆེན་སྐུ་མདུན་ཆོས་ཅི་ཞུ་ལས་ཟེར། ངས་རིག་པའི་གནས་ཚང་མ་ཞུ་ལས་ཟེར། དེ་ཁོང་གི་རིག་པའི་གནས་ཚང་མ་ཞུ་ན་དེ་ནི་ཁྱོད་སྤྲང་མོ་མཁས་ས་ཡིན་ར། ད་ཁྱོད་རེ་རེ་བཤད་དེ་འདྲ་ཟེར་གི་འདུག་ང་རྩེད་མོ་རྩེ། ད་ངས་ཡིན་སོང་མཁན་པོ་པཎ་ཆེན་རིན་པོ་ཆེ་རིག་པའི་གནས་ཚང་མ་ངོ་མ་ཤེས་གི་འདུག་དེ་ནི་མཁས་གནས་ཚང་མ་མཁས། མཁས་པ་མ་ཚད་པར་ཁྱོད་སྐད་ཆ་ག་རེ་དྲིས་ན་གནད་འགག་དཀའ་གནད་ག་ཚོད་དྲིས་ན། རྩིས་དཀའ་གནད་དྲིས་ན་འདྲ། སྒྲ་དཀའ་གནད་དྲིས་ན་འདྲ། དེ་སྨན་དཀའ་གནད་དྲིས་ན་འདྲ། རྔན་པ་དཀའ་གནད་དྲིས་ན་ཚང་མ་དེ་གསལ་གསལ་ཐིང་ཐིང་དེ་རྒྱབ་ལྗོངས་ཡོད་པ། རྒྱབ་ཤོག་ཡོད་པ་གསུངས། དེ་ཡང་དགའ་བཞིན་སྤྲོ་བཞིན་དུ་མ་གཏོགས་ཚིག་ངན་གདོང་ལེན་འདྲ་བོ་དང་སེམས་མུ་ལ་མ་མུ་ལ་འདྲ་འདྲ་བཟོ་ལེན་འདྲ་བོ་དེ་འདྲ་ཅང་མེད་པ། ཁྱོད་དྲིས་ཡོང་པ་དེ་ཐུགས་རྗེ་ཆེ་ཟེར་འདྲ་ཅིག་ཁྱོད་དྲིས་ནས་བཀའ་དྲིན་ཆེ་ཨ། ངས་ལན་རྒྱག་ས་མ་རག་བསྡད་ཡོད་ཟེར་འདྲ་ཅིག་ཡོད་རེད་ད། དེ་ནས་ཁོང་ལ་སློབ་མ་མང་པོ་ཡོད་ལེ་རེད། དེ་ནས་ཡར་དྲི་མཁན་མང་པོ་ཡོད། ཁ་ཤས་གུས་ཞབས་ཟེར་དྲི་ཕོད་གོ་ལ་མ། ང་ནི་ཁོང་གི་ཇ་འཐུང་དུས་སྐབས་དྲི་ཡོད་དེ། དེ་དགོངས་དག་ཞུ་བའི་ཁོང་གི་ཇ་འཐུང་དུས་སྐབས་ག་ཡིན་ནི་ང་ནི་ཅན་གི་སྤྱོད་པ་བཙུན་པོ་འདྲ་ཡིན་དུས་ཐད་ཀ་ཐད་ཀ་དྲི་བཞག་ཡོད་རེད། དེ་ནས་དེ་བླ་མ་ལ་ངས་སློབ་མ་གི་ལས་ཀ་དོ་ཅིག་མ་རེད། སློབ་མ་གི་བྱ་བ་ཅིག་མ་རེད། དེ་དྲི་འདུག་ད་དེ་ཅིག་རེད། མཁས་པ་དེ་ཐམས་ཅད་མཁྱེན་པ་ནང་བཞིན་ཡོད་རེད། ད་དེང་སང་བོ་ཆོས་ཐམས་ཅད་མཁྱེན་པ་དེ་འདྲ་དཀའ་ལས་ཁག་པོ་རེད། དེ་ག་ན་ཉུང་ན་རྙེད་ཀྱི་མ་རེད། ད་ཕྱོགས་རེ་ལ་མཁས་པ་ཡོད་རེད། ཐམས་ཅད་ལ་མཁས་པ་དེ་འདྲ་ཡོད་ལེ་མ་རེད། དེ་ཅིག་རེད། དེ་ནས་བཙུན་པ་ནི་ད་མང་ལེ་རེད་ཟེར། ང་ཚོ་བཙུན་པ་མང་ལེ། མཁན་པོ་བན་ཚེ་བཙུན་པ་རེད། དེ་ནས་སུ་མཁན་པོ་དབང་འདུས་ཟེར་འདྲ། དབང་ལོ། ད་དེ་འདྲ་མང་པོ་བཙུན་པ་ཡོད་ལེ་རེད། དེ་ནས་བཙུན་པ་དེ་ཡོད་ལེ་རེད། དེ་མཁན་པོ་བན་ཚེ་རིན་པོ་ཆེ་ཁོང་རང་གི་གུང་ཚིགས་བཟོ་སྟངས་རེད། འོ་དེ་ནས་ཅི་ཟེར་གི་རེད་གོ། འདི་སྤྱོད་ལམ་དེ་དེ་ནི་ཞི་ཞིང་དུལ་བ། དེ་ཉི་མ་རྟག་པ་གཅིག་པ་ཡིན་པ་དེ། གཅིག་པ་གཅིག་པ་དེ་ཕལ་ཆེར་དེ་པར་འདྲ་རྒྱག་ན་ལོ་10ཐམ་པ་ལ་འགྱུར་བ་རྩ་མེད་མཁན་འདྲ་བོ་ཅིག་ཁོ་ཉི་ནང་རྒྱུན་ཡིན་གི། ང་ཚོ་ལ་ཅིག་གནམ་གཤིས་ཡག་པོ་སྐབས་ལ་ནི་སྤྱོད་ལམ་ཡག་ཚར་ཅིག་གནམ་གཤིས་སྡུག་པོ་སྐབས་ལ་སྤྱོད་ལམ་སྡུག་ཚར་ཅིག་རྙོག་དྲ་འདྲ་ཡོད་པའི་སྐབས་ལ་ནི་དེ་ནི་ཁོང་ཁྲོ་ཚ་བའི་ཚ་བའི་འདྲ། རྙོག་དྲ་མེད་པའི་སྐབས་ལ་ཅིག་བྱང་ཆུབ་སེམས་དཔའ་འདྲ་དེ་རེ་བརྗོད་ར་དེ་འདྲ་ཅང་མེད་པས། ཁོ་རང་འགྱུར་མེད་བརྟན་པོ་ཆུ་བོ་རྒྱུན་བཞིན་རི་བོ་ནང་བཞིན་བསྡད་སྡོད་མཁན་བཙུན་པ་གི་ཉམས་དེ་རེད། དེ་ཡོད་རེད། ད་དེ་རེད། ད་ནི་དེ་ནི་ཆོས་གསུང་རྒྱུ་གི་ཅི་མ་ན་དངོས་སུ་ཆོས་གསུང་རྒྱུ་ཡོད་ར། དེ་ཡོད། དེ་བརྩོན་འགྲུས་དེ་སུ་གཅིག་གི་ད་ནི་ཁོང་ལ་འགྲན་ཐུབ་ཀྱི་མ་རེད། བརྩོན་འགྲུས་ཀྱི་བཟོ་རྒྱུ་ར། སློབ་མ་བཙལ་འོང་དུས་དེ་ན་ལ་ད་ཁོང་གི་ཇ་འཐུང་ན་ཇ་གཡུག་རྒྱུ་རེད། ཟ་མ་ཡོད་ན་ཟ་མ་གཡུག་རྒྱུ་རེད། ཤེས་སློབ་མ་བཙལ་ཚར་དུས་དེ་ན་ལ། ལམ་སང་ཆོས་བཤད་གི་རེད་མ་གཏོགས་ད་ཅི་ཁྱོད་བལྟས་ཚེ་སྒུག་ཨ་གོ་རེད་ཟེར་ལ་ལ་བ་ཅི་ལྟར་བཟོ་ཅིག་སྒུག་ངས་སློབ་མ་སྒུག་ལེ་མཐོང་མ་མྱོང་། ལགས་སོ། རྒན་གོ་བླ་མའི་སློབ་མ་སྒུག་བསྡད་པ་དེ་ཐེངས་མ་མང་པོ་མཐོང་མྱོང་། མཁན་པོ་པཎ་ཆེན་རིན་པོ་ཆེ་ང་ཚོ་སྒུག་བསྡད་པ་འདྲ་བོ་དང་ཁྱད་པར་དུ་ང་སྒུག་སྒུག་སྒུག་འོ་རྒྱུ་རེད། ངས་སྡིག་པ་སྤྲང་མོ་བསགས་འོ་ལ་རེད། དེ་རེད། དེ་འདྲ་རེད། དེ་ཧ་ལས་པ་ཅིག་ཅི་ཟེར་གི་རེད་གོ། བརྩོན་འགྲུས་དེ་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། དེ་གཞན་དང་མ་འདྲ་བ་དེ་འདྲ་རེད། དེ་ནས་ཡིན་དུས་གི་གཞན་དག་དེ་དེ་ནས་ད་ཅི་གོ་སྔོན་ལ་ཞུ་ལེ་ཡིན་ལེ། ཐུགས་རྩ་ནས་ཁྲོ་རྒྱུ་མེད་པ། ཐུགས་སུན་རྒྱུ་མེད་པ། དེ་དངོས་གནས་དམིགས་བསལ་གྱི་ད་བྱེད་པ་རེད། དེ་ནས་མཚན་ལ་གཟི་མི་ཤོར་རྒྱུ་དེ་ངོ་མ་དཀའ་ལས་ཁག་པོ་རེད་འདུག་ང་ཚོ་ནི་ཆུ་ཚོད་7རེ་ཚར་རེ་ད་8རེ་ཚར་གཉིད་མ་ཁུག་ན། དེ་ནི་དེ་ཉི་མ་གཅིག་དེ་ཅི་ཅི་འཕྲ་ལེ་འཕྲ་ལེ་འདྲ་རེད་འགྲོ་གི་འདུག་ད་ཁོང་ནི་ངས་ངོ་མ་ཅི་ཟེར་མཚམས་མཚམས་ལ། བསྟན་སྐྱོང་གི་ཅི་ཟེར་གི་ཆོས་ཁྲི་འདྲ་གདན་འདུག་ག་ལ་ཅི་ཟེར་གི་ཁྲི་ཐོག་ལ་བཞུགས་འདུག་ག་ལ་ཁོང་འདི་རེད་ཟེར། དེ་ཟེར་དེ་གཟིམ་ཁུག་པ་འདྲ་བོ་ཅིག་དེ་ཟེར་བཟོ་གི། ད་དེ་ཅི་རེད་ཟེར་ནས། དེ་མཚན་ལ་ངོ་མ་ཨ་འདྲ་ཟེར་མ་ངས་འདྲིས་ནས་མཐོང་ཅི་ཟེར་གི་རེད་མ་དེ་འདྲ་ཟེར་བསྡད་ནས་གཟིམ་ཁུག་ལ་མཐོང་མ་མྱོང་། དེ་འདྲ་ཡིན་དུས་དེ་བཙན་འགྲུལ་གྱི་ཡོད་ལེ་རེད། ད་ལྟ་འདི་དཔེ་ཆ་ལྟ་ནས་ད་ག་འདི་དཔེ་ཆ་གཟིགས་འདུག་པ་ཁོང་རང་གི་གཟིམ་ཆུང་ཕྱི་ནང་ཚང་མ་ཟེར་གི་ར་ད་དཔེ་ཆ་ཅི་ཡོད་རེད། དཔེ་ཆ་དེ་ནི་ཡོད་ལེ་རེད། དཔེ་ཆ་མང་པོ་སྤྲང་མོ་ལྟ་གི་ཡོད་ལེ་རེད། དེ་ནས་དེ་ནང་ནས་གསང་སྔགས་ཀྱི་ཆོས་དེ་ལྟ་དུས་དེ་ཚོ་ཐམས་ཅད་ཀྱི་ད་ཅན་གི་དཔེ་གསང་བ་ཚོ་ལྟ་གི་རེད། གསང་སྔགས་ཆོས་དེ་ཚོ་ལྟ་ནས་དེ་ཚོ་ལྟ་ནས་གསང་སྔགས་ཆོས་ལྟ་གི་འདི་ལྟ་གི་མེད་མདོག་མདོག་བཟོ་བསྡད་ཡོད་རེད། འོ་དེ་འདྲ་རེད། ད་དེ་ནས་ནང་རྒྱལ་ལ་དེ་ནས་ཐམས་ཅད་ལ་བརྩེ་བ་བཟོ་མཁན། མྱི་ཐམས་ཅད་ལ་དགའ་མཁན་དེ་ཧ་ལས་པ་སྤྲང་པོ་རེད། ད་མྱི་རེ་མྱི་བོར་དགའ་གི་ཡོད་རེད། ད་ཁྱོད་ཀུན་ཐམས་ཅད་ལ་དགའ་འདུག་ཟེར། ཐམས་ཅད་ལ་དགའ་ཡོད་དུས་དེ་ནི་ཐམས་ཅད་ཁོང་ལ་དགའ་འགྲོ་གི་ཡོད་ར། དེ་འདྲ་རེད་འདུག་དེ་ནི་ཁོང་གི་སློབ་མ་དམིགས་བསལ་གི་ད་ཁོང་གི་སློབ་མ་དེ་ཚོ་ལ་ཅིག་བལྟས་ན། དེ་ད་ཁོང་གི་བྱིན་རླབས་དེ་གང་ལ་གང་འཚམ་ར་ཞུགས་བསྡད་ཡོད་རེད་ད་དེ། དེ་ནི་ཁོང་གི་ད་ཅན་གི་སློབ་མ་དེ་ཚོ་མང་པོ་ཡོད་ལེ། དཔེར་ན་ང་གི་ཁོང་གི་རྣམ་ཐར་དེ་ངས་ཡི་གེ་བྲིས། དེ་ནས་དེ་མ་ལ་ཁོང་པར་འདྲ་རྒྱག་གི་འཕྲིན་ལས་བླ་མ་འཕྲིན་ལས་ཟེར་མི་ཅིག་དེ་ཚོ་ཐམས་ཅད་གི་ཁོ་རང་ཚོ་ཐམས་ཅད་གི་སློབ་མ་མང་ཆེ་གི་རྒན་པ་རྒྱག་གི་རེད། ཁོང་གི་སློབ་མ་མང་ཆེ་རྒན་པ་རྒྱག་བཤད་གྲྭ་རྒྱག་སྒྲུབ་གྲྭ་རྒྱག་ད་སློབ་མ་མང་ཆེ་གི་བཤད་སྒྲུབ་མ་རྒྱག་པ་ཕལ་ཆེར་ཡོད་ལེ་མ་རེད། ཕྱི་ལོགས་ལ་བསྡད་མཁན་ད་ཁོང་གི་སློབ་མ་ཁ་ཤས་ཡོད་རེད། དཔེར་ན་མཁན་པོ་ཤེས་རབ་བཟང་པོ་ཟེར་མི་ཅིག་ཡོད་རེད། ད་དེ་ཨ་རེད་ད་དེ་ཚོ་ལ་འོང་ཆོས་སོགས་བཙུགས་ཡོད་རེད། འདི་ནི་གི་གང་ལ་གང་འཚམ་དེ་བྱས་རེད། ད་མཁན་པོ་ཕུན་ཚོགས་རིན་པོ་ཆེ་ལྷོ་རྒྱུད་འདི་བསྐལ་པ་མ་སྟོངས་བར་དུ་གནས་འདུག་རྒྱུ་རེད་དྲན་འདུག་ཡོད། ངས་ཅི་རེད་ཟེར་ན་ཁོང་ཐུགས་བཞེད་སྨོན་ལམ་ནང་ནས་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་མ་སྟོངས་བར་དུ་དེ་ནས་ཅན་གི་སེམས་ཅན་གི་དོན་དུ་ད་ཁོང་གི་འཕྲིན་ལས་དེ་རྒྱུན་ཆད་ཀྱི་མ་རེད་བསམ། ང་རང་དེ་འདྲ་གི་རེ་བ་ཡོད། ད་དེ་དམིགས་བསལ་ཡིན་གྱི་རེད། དེ་མ་གཏོགས་གཞན་བླ་མ་གི་ཁོང་གི་དམིགས་བསལ་གི་རྒན་པ་རྒྱ་ཁང་པ་ལས་དེ་འདྲ་བཟོ་ལས་ཅི་བཟོ་ཡོད་ལེ་མ་དེ་སློབ་མ་རྣམས་གི་སེམས་ནང་ལ་ད་ངོ་མ་ཅི་ཟེར་གི་རེད་གོ། དེ་ནི་རྨོངས་དད་མ་ཡིན་པ་གི་དེ་ནི་ཅིག་ཡག་ལེ། དེ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་གི་སློབ་མ་དེ་ཚོ་ཅིག་མ་འདྲ་བ་ཞིག་འདུག་ཟེར། ད་དེ་ང་སངས་རྒྱས་ཆོས་ལ་ཤེས་ནས་དད་པར་བྱོས་ལེ། སངས་རྒྱས་ཆོས་ཟེར་བ་དེ་རྨོངས་དད་མ་རེད། དེ་ནི་ཅན་གོ་སངས་རྒྱས་ཆོས་ཟེར་བ་དེ་གི་དོན་དག་དེ་ཧ་གོ་ནས་ཚན་རིག་དང་མཐུན་པ། དེ་ནི་དངོས་གཙོ་རྩོད་སྒྲུབ་རིག་པ་དང་མཐུན་པ། འོ་དེ་ག་ནང་བཞིན་གི་ཅི་ཟེར་གི་རེད་གོ་མཚན་ཉིད་རིག་པ་དང་མཐུན་པ། སྤྱི་ཚོགས་ལ་ཁ་ཕྱོགས་པ། མི་མང་ལ་ཁ་ཕྱོགས་པ། དེང་རབས་ལ་ཁ་ཕྱོགས་པ་ཅིག་ཡིན་དུས་དེ་དག་ཐམས་ཅད་འདི་ལྟ་འོང་དུས་སངས་རྒྱས་ཆོས་ཟེར་བ་དེ་ངེས་པ་དོན་གྱི་དེ་ནི་བདེན་པ། ངེས་པ་དོན་གྱི་དེ་ཚན་རིག་པ་ཅིག་ད་གནའ་སྔ་མོ་གི་སྤྱི་ཚོགས་སྔོན་གྱི་ཚན་རིག་པ་དེ་ད་ནང་པ་སངས་རྒྱས་ཆོས་དེ་ཡིན་དུས་ད་དེ་གཏིང་ནས་ཡིད་ཆེས་རེད་འདུག་ལ། གཏིང་ནས་ཡིད་ཆེས་ཡོད་དུས་ད་ལས་རྒྱུ་འབྲས་ཟེར་རྒྱུ་དེ་མ་སོང་རང་སོང་དུ་རྟེན་འབྲེལ་ལ་ཁས་ལེན་མཁན་དེ་འདྲ་མང་པོ་ཡོད་ལེ་རེད། དེ་སློབ་མ་ཚང་མ་དེ་འདྲ་རེད་ཟེར་ན་ཡོད་ལེ་མ་རེད། དེ་གང་ལ་གང་འཚམ་ཅིག་དེ་ད་སེམས་ཀྱི་ནུས་པ་དེ་ཡོད་པ་དེ། སེམས་ཀྱི་དེ་ནི་ལས་བསགས་ལས་ཀྱི་དེ་སྣང་བ་དང་ཐམས་ཅད་ཤེས་འོང་བ་དེ་ཐམས་ཅད་ཧ་གོ་ཡོད་རེད། ད་དེ་འདྲ་ཅིག་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་ཧ་གོ་ནས་དེ་ནས་དེང་སང་ཚན་རིག་ཇི་ཙམ་གྱིས་དེ་གཞུང་ཤེས་འོང་ན་དེ་སངས་རྒྱས་ཆོས་ལ་དད་པ་ཆེ་རུ་འགྲོ་མཁན་དེ་འདྲ་མང་པོ་ཡོད་ལེ་རེད། དེ་འདྲ་རེད་འདུག་རེད་གོ་ལགས་སོ། འོ་ཡ་ད་དེ་འདྲ་ཡིན་ལགས། ལགས་སོ། ད་དེ་དཔེ་མི་སྲིད་པ་ད་ལྟ་བླ་མ་ཚང་གི་ངོས་ནས་མཁས་བཙུན་བཟང་གསུམ་གྱི་ཡོན་ཏན་སྤྱི་དང་ཁྱད་པར་དུ་ཅིག་རྩ་བ་ཉིད་ནས་དེ་གི་ཐུགས་ལ་དེ་གི་ནམ་ཡང་དེ་གི་འཁྲུག་པ་ལྟ་བུ་དང་ནི་ཅིག་སྐྱོ་སུན་དང་དེ་འདྲའི་གི་རྣམ་པ་འབྱར་དུ་མེད་པ། ད་ཁྱད་པར་དུ་ང་ཚོ་བརྩོན་འགྲུས་ཡིན་ནའང་བརྩོན་འགྲུས་ཀྱི་ངོ་བོ་དགེ་ལ་སྤྲོ་བ་ཟེར་བ་དེ་ཡིན་དུས་བླ་མ་ཚང་གི་རང་ཉིད་ཀྱི་དེ་གི་ད་ཅིག་དེ་ལྟ་བུའི་ཆོས་ཁྲིད་ཅིག་གསུང་ཡ་དང་སློབ་མས་བླ་མ་སྒུག་ཡོད་པ་ལས་བླ་མས་སློབ་མ་མ་རེད། བླ་མས་སློབ་མ་སྒུག་བསྡད་པ་ལས་སློབ་མས་བླ་མ་སྒུག་པ་ཅིག་མཇལ་མ་མྱོང་གསུང་བ་དེ་ཡང་ཧ་ཅང་གི་གནད་འགག་ཅན་གྱི་སྡོམ་ཚིག་ཅིག་རེད་བསམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེ་ལྟ་བུ་དེ་ད་བླ་མ་ཚང་དངོས་གནས་དེ་འདྲ་རེད། ང་ཚོ་ཡོད་པའི་སྐབས་སུ་ཡང་མཚམས་མཚམས་ལ་ནི་ད་སྒོམ་ཐ་ན་ཁྱི་མང་པོ་ཡོད་རེད། ཁྱི་དེ་ཚོ་གི་དགོན་པའི་ལྕགས་རི་གི་ནང་ལ་བཤད་གྲྭ་གི་ནང་མི་ཡོང་བའི་ཆེད་དུ་སྒོ་རྒྱབ་དགོས་ཀྱི་ཡོད་དུས་ཡང་གྲྭ་བ་དེ་ཚོ་ཅིག་ཕྱི་ལོགས་སོང་ཚུར་ཡང་སྒོ་རྒྱབ་རྒྱུ་ལྷག་འདུག་ན་བླ་མ་ཚང་མཚན་མོ་གཅིག་པུ་དེ་ནི་གློག་བཀར་ནས་ཕེབས་ནས་དེའི་སྐབས་སུ་ད་དེ་འདྲའི་ཅིག་ནི་སྒོ་ཚང་མ་བརྒྱབ་ཡ། དེ་ནས་ནམ་རྒྱུན་ཡང་མར་ཅིག་དེ་གི་དཔེ་ཆོས་ཁྲིད་མ་གསུང་བའི་སྔོན་ལ་ཡང་ཁོང་རང་གི་དེ་གི་གཅིག་པུ་གི་སྤོས་གཏོར་ནས་ངས་དེ་སྐོར་ཡི་གེ་ཡང་བྲིས་མྱོང་། དཔེ་འདྲ་པོག་ཕོར་དེ་འདྲ་སྤོས་ཕོར་དེ་འདྲ་གི་ནང་ལ་ད་སྤོས་དེ་འདྲ་བླུགས་ནས་དེ་ནས་དེ་འདྲའི་དང་རྒྱ་གར་ནས་བསྣམས་ཡོང་རྒྱུ་དེ་འདྲའི་དྲི་མ་ཞིམ་པོ་གི་ཙན་དན་དང་ཤིང་འདྲ་མི་འདྲ་དེ་ཚོ་བཏབ་ནས་བཞག་ནས་དེ་ནས་དེ་གཏུགས་ནས་ཁོང་རང་གི་ད་དེ་གཅིག་པུ་མ་རེད། རྒྱ་གར་དང་དེ་སྐབས་སུ་བླུས་ཡོང་རྒྱུ་གི་དེབ་དཔེ་མི་སྲིད་པ་དེ་གི་ཡི་གེ་མང་པོ་འདུག་ཁང་བ་གཅིག་གང་འདུག་ད་དེ་ཡི་གེ་དེ་ཚོ་ལ་ཁོང་གི་དམིགས་བསལ་གྱི་དེ་གི་ཡིག་ཐམ་དང་ད་ཅིག་ནམ་རྒྱུན་གྱི་དེ་གི་ཡིག་བྲིས་ང་ཚོ་འདི་དེ་ཚོ་གདོང་དར་དང་ཐང་མ་པ་ཡ་ལ་ཁོང་རང་རང་ཕེབས་ཡོང་བའི་དེ་ཉི་མ་གཅིག་གི་ཆུ་ཚོད་མང་པོ་ཞིག་ལ་དེ་གནང་རྒྱུ་ཚང་མ་ང་ད་དེ་ང་ཚོ་ཡང་མཉམ་ཞུགས་ཞུས་རེད། དེ་ནི་མཇལ་མྱོང་། ཐེངས་མ་གཅིག་ལ་སྟོན་དགུན་མཚམས་ས་ཁངས་ཆེན་པོ་བབས་ཁྱེད་རང་ཡང་ཅིག་ད་དེ་ཤོག་ཁོ་ཕེབས་མཁན་དེ་ཚོ་གཙོ་བོ། འབུད་རྒྱུ་མེད་རེད་བ། ད་གཡག་གི་ཀོ་སྐམ་པོ་དགོས་རེད་བ། འབྲོག་པ་དེ་མེད་དུས་ཀྱི་ཁོང་གི་བཀའ་གནང་ནས་དེ་ནས་དེ་འདྲའི་ས་ཆ་གཞན་པ་ཞིག་ནས་རླངས་འཁོར་ཆེན་པོ་ཞིག་གི་གང་ཉོ། དེ་སླེབས་ཚར་དུས་ད་གྲྭ་པ་དེ་ཚོ་ལེན་ཚར་དུས་ཁོང་རང་རང་ཕེབས་ནས་དེ་ནས་སྒྱེ་མོ་དེ་ཚོ་གི་ཁ་ཕྱེ་ནས་དེ་ནས་ནང་གི་ཀོ་བ་དེ་ཚོ་རེ་རེ་སྤྲད། ད་བྱང་ཆུབ་སེམས་དཔའི་རང་གི་ལག་གི་སྦྱིན་པ་བཏང་ཟེར་བ་དེ་འདི་འདྲ་ཡིན་ས་རེད་བསམ། ད་ང་ཚོ་ལ་དེ་སྐབས་སུ་ང་ལྟ་བུ་ཀིར་རྡོ་ནང་བཞིན་ཅིག་དད་པ་ངེས་འབྱུང་ཅིག་དག་སྣང་ཟེར་བ་དེ་ཚོ་ཞེ་དྲག་མེད་པ་དེ་ཚོ་ལ་ཡང་དཔེ་སེམས་འགུལ་ཆེན་པོ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་བླ་མའི་སྤྱོད་ལམ་ཞི་ཞིང་ཕྲ་བ་གི་མཛད་པའི་ཆ་ཤས་རེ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 ་དེ་འདྲ། དེ་བཞིན་དུ་ནི་ཕྲུ་གུ་ཆུང་ཆུང་དེ་འདྲའི་གྲྭ་ཕྲུག་ཅིག་ཡིན་ན་ཡང་ད་ཅིག་ཡང་ཕྱག་འདི་འདྲ་གི་གཏུགས་ནས་དེ་ནས་ཅིག་ད་ཅིག་དེ་གི་ད་ཅིག་ཐུགས་ཀྱི་སྨོན་ལམ་ག་རེ་གནང་དགོས་ཀྱི་ཡོད་ན་རིང་པོ་དེ་འདྲ་སོང་། སེམས་ཅན་གཅིག་རེ་གི་ཆེད་དུ་ཡང་དུས་ཚོད་ག་འདྲ་ཞིག་བཏང་དགོས་ཡོད་ན་ཚང་མ་ལ་དེ་གི་དེ་སྐྱོ་བ་དང་ངལ་བ་སུན་པ་མེད་པའི་ད་དེ་འདྲའི་གི་ཅིག་ཞི་དུལ་གི་མཛད་པ་ཞིག་ཁོང་དགེ་རྒན་ཅིག་ཡིན་པའི་འགན་འཁྲི་དང་རང་གི་ལས་གནས་ལ་དགའ་ཞེན་གི་དྭངས་གཙང་གི་མིའི་བཤད་སྟངས་བྱས་པ་ཡིན་ན་ཡང་ཧང་སང་ཡག་གི་ཆེས་ཚད་མཐོ་ཡོད་གི་ཀུན་སྤྱོད་གི་ཚད་གཞི་ཅིག་གི་ཐོག་ནས་གནང་གི་ཡོད་པ་དེ་འདྲའི་གི་ཞིག་རེད་འདུག་བ། ད་དེ་འདྲ་རེད། ད་ཆོས་ཀྱི་ཉམས་ལེན་དང་ནང་གི་རྟོགས་པ་དེ་ཚོ་དྲང་མོ་ད་ལྟ་གཏེར་ལུང་ཡང་མང་པོ་ཞིག་གི་ཚད་ལྡན་དེ་འདྲའི་ནང་ལ་ཡང་མཁན་ཆེན་ཞི་བ་འཚོ་དང་ནི་སློབ་དཔོན་གཡུ་སྒྲ་སྙིང་པོ་དང་ནི་ད་སྨིན་གླིང་ལོ་ཆེན་ལ་སོགས་པའི་རྣམ་སྤྲུལ་ཡིན་པ་དེ་འདྲའི་གསུངས་འདུག་བ། ད་སྣང་ཚུལ་གྱི་དབང་དུ་བཏང་བ་ཡིན་ནའང་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་འདུག་ད་ཡིན་ན་དེ་གི་དགོངས་དག་ངས་ད་དུང་དྲི་བ་གཅིག་དེ་དེ་གི་ད་ག་འདྲ་རེད་ཟེར་ན་ད་འདི་གི་དེ་རེད། ད་བླ་མ་ཚང་དེ་གི་སྐུ་ཚེ་མཐའ་མ་བསྟེན་ས་དེ་འདི་རེད། ག་རེ་གནང་ཡོད་རེད་ཟེར་ན་ད་དཔལ་གྱི་གསང་བའི་ལ་ཕེབས་པ་རེད་བ། ད་དེ་དཔལ་གྱི་གསང་བའི་ལ་ཕེབས་ནས་སྐུ་མྱ་ངན་ལས་འདས་པ་དེའི་སྐོར་ལ་ཉུང་ཉུང་ཞིག་གསུང་རོགས། ལགས་སོ་ལགས་སོ། ད་མཁན་པོ་པཎ་ཆེན་རིན་པོ་ཆེ་ཁོང་རང་གི་དེ་ནི་སྐུ་ཚེ་གང་ལ་ཆོས་གསུངས་བསྡད་པའི་ནང་ནས་སྒྲ་ཐག་འདྲ་བོ་དེ་འདྲས་ན་ད་ཆུ་ཚོད་སྟོང་ཕྲག་ཁ་ཤས་ཀྱི་རིང་ཐུང་ཡོད་མཁན་གྱི་དེ་འདྲ་སྒྲ་ཐག་མང་པོ་ཡོད་རེད། ད་སྒྲ་ཐག་མང་ཆེ་བ་ཅིག་ཉན་ཐུབ་ཡོད་རེད། ད་དེ་ཚོ་ཐམས་ཅད་སྒྲ་དེ་ཚོ་ཡིག་ཐོག་ལ་ཕབ་གི་སློབ་མ་རྣམས་ཕབ་འདུག་ཡོད་རེད། ད་འདི་ཚོ་ཐམས་ཅད་ཕབ་ཀྱི་འདི་ཧ་ལས་པ་ཡག་པོ་དྲང་མོ་རེད་འདུག་དེ་མཁན་པོ་པཎ་ཆེན་རིན་པོ་ཆེ་དེ་ངས་བསམ་ན་མཁན་པོ་པཎ་ཆེན་རིན་པོ་ཆེ་སྔགས་མ་རག་པ་ཤི་མ་རེད། དུས་བབ་བླ་མ། སྔགས་དེ་ཡོད་ན་ད་70་དེ་རང་ནང་ཕེབས་འདྲ་པོ་ཡོད་ན་དེ་ནས་ཁོང་འཕྲིན་ལས་ཡོང་གི་མ་རེད། དེ་དུས་ཆོས་སྒྲུབ་ཆོག་ཡོད་ལ་མ་རེད། དེ་ནས་ཤི་བོ་རེད་སོང་ན་ནི་ཤི་སོང་ན་དེང་སང་མྱི་ཐམས་ཅད་བྲེལ་བ་ཆེ་ནས་ཡང་ཆོས་སྒྲུབ་རོགས་བཟོ་ས་མ་རེད། ཤོ་ལོ་ཡང་བཟོ་ཐུབ་ཀྱི་མ་རེད། ད་དུས་བབ་མ་བླ་མ་རྩ་ཆེན་པོ་དེ་འདྲ་རེད་འདུག་རེད། འོ་དེ་ནས་ད་ཁོང་སྐུ་མ་འདས་པའི་སྔོན་དེ་འདྲ་ད་ཁྱེད་གོ་བདུན་ཕྲག་ཁ་ཤས་སྔོན་ལ་དེ་ནས་ངས་ཞལ་པར་ཕུལ། དེ་འདྲ་བཟོས་ལས་ད་ཁྱེད་ག་འདྲ་འདུག་དེ་འདྲ་ཞུས་ལས་ཡིན། ད་ནི་ད་ཁྱེད་གོ་དེ་སྨན་པ་ཟེར་ན་ནི་དེ་ནི་ཁྱེད་གོ་དེ་ཁྱེད་ཟེར་གོ་ན་ཚ་དེ་ལྗིད་པོ་འདུག་ཟེར་གི་འདུག་ང་རང་ངོས་ནས་དེ་ནི་ཚོར་བ་བདེ་བ་ཅིག་མ་གཏོགས་སྡུག་བསྔལ་ཟེར་བ་འདྲ་བོ་དེ་ན་ཚ་འདི་རེད་ཟེར་གྱི་རྩ་ནས་མི་འདུག་དེ་འདྲ་གསུངས་འདུག་དེ་འདྲ་ཡོད་འདུག་ད་ཁྱེད་གོ་བསམ་ཡས་ཕྱོགས་ལ་སྔ་མ་ནས་ཀྱི་འགྲོ་དྲན་གོ་གནས་ཚང་མ་ཅིག་ཏུ་བསམ་ཡས་ཕྱོགས་ཀྱི་ད་ཡ་གནས་མཇལ་ཅིག་འགྲོ་གི་ཡོད་གསུངས། འགྲོ་ཅིག་ཆ་ཡོད་ཟེར། དེ་ནས་ཁོང་གི་སྐུ་ཚ་འབྲུག་གྲགས་རིན་པོ་ཆེ་གི་དང་ང་ཚོ་བཀའ་མོལ་དེ་འདྲ་ཞུས་ལ་ད་དེ་ཕེབས་ན་ཡག་གི་དེ་འདྲ་ཟེར་ཞུས་ལེ་རེད། དེ་ནས་ཁོང་དེ་ནས་ཡིན་ན་ལ་ཡར་ཕེབས། ཡར་ཕེབས་དུས་དེ་ན་ལ་དེ་ནས་ཅི་ཟེར་གི་རེད་གོ། ང་རང་ཡིན་ན་ད་འགྲོ་དྲན་སོང་། ངོ་མ་སྐུ་མདུན་ལ་སྤྲང་མོ་མཇལ་འདོད་བྱུང་སོང་། སྐབས་དེ་ལ་དེ་ནས་ཅི་ཟེར་གི་རེད། ལམ་ཡིག་དེ་དེ་ནས་དེ་ཚེ་འགོར་སོང་ར། དེ་ནས་འགྲོ་ཐུབ་མི་འདུག་མི་འདུག་དེ་ལྟར་ངེད་ཀྱི་ཤ་ཉེ་གཅིག་ཁོང་རང་པ་གི་ད་དེ་འདྲ་ཅིག་ཨ་རིག་རྒྱ་ཏི་ཟེར་དེ་འདྲ་ཡོད་རེད། ཨ་རིག་རྒྱ་ཏི་ཟེར་དེ་ལ་དེ་ནས་མཆོད་རྫས་ཅིག་བསྐུར་ནས་ད་ཁྱེད་ཡིན་ན་ངའི་ཚབ་བཟོ་ནས་ཅིག་འགྲོ་རོགས་ཅིག་ཞུ་ལེ་ཡ། དེ་ནས་ཁོང་དེ་ནས་དེ་གི་ཟླ་བ་དང་པོ་25་སྔ་དྲོ་དེ་ནས་ཆུ་ཚོད་10་པ་ཚར་རྗེས་ལ་སྐུ་མདུན་ལ་སོང་མཆོད་རྫས་དེ་ཚོ་ཡར་ཕུལ་ལེ་ཡིན་ཟེར། ཨོ་དེ་ཚོ་ཡར་ཕུལ་དེ་འདྲ་བཟོ་ལེ་ཡིན་ཟེར། ད་ཁོང་ད་ལྟ་ཡོང་ཐུབ་མི་འདུག་ཟེར། ཨོ་ཡ་ད། ཡོང་དགོས་ལེ་མ་རེད། དེ་ནས་ཚང་མ་འགྲིག་གི་ཡོད་ལེ་རེད། དེ་ནས་ཕྱི་ལོགས་ལ་དེ་འདྲ་བཟོ་ཅི་ཟེར་གི་རེད་གོ། ཆོས་བཤད་དེ་ནས་དེ་འདྲ་བཟོ་ན་འགྲིག་གི་ཡོད་རེད། ད་ཚང་མ་འགྲིག་གི་ཡོད་རེད། ཚང་མ་ཤེས་གི་དགའ་ཧུ་སོང་གི་ཚང་མ་ཤེས་གི་ཧ་ལས་པ་ཡག་གི་སོང་། དེ་ནས་དཔེ་ཉུང་ཉུང་དེ་འདྲ་ཚིག་ཁ་ཤས་མ་གཏོགས་སོང་མ་སོང་། དེ་ནས་ཆུ་ཚོད་12་རྗེས་ལ་དེ་ནས་ཁོང་འདས་སོང་། ཆུ་ཚོད་12་འདས་ཚར་འདུག་དེ་ནས་ང་དེ་ཚུར་ཁ་པར་ཅིག་རྒྱག་འོང་དུས་དེ་ནང་ལ་ད་2002་ལོ་རེད། དེ་འདྲ་ཅིག་ལོ་དེ་ནས་ཚུར་ཁ་པར་རྒྱག་སོང་། དེ་ནས་དེ་ངོ་མ་འོ་ད་མཁན་པོ་གི་ངོ་མ་བཀའ་གནང་ཡོད་འདུག་ད་ཁོང་འདས་ཚར་འདུག་ད་དེ་ནས་ཐག་ཆོད་སོང་། ད་ཨ་རི་ལ་བསྡད་རྒྱུ་དེ་གཏན་འཁེལ་ནས་དེ་ནས་ལམ་ཡིག་དེ་ཚོ་དང་རྒྱ་རོགས་མ་བལྟས། དེ་ནས་ཕྱི་རྒྱལ་ཨ་རི་ལ་བསྡད་རྒྱུ་གཏན་འཁེལ་རེད་ནི་རེད་ལེ། ལགས་སོ། ས་ཆ་ག་ན་ལ་སྨྱོན་པ་ནང་ཡོད་ཟེར་དེ་རེད་ལེ། ད་ག་ས་ ཁྱོད་ཉི་མ་རེ་ལ་ཆོས་གསུམ་རེ་བཞི་རེ་བཤད་ས་རག་ན། ཉི་མ་རེ་ལ་ཆོས་གཉིས་རེ་གསུམ་རེ་བཤད་ས་རག་ན། གི་ན་བཤད་ས་རག་ན། ཆོས་བཤད་ནས་སོང་དེ་རེད། དེ་བླ་མ་ལ་མཆོད་པ་ཆེ་དེ་རེད་ལ། བླ་མ་ལ་ཆོས་བཤད་ན་དགའ་ལེ་རེད། དེ་གི་བླ་མ་ལ་ད་མཆོད་པ་ཆེ་དེ་འདྲ་བཟོས་ལེ་ཡིན། ད་མཁན་པོ་དཔལ་བརྩེགས་རིན་པོ་ཆེ་ཁོང་གསང་ཡིན་ལ་ཕེབས་རྒྱུ་དེ་དགོས་པ་རྒྱུ་མཚན་ཆེན་པོ་བྱོས་རྒྱུ་རེད། ཁོང་དེ་འདྲ་བཟོ་ནས་དེ་ན་ད་འཛམ་བུ་གླིང་གནས་ཆེན་པོ་ཚང་མ་ལ་ཕེབས་ཚར་ལེ་རེད། དེ་ཁོང་གི་ད་དེ་འཕྲིན་ལས་ད་ཚེ་གི་མཛད་པ་མཐའ་མ་བསྟན་ས་དེ་གསང་ཡིན་བཟོ་བ་ནི། གསང་བའི་དེ་དང་པོ་ནས་ནང་པ་སངས་རྒྱས་པའི་ཆོས་བོད་ལ་དར་ས་གི་ལྟེ་གནས་ཡིན་དུས། ད་དེ་གི་དེ་ནས་ཅི་ཟེར་གི་རེད་གོ། འདས་རྗེས་ཀྱི་བྱིན་རླབས་ཟེར་ན་འདྲ། བཟོས་དཔེར་ན་རྫོགས་པ་ཆེན་པོ་གཅིག་འཇའ་ལུས་འགྲོ་ན་དེ་མི་སྟོང་ཕྲག་གསུམ་ཙམ་གྱིས་དེ་སངས་རྒྱས་ཀྱི་ལ་ཕན་ཐོགས་རྫོགས་འདི་དེ་འདྲ་བཟོ་དུས། ད་དེ་སངས་རྒྱས་བསྟན་པ་དར་རྒྱས་ལ་དེ་མི་སུ་ཕན་གྱི་རེད་དྲན་འདུག་དེ་དེ་འདྲ་རེད། དེ་ནས་མཁན་པོ་དཔལ་བརྩེགས་རིན་པོ་ཆེ་འདི་དེ་ང་ཚོ་སློབ་མ་ཐམས་ཅད་ལ་བཀའ་དྲིན་ཆེ། འཛམ་བུ་གླིང་ལ་བཀའ་དྲིན་ཆེ། དེ་ནས་རྒྱལ་ཁབ་དང་མི་མང་ཚང་མ་ལ་བཀའ་དྲིན་ཆེན་པོ་དཔའ་བོ་ལྟ་བུ་ཅིག་རེད་འདོད་རེད། དེ་ནས་མཁན་པོ་དཔལ་བརྩེགས་རིན་པོ་ཆེ་ལ་ད་ང་ནས་ཐམས་ཅད་ཀྱི་ཆེ་བསྟོད་བཟོ་རྗེས་སུ་དྲན་ན་དྲན་རིན་ཡོད་པ། དྲན་འོས་པ། རྟག་ཏུ་དྲན་དུ་དགོས་ཀྱི་ཅིག་རེད། དེ་ང་ཚོ་ཐམས་ཅད་ལ་གི་དེ་མིག་དཔེ་ལྟ་ས་འདྲ་བོ་ཅིག་རེད། དཔེ་ལྟ་ས་འདྲ་བོ་ཅིག་ཁོ་རང་ཡིན་ག་ཅིག་ཏུ་ཅི་ཟེར་དགོས་རེད་གོ། ཁོང་སློབ་སྦྱོང་གི་ངོས་ནས་བཤད་ན་སློབ་དཔོན་ཅིག་རེད་འདོད་རེད། ངོ་མ་སློབ་དཔོན་ཆེན་པོ་ཅིག་སློབ་གསོ་བ་ཆེན་པོ་ཅིག་རེད་འདོད་རེད། དེ་ནས་ཅི་ཟེར་དགོས་རེད་གོ། ང་ཚོ་གི་ཆོས་ཀྱི་ནང་ནས་བཤད་ན་ནི་དེ་བླ་མ་ཆེན་པོ་ཅིག་རེད་འདོད་རེད། དེ་ནས་ང་ཚོ་ནང་རྒྱུན་ལ་ད་འདི་གི་ཅི་ཟེར་དགོས་རེད། འཛམ་བུ་གླིང་དང་བཤད་ན་ད་བསམ་བློ་བ་ཆེན་པོ་དྲང་མོ་རེད་འདུག་ཁོང་བསམ་བློ་བ་ཆེན་པོ་དེ་ཆོས་བཤད་དེ་ནས་བཟོ་ད་དེ་གི་གསུང་ཐམས་ཅད་རྗེས་མ་ལ་ཡིག་ཐོག་ལ་ཕབ། དེ་ནས་ག་ལེ་བལྟས་ན་དེ་ནས་ཧ་ལས་པ་ཧ་གོ་འོང་གི་རེད། དེ་ཅི་རྒྱ་ཆེན་པོ་རེད། དེ་ནས་འོང་སུ་བསྡུ་ལྡན་ཡང་ཡོད་ལེ་རེད། དེ་ནས་དེ་ནས་སློབ་མ་རྣམས་ཐམས་ཅད་ད་ལྟ་ང་ཚོ་གཅིག་གིས་གཅིག་ལ་གུས་བཀུར་བཟོ་རྒྱུ་དང་བརྩེ་བ་བཟོ་རྒྱུ་དེ་མཁན་པོ་དཔལ་བརྩེགས་ཁོང་རང་ཡིན་ག་ཅིག་འདུག་དེ་ནས་མི་སུ་གཅིག་ལ་ཚིག་ངན་གྱི་གདོང་གི་ཕར་ཞོག་ཧམ་པའི་བཟོ་རྒྱུ་དང་ཕར་ཞོག་རྩ་ནས་བཟོ་ལེ་མ་རེད། ཁྱད་པར་རྡོ་རྗེ་ཆོས་རོགས་དང་ཁོང་གི་ཆོས་རོགས་རྣམས་མཚན་ནས་བརྗོད་འོང་དུས་ནས་དཔེ་དགའ་ནས་དེ་འདྲ་བཟོ་རྒྱུ་ཡོད། ང་ཚོ་ཡིན་ན་ཡང་ད་ཁོང་གི་སློབ་མ་ཡིན་དུས་དེ་ང་ཚོ་ཆོས་རོགས་ཐམས་ཅད་གཅིག་གིས་གཅིག་ལ་བརྩེ་བ་བཟོ་རྒྱུ། གུས་བཀུར་བཟོ་རྒྱུ། རྒྱབ་སྐྱོར་བཟོ་རྒྱུ། མཐུན་སྒྲིལ་བཟོ་རྒྱུ་དེ་ངོ་ད་མཁན་པོ་དཔལ་བརྩེགས་རིན་པོ་ཆེ་གི་དེ་ནི་ཅི་ཟེར་གི་ཐུགས་རྗེ་དང་སྨོན་ལམ་དང་དེ་ནི་རེ་བ་དེ་འདྲ་ཡིན་གྱི་རེད། ང་ཚོ་གི་དེ་འདྲ་གཅིག་གིས་གཅིག་ལ་གུས་བཀུར་ཞུས་ནས་ཇི་སྲིད་ང་ཚོ་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་དེ་ནི་མཉམ་དུ་འགྲོ་དགོས་དུས། རྡོ་རྗེ་མཆེད་གྲོགས་རྣམས་མཉམ་དུ་འགྲོ་དགོས་དུས། མི་འདྲ་ཅན་གྱི་དམ་ཚིག་འདི་འདྲ་དགོས་དུས་ཐམས་ཅད་ཀྱི་གུས་བཀུར་བཟོ། བརྩེ་བ་བཟོ། དེ་ནས་བཟོད་པ་སྒོམ། སྙིང་རྗེ་སྒོམ། ང་འགྲོ་ཡིན་ན་མྱི་སྤྱོད་པ་རྩུབ་པོ་རེད། དེ་འདྲ་ཡིན་ན་ཆོས་རོགས་ལ་ཐུག་འོང་དུས་ད་ཅི་ཙམ་གྱིས་བརྙས་བཅོས་བཟོས་ན། ཅི་ལྟར་ཚིག་ངན་གཏོང་ན། ཕར་ལ་ཚིག་ངན་གཏོང་རྒྱུ་དང་བརྙས་བཅོས་བཟོ་རྒྱུ་དང་ད་དེ་འདྲ་རྩ་ནས་མི་བཟོ་རྒྱུ་ཁས་ལེན་ཡིན། དེ་ཁྱེད་རྣམ་པ་ཡང་དེ་འདྲ་བཟོ་གུས་བཀུར་ཞུ་རོགས་གྱིས། བརྩེ་བ་བཟོ་རོགས་གྱིས། སྐུ་ཚེ་རིང་མཁན་པོ་དཔལ་བརྩེགས་རིན་པོ་ཆེ་ཁོང་དེ་བདེ་བ་ཅན་གྱི་ཞིང་ཁམས་ལ་བཞུགས་རྒྱུ་རེད། ཅི་རེད་ཟེར་ན། ངས་མཁན་པོ་དཔལ་བརྩེགས་རིན་པོ་ཆེ་ཁྱེད་ག་ན་ཕེབས་འགྲོ་ཡིན་ཟེར་དུས་ཅི་མི་ཤེས་ཟེར། ད་རྗེས་མ་མང་པོ་ཤི་འདུག་དུས་དྲན་དུས་ད་བདེ་བ་ཅན་ཞིང་ཁམས་སྐྱེ་ཞིག་གི་དེ་འདྲ་ཟེར་ཅི་ཟེར་གི་རེད་གོ། སྨོན་ལམ་ཡོད། དེ་བདེ་ཆེན་ཞིང་སྒྲུབ་དེ་འདྲ་གསུངས་ཡོད། བདེ་ཆེན་ཞིང་སྒྲུབ་གི་གསུངས་ཡོད་རེད། ཁོང་གི་དེ་ནས་ཐིག་རྩ་དེ་ཚོ་དཀྱིལ་འཁོར་གི་ཐིག་རྩ་དེ་ཚོ་མང་པོ་གསུངས་ཡོད་རེད། དེ་འདྲ་བཟོ་འདུག་ག་དེ་ལ་དེ་ཉི་མ་གཅིག་གསུངས་སོང་། བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་དེ་ཚོ་ཡིད་ལ་བྱས་ན་ཡག་པོ་དྲང་མོ་ཡོད་ལེ་རེད། ད་འདི་མཆོད་རྟེན་འདི་ཚོ་ཡང་ཞིང་ཁམས་བཀོད་པ་ལྟ་བུ་རེད་གསུངས་འདུག་འོ་དེ་དཀྱིལ་འཁོར་འདི་ན་དོན་རེད། ཟེར་དེ་ཁོང་བདེ་བ་ཅན་ལ་བཞུགས་སྡོད་རྒྱུ་ཀླུ་སྒྲུབ་རྗེ་བཙུན་འདྲ་འདྲ་དང་ད་འདི་འདྲ་བླ་མ་མང་པོ་བཞུགས་ཡོད་ར། དེ་ནི་བདེ་བ་ཅན་ལ་བཞུགས་སྡོད་དུས་དེ་བདེ་བ་ཅན་ལ་བཞུགས་སྡོད་གཟིགས་འདུག་རྒྱུ་རེད། མཁྱེན་ཡིན་ཀྱང་གཟིགས་འདུག་རྒྱུ། ད་ཁོང་གི་སྤྲུལ་སྐུ་དེ་འདྲ་ནི་ཡོད་ན་ཤེས་ལེ་མ་རེད། མེད་ན་ཤེས་ལེ་མ་རེད། ངས་ཧ་མི་གོ། དེ་ཁོ་མདོར་ན་ནི་ཁོང་ནི་ད་ལྟ་དེ་ནི་ཅི་ཟེར་གི་རེད་གོ། འཆི་བ་མེད་པ་རྡོ་རྗེའི་སྐུ་བརྙེས་ནས་བཞུགས་བསྡད་ཡོད་ར། དེ་གི་ད་ང་ཚོ་ཐམས་ཅད་ཀྱི་ཁོང་གི་མདུན་དུ་རྟག་ཏུ་གནས་ཡོད་པ་ཅིག་དེ་ནི་དྲན་ཏེ་ཕན་ཚུན་ལ་གུས་བཀུར་དང་བརྩེ་བ་ཆེན་པོ་བཟོ་ནས་སེམས་ཅན་གྱི་དོན་ཅི་འགྲུབ་གང་འགྲུབ་རང་གཞན་གཉིས་ཀྱི་དོན་ཅི་འགྲུབ་གང་འགྲུབ་བཟོ་རོགས་གྱིས། ཚེ་རིང་ལོ་བརྒྱ་དཀོན་མཆོག་གསུམ་གྱིས་སྐྱོབ། བཀའ་དྲིན་ཤིན་ཏུ་ཆེ། དེ་རྫ་ཚེ་རིང་ཁྱེད་རིགས་ངོ་མ་སྨོན་ལམ་འགྲུབ་སོང་ཟིག་ཡག་པོ་དྲང་མོ་རེད་འདུག་ཁྱེད་ཀྱི་ཡི་གེ་བྲིས་བོད་སྐད་ཡིག་ལ་ཕན་གི་འདུག་བོད་ཀྱི་རིག་གཞུང་ལ་ཕན་སོང་འདུག་དེ་བོད་ཀྱི་མི་དེ་ཚོ་ལ་ཕན་སོང་འདུག་ཁྱེད་བཀའ་དྲིན་ཤིན་ཏུ་ཆེ། ཁྱེད་སྐུ་ཚེ་ཞབས་པད་བརྟན་རོགས་གྱིས། ངོ་མ་ཁྱེད་ཀྱི་འདི་འདྲ་བཟོ་རྒྱུ་ལ་ངོ་མ་བཀའ་དྲིན་ཤིན་ཏུ་ཆེ། སྙིང་ཐག་པ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་ཡིན་ན་དེ་ནི་བོད་སྐད་ཀྱི་ཐོག་ལ་བཤད་ཀྱི་མི་ཤེས། བཤད་ས་ཀྱི་མང་གི་རེད་ལེ། ཁྱེད་རིགས་ཀྱི་སྐྱེ་འགོ་ཡི་རྩོམ་འདྲ་བྲིས། དེ་ནི་ཡི་གེ་འདྲ་འདི་འདྲ་བྲིས་ཏེ་དཔལ་སྤྲུལ་རིན་པོ་ཆེ་གི་ཁྱད་ཆོས་དེ་འདྲ་དུས་དེང་སང་གི་ད་ཁྱེད་རིགས་ནི་ན་དེང་སང་གི་དཔལ་སྤྲུལ་རིན་པོ་ཆེ་ནང་བཞིན་རེད་འདུག་ད་ཁྱོད་སྤྲུལ་སྐུ་གི་རེད་ཟེར་མིང་བཏགས་ནས་ཡང་ཆེ་བ་ཁྱོད་ལ་མ་རེད། མ་བཏགས་ན་ཆུང་འགྲོ་རྒྱུ་ཡོད་ལ་མ། སོ་སོ་ད་སེམས་ཅན་གྱི་སེམས་ལ་དགེ་སེམས་སྐྱེ་ཡོང་བ་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་ཟེར་ན་ཆོག་ལེ་ར། བདག་རྐྱེན་སངས་རྒྱས་ལ་བརྟེན་ནས་གདུལ་བྱ་དེ་ཉིད་ཀྱི་བློར་དེ་ནི་དགེ་བ་དང་ཡག་པོ་སྣང་འགྲོ་བ་དེ་ལ་སྤྲུལ་པ་ཟེར་ཡོད་རེད། ད་ངོ་མ་ ཁྱེད་ཀྱིས་མུ་མཐུད་ནས་དེ་འདྲ་བཟོ་རྩོམ་རྒྱག་རོགས་གྱིས། མུ་མཐུད་ནས་དེ་ནས་ཆོས་གསུང་རོགས་གྱིས། མུ་མཐུད་ནས་འདི་འདྲ་བཟོ་རོགས་གྱིས། སྐུ་ཚེ་ཞབས་པད་བརྟན་རོགས་གྱིས། སྐུ་ཚེ་ཞབས་པད་བརྟན་རོགས། མཛད་པ་འཕྲིན་ལས་རྒྱས་པར་ཤོག་ཚེ་རིང་ལོ་བརྒྱ་དཀར་རོ་ཤིན་ཏུ་ཆེ། ལགས་སོ་ལགས་སོ། དེ་ནས་ད་རི་བླ་མ་ཚང་གི་མཛད་པ་རྣམ་ཐར་དང་འབྲེལ་བའི་སྒོ་ནས་ད་ལྟ་ཁྱེད་ཀྱིས་དཔེ་མི་སྲིད་པའི་ད་ཞིབ་ཅིང་རྒྱས་པ། ཁྱད་པར་དུ་དེ་གི་ད་དོན་གྱི་ཐོག་ལ་བབས་ནས་དེ་ནས་ང་ཚོ་གི་ཅིག་བཀའ་མར་ལྷུག་པོར་གནང་བ། དེ་འདྲའི་གི་དེ་གི་ད་མང་པོ་ཞིག་ལ་བླ་མ་ཚང་གི་ད་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་དང་རྣམ་ཐར་དེ་ཚོ་ཅིག་མཁྱེན་རྟོགས་ཡོང་བ་ལ་ད་དམིགས་བསལ་གྱི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཡང་དེ་རིང་ད་ཅིག་རོང་ཟོམ་བརྙན་ལམ་འདི་ཡི་གཙོ་སྐྱོང་ཞུ་མཁན་ཅིག་ཡིན་པའི་ངོས་ནས་དམིགས་བསལ་གྱི་ཡང་བསྐྱར་དེ་རིན་པོ་ཆེ་མཆོག་ལ་དེ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། དེ་བཞིན་དུ་ནི་ངས་ད་རེས་ད་དེ་སྤྱིར་བཏང་གི་ཆོབ་འདྲ་བོ་ཞིག་རེད། དེ་གི་སྔ་མོ་ཅིག་ལ་ཁྱེད་ཀྱི་བཀའ་སློབ་ཅིག་དྲ་ཐོག་ནས་འགྲོ་གི་འདུག་ང་དང་གྲོགས་པོ་གཅིག་གཉིས་རྩོད་པ་རྒྱག་ཁོས་ཟེར་ན་དེ་མི་འདི་སུ་རེད། ཁོས་བདེན་པ་བཞི་ཆེན་པོ་དང་ཆུང་ངུ་ཟེར་བ་ཅིག་བཤད་གི་འདུག་དེ་ག་རེ་རེད། ངས་ག་རེ་ལབ་དེ་དཔེ་མཁས་པ་ཆེན་པོ་ཞིག་རེད་ད། ཁོང་ཤེས་ཡོན་གྱི་རྒྱབ་ལྗོངས་དཔེ་ཡོད་རྒྱུ་ཞིག་རེད། བདེན་པ་ཆེན་པོ་ཆུང་ངུ་ཟེར་བ་དེ་རང་ཁྱེད་རང་གི་ཕྱི་རྒྱལ་དང་འཛམ་གླིང་འཇིག་རྟེན་ལ་ཆོས་བཤད་དང་མ་ཤེས་ནས་ཐ་སྙད་གཅིག་རྐྱང་པ་མ་གཏོགས་སེམས་ལ་འཁོར་མེད་མ་གཏོགས། ད་ཐེག་ཆེན་གྱི་ལུགས་ཀྱི་དབང་དུ་བྱས་ན་ཁོ་སྟོང་པ་ཉིད་དཔེར་ན་ང་ཚོ་དྲན་པ་ཉེར་བཞག་ཡིན་ན་མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་ཚུལ་དུ་བསྒོམ་པ་དང་སྟོང་ཉིད་རང་གི་རྣམ་པ་ཅན་དུ་བསྒོམ་པ་ཡོད་དེ། བདེན་པ་བཞི་ལ་ཆེན་པོ་ཆུང་ཆུང་ཡོད་ད་ཡོད་རེད་ལ་ཡིན་པ། དེ་རྗེས་མ་ཨ་ལས་དངོས་གནས་ཁོང་དེ་འདྲ་མཁས་པ་ཅིག་ཡིན་ས་རེད་བ། འོ་དེ་འདྲ་ལབ་སོང་རེད་བ། དེ་མི་དེ་དེ་འདྲ་དེ་དེ་རང་ང་ཚོ་ཡང་འདི་ཡི་གི་བཀའ་མོལ་དེ་བརྒྱུད་ནས་ད་ལྟ་ཁྱེད་འདྲ་བོ་ཡིན་ན་ད་དེ་ལྟ་བུའི་མཁས་པའི་སྐྱེ་བོ་བསམ་གྱིས་མི་ཁྱབ་པ་ཞིག་གི་སྐུ་མདུན་ནས་ད་སྐུ་ཚེ་གང་བོ་ལ་ཅིག་ཐོས་བསམ་གྱི་འབད་པ་ལྷུར་བླངས། དེ་ཙམ་མ་རེད། དེ་གི་ད་ཅིག་དེ་བྱ་བའི་ཅིག་དེ་གི་ཆུ་ད་ང་ཡང་དེ་རེད། ད་བླ་མ་རྣམ་པས་ཅིག་ག་རེ་ཟེར་དགོས་རེད། བྱིན་རླབས་དང་དངོས་གྲུབ་གང་ཐོབ་ཡོད་མ་རེད་དེ། སློབ་གསོ་གི་ཤུགས་རྐྱེན་ཅིག་ཐོབ་ཡོད་རེད། ད་ལྟ་ཡིན་ན་ཅིག་ཆོས་བཤད་ཡ་དེ་ལ་ཅིག་དགའ་སྣང་འདྲ་བོ་ཅིག་སོ་སོ་གི་ཉམས་ལེན་མེད་ན་དེར་ཕན་ཐོགས་ཡོད་གི་ཡོད་མེད་མི་ཤེས། དེ་ཡིན་ན་སེམས་ཀྱི་སྟེང་ནས་དེ་ཅིག་རྩ་ཆེན་པོ་ཞིག་རེད་བསམ་འདུ་ཤེས་འདྲ་བོ་ཅིག་ང་ལ་ཡང་ཡོད། ད་ལྟ་ཡིན་ན་ཅིག་བཤད་ས་ཞིག་རག་ཚུལ་པོ་དེ་བཤད་གི་ཡོད། དྲ་ཐོག་ནས་བཤད་གི་ཡོད། ངག་ཐོག་ནས་བཤད་གི་ཡོད། ཡིག་ཐོག་ནས་བྲི་གི་ཡོད། དེ་ནང་བཞིན་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ལོ་བཅུ་ཁ་ཞིག་སྔོན་ལ་ངའི་དཔོན་གཡོག་དེའི་སྐབས་སུ་ང་གང་ཡིན་ན་ས་ཆ་གཞན་པ་སོང་མེད། ཁྱེད་ད་ལྟ་རྒྱ་གར་གྱི་ཤེས་ད་ལྟ་འདི་གི་ལ་ཕེབས་ཤག་རྫོང་སར་བཤད་གྲྭ་དེ་ཞིག་ཅིག་ལ་ཨ་ནི་ཁྱེད་རྣམ་པ་གི་སྤུན་མཆེད་དེ་ནས་འགྲོ་མཁན་གྱི་རྒྱ་སྐོང་ཡིན་མཁན་ད་ལྟ་དེ་གི་གླིང་ཚང་གི་གྲྭ་པ་ཁ་ཤས་དེ་ནས་ཡོད་རེད་བ། དེ་ག་ཁོང་རྣམ་པ་ཁྱེད་རྣམ་པ་དེ་ནས་ད་འདྲི་བ་བྱུང་ཤག་ད་དེ་ཡ་ད་ངས་ཡ་དེ་ཁྱེད་རྣམ་པ་ད་ཁྱེད་ནི་ས་ཚུགས་རེ་ལ་ཕབ་དེ་གི་ཆོས་བཤད་ཡག་གི་འདུག་ཁོང་ང་ལ་ཕྱི་མ་དེ་ལ་སོང་། རྫོགས་ཆེན་སྒམ་པོ་ཆོས་སྒར་ང་ཚོ་སོང་ཡིན། ང་ཚོ་ལ་སྤུན་ཀྱག་འགྲོ་གི་ཡོད་རེད། ད་ཁོང་ནི་ད་དེ་སྐབས་སུ་ཁྱེད་ཚོ་མང་པོ་ཞིག་ཡོད་ས་རེད། གནས་སྐོར་འདྲ་ཕལ་ཆེར་མཉམ་དུ་ཕེབས་པ་མིན་འགྲོ། ས་ཚུགས་རེ་རེ་སླེབས་ཚར་དུས་ད་ཆོས་བཤད་དགོས་རེད་སོང་། ཆོས་རྐྱང་རྐྱང་བཤད་ཡག་གི་འདུག་དེ་རང་ངའི་དཔོན་གཡོག་གཉིས་ཀ་སྤྱིར་བཏང་གི་བླ་མ་གཅིག་གི་སློབ་མ་རེད། ང་ཆུང་ཆུང་སྐབས་སུ་ཡང་ད་དེ་འདྲའི་ཁྱེད་རྣམ་པ་དེ་ནི་ཧོ་ཀོང་བཤད་གྲྭ་ཟེར་དེ་ན་ཡོད་དུས་ད་ཁྱེད་རྣམ་པ་སློབ་མ་རྒན་པ་ཚང་མ་དེ་ཧ་ཅང་གོ་བརྡ་པ་དེ་འདྲ་ཞིག་རེད་དེ་ཡོད་རེད། ཡིན་ན་ཡང་དངོས་སུ་དེ་འདྲའི་བཀའ་མོལ་ཧ་ཅང་ལྷུག་པོ་ད་ལོ་ཁ་ཤས་སྔོན་ནས་ངའི་དཔོན་གཡོག་ཐའེ་ཝན་ནས་ཐེངས་མ་གཅིག་མཇལ་རེད། དེ་ལས་གཞན་པ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ད་ལྟ་དངོས་སུ་དངོས་གནས་བྱས་འོང་དུས་སྟེང་ནས་ད་དེ་གི་དེ་བླ་མ་ཚང་གི་སློབ་མ་གཅིག་པ་དེའི་ནང་ནས་ཀྱང་ད་ལྟ་བླ་མ་ཚང་གི་དགོངས་པ་ལྟར་དུ་ད་ཅིག་ཆོས་རང་དེ་གི་གསུང་ཡ་དང་འདི་སོགས་ཀྱི་ཤོག་གི་ཕྱག་ལས་དེ་སོགས་ཀྱི་སྟེང་ལ་ཡིན་ན་ང་རང་ཡིན་ནའང་སེམས་ཀྱི་སྟེང་ལ་ཚོར་སྣང་ཆེན་པོ་བྱུང་། ཨ་ནི་རང་གཞན་ཚང་མ་གི་མཉམ་དུ་དེ་གི་ཕུ་རབ་མདའ་རབ་གང་ཐུབ་ཅི་ཐུབ་ཀྱི་མདོར་ན་ཅིག་དེ་ལྟ་བུའི་གི་མུ་མཐུད་ནས་ཡང་ད་གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་རྟ་ལྗང་ཅེས་བགྱི་སྟེ། དེ་ཡི་ཐུགས་ལ་ནག་པོའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་གསུངས་པ་ལྟར་དུ་དེ་ནི་ང་ཚོ་གི་ཅིག་བླ་མ་ལ་དེ་ལྟ་བུའི་རེ་ཅིག་ཚིག་བཞི་ཙམ་གྱི་དོན་ཤེས་ན་དེ་ཡང་ལུང་གི་བསྟན་པ་ཡིན། དགེ་གསུམ་སྐད་ཅིག་གཅིག་ན་དེ་ཡང་རྟོགས་པའི་བསྟན་པ་ཡིན། མཛད་པ་པོ་རིན་པོ་ཆེ་གསུངས་རེད་བ། དེ་ལྟ་བུ་ཅིག་གི་ཐོག་ལ་དེ་འབད་བརྩོན་བྱེད་ཡ་དེ་ང་ངོས་ནས་ཀྱང་ནི་ང་ཚོ་གི་ད་ན་མཉམ་གྱི་ཆོས་གྲོགས་ཟེར་ན་འདྲ་འདྲ། ཆོས་གྲོགས་གོང་མ་ཡིན་ན་འདྲ། ཚང་མ་ལ་སོ་སོ་གི་ངོས་ནས་བླ་མའི་སློབ་མ་ཞིག་གི་མིང་ཡོད་ཙམ་ཞིག་ཡིན་པའི་ཆ་ནས་ཨ་ནི་བླ་མ་ཚང་གི་ཐུགས་མཉེས་པའི་སྤྱོད་པ་བླ་ན་མེད་པ་དེ་དེ་ཡིན་དུས་དེའི་ཕྱོགས་ལ་འབོད་སྐུལ་ཞུ་གི་ཡོད། དེ་ནས་ད་དེ་རིང་གི་དེ་གི་ལེ་ཚན་དེ་མཚམས་དེ་དུས་དེ་ནས་ང་ཚོ་གི་ཕུན་སུམ་ཚོགས་པའི་ངོས་ནས་མཇུག་སྒྲིལ་བ་ཡིན། ཨ་ནི་གསན་མཁན་ཚང་མ་དང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་རིན་པོ་ཆེ་ཁྱེད་ལ་ཡང་ཁ་གསབ་དགོས་ཡ་འདྲ་ཡོད་ན་གསུང་རོགས། ང་ཚོའི་རྒྱབ་ལྗོངས་རྣམ་པ་གཉིས་དེ། ངའི་རྒྱབ་ལྗོངས་དེ་དེ་ནས་རྫོགས་ཆེན་ཤེས་རབ་སིང་ཧ། རྫོགས་ཆེན་རི་ཐང་ལུང་པ་ཟེར་དེ་རེད། དེ་རྒྱབ་ལྗོངས་དེ་རྒྱ་ལོ་འདི་ཤེས་རབ་སིང་ཧ་རེད། དེ་ནས་ང་ཚོའི་རྫ་ཚེ་རིང་བཀྲ་ཤིས་ཀྱི་དེ་ནས་རྒྱབ་ལྗོངས་དེ་ཨ་རིག་རྫ་རྒན་པ་དང་ཨ་རིག་རྫ་བཤད་གྲྭ་རེད། ང་ཡོད་དུས་འདིར་བཤད་གྲྭ་འདི་འདྲ་རྒྱས་པ་ཡོད་ལེ་མ་རེད། ཡིན་ན་ཡང་ད་དུས་ རྗེས་སུ་འདི་ཀུན་གསལ་འབྲུག་སྒྲ་རིན་པོ་ཆེ་གི་ཡར་རྒྱས་གཏོང་ལགས་པ་དེ་ཡིན་ས་རེད། དེ་ནས་དེ་འུ་ཚོ་རྫ་ཚེ་རིང་བཀྲ་ཤིས་ཀྱིས་གསུངས་པ་ནང་བཞིན་མཁན་པོ་བན་ཚེ་རིན་པོ་ཆེ་ལ་སྐུ་གསུང་ཐུགས་ཀྱི་གདན་ས་ཡོད་པ་དེ་དེ་ངོ་མ་དེ་ཁྱེད་ཀྱིས་འདི་འདྲ་གསུངས་པ་དེ་ལ་ང་སྤྲང་མོ་དགའ་སོང་། བཀའ་དྲིན་ཆེ། དེ་ངའི་ཁ་གསབ་ཡིན། དེ་ཁྱེད་བཀའ་དྲིན་ཤིན་ཏུ་ཆེ། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། ཨོ་ཡ། དེ་ནས་ཁྱེད་ཀྱིས་བསྔོ་བ་སྨོན་ལམ་མཛད་རོགས་གྱིས་ཨ། ལགས་སོ། ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་ཁར་པདྨའི་གདན་བཞུགས་ལ། འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱང་། བཀའ་དྲིན་ཆེན་པོས་ཀུན་ནས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལགས་སོ། ཨོ་ལགས་སོ། བཀའ་དྲིན་ཤིན་ཏུ་ཆེ། ད་ནི་སྐུ་ཚེ་ཞབས་པད་བརྟན་ཨ། ལགས་སོ།